ཚོགས་འདི་རབ་རྫོགས་མཚན་དཔེའི་དཀྱིལ་འཁོར་པར། རྗེས་འབྲེལ་བཞི་དང་ཡན་ལག་དྲུག་ཅུའི་གསུང་། རྣམ་པར་མི་རྟོག་མཉམ་ཉིད་གཟིགས་པའི་ཐུགས། སྟོན་པ་མཉམ་མེད་ཟས་གཙང་སྲས་པོར་འདུད། ཅེས་པའི་གི་ཚིག་གིས། བསྟན་པ་གང་ལ་ཐུག་པའི་ཆུ་འགོ། སྟོན་པ་བཀའ་དྲིན་ཅན་མཉམ་མེད་ཟས་གཙང་སྲས་པོ་ལ་བསྟོད་ཕྱག་དང་། འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྗེ་ཡི་དབང་པོ་མཆོག་དང་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་གཉིས་ལ་གུས་འདུད་སྔོན་དུ་བཏང་བའི་གི་ཐོག་ནས། དུས་ཕུན་སུམ་ཚོགས་པ་ས་ག་ཟླ་བའི་དུས་བཟང་ཁྱད་པར་ཅན་དང་བསྟུན་ནས་གནས་ཕུན་སུམ་ཚོགས་པ་སྐྱབས་རྗེ་གྲུབ་དབང་བླ་མའི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་འདིར། སྟོན་པ་ཕུན་སུམ་ཚོགས་པ་རྒྱལ་བའི་རྒྱལ་ཚབ་མ་ཕམ་མགོན་པོ་གིས་མཛད་པའི་ཆོས་ཕུན་སུམ་ཚོགས་པ་ཤེར་ཕྱིན་མངོན་པར་རྟོགས་པའི་རྒྱན་གྱི་བགྲོ་གླེང་དང་རིས་མེད་ཀྱི་བགྲོ་གླེང་ཐེངས་ལྔ་པ་འདིར་ཆིབས་བསྒྱུར་གནང་བཞག་པའི་སྐྱབས་རྗེ་གྲུབ་དབང་བླ་མའི་ཐུགས་སྲས་དམ་པ་མཁན་སྤྲུལ་བྱང་ཁང་རིན་པོ་ཆེ་གིས་གཙོས་པའི་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དགེ་ལྡན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་ཡ་དང་འབྲེལ་ནས། ད་དེ་རིང་ད་ལྟ་ད་རིས་མེད་ཀྱི་བགྲོ་གླེང་ཐེངས་ལྔ་པ་གི་དབུ་འཛུགས་དང་། ད་ཐོག་མ་འདྲ་པོ་ཞིག་ཆགས་ཡོང་དུས། ད་ང་རང་གཙོ་སྐྱོང་པ་ཅིག་ཡིན་པའི་གི་ཆ་ནས། ད་འབྱུང་འགྱུར་གྱི་ཉི་མ་བཞིའི་རིང་ལུགས་ལ་ད་རྐྱེན་དང་བར་ཆད་གང་ཡང་མེད་པའི་གི་ཐོག་ནས་བགྲོ་གླེང་ལེགས་གྲུབ་ཡོང་བའི་གི་སྨོན་འདུན་དང་བཅས་པའི་གི་ཐོག་ནས། བགྲོ་གླེང་དངོས་གཞི་དེ་དབུ་འཛུགས་ཞུ་གི་ཡིན། དེ་ནས་ད་ལྟ་ད་བགྲོ་གླེང་གི་སྒྲོག་སྦྱང་གནང་མཁན་དེ། རྩོམ་ཤོག་གི་སྒྲོག་སྦྱང་གནང་མཁན་དེ་ཇོ་ནང་གི་ཕྱོགས་ནས་སློབ་དཔོན་དཀོན་མཆོག་རྒྱ་མཚོ། དེ་ནས་བརྗོད་གཞི་དེ་སྤྱིར་ཤེར་ཕྱིན་གྱི་མདོ་ཡི་ཤིང་རྟའི་སྲོལ་འབྱེད་དང་། དེ་སྟོན་ཆེན་མངོན་པར་རྟོགས་པའི་གི་རྒྱན་གྱི་མཆོད་བརྗོད་ཀྱི་སྐོར་ལ་འོ་དེ་འདྲ་ཅིག་རེད་ཤག་དེ་ནས་འདི་ནས་མ་ད་ལྟ་ད་དུས་ཚོད་ཀྱི་སྐོར་ལ་ཏོག་ཙམ་ཞུ་ན་དྲན་སོང་ར། ད་རྩོམ་ཤོག་གཅིག་ལ་ད་དུས་ཚོད་ཆུ་ཚོད་1་མ་གཏོགས་ཡོད་ས་མ་རེད། ད་ཆུ་ཚོད་1་ནང་ལོགས་ནས་ཡང་སྐར་མ་15་གི་རིང་ལ་དེ་ནས་རྩོམ་ཤོག་རྩོམ་མཁན་གྱི་སྒྲོག་སྦྱང་གནང་ཡ་རེད་འདུག་བ་ལ། ད་འདི་ཡོང་དུས་ང་ཚོ་བགྲོ་གླེང་དངོས་གཞི་དྲི་བ་དྲིས་ལན་འདི་ད་སྐར་མ་45་མ་གཏོགས་རག་གི་ཡིན་ས་མ་རེད། ད་འདི་ཡོང་དུས་ང་ཚོ་དྲི་བ་གནང་མཁན་ཡིན་ན་ཡང་ལན་གནང་མཁན་ཡིན་ན་ཡང་ད་ག་ཚོད་ཅིག་བསྡུས་ཐུབ་ཐུབ་ཅིག་གནང་ཐུབ་པ་ཡིན་ན། དེ་ནས་ང་ཚོ་ཚང་མས་ཀྱི་གོ་སྐབས་རག་ཡས་ཀྱི་དགེ་མཚན་ཆེན་པོ་འོ་དེ་འདྲ་ཅིག་ཡོད་ས་རེད་དྲན་གྱི་འདུག་དེ་ནས་འདི་དང་གཅིག་མཚུངས་བྱས་ནས་ད་ང་ཚོ་བགྲོ་གླེང་དངོས་གནང་བའི་གི་སྐབས་སུ་དཔེ་འཚང་ཁ་ཆེན་པོ་དང་དེ་ནས་རྩོད་པའི་གི་རྣམ་པ་མ་ཡིན་པ། དེ་ནས་བགྲོ་གླེང་རང་གི་རྣམ་པ་གི་ཐོག་ནས་གནང་ཐུབ་པ་ཡིན་ན། དེ་ནས་དཔེ་མ་སྲིད་གཟི་བརྗིད་ཆེན་པོ་ཅིག་ཡོད་ས་རེད། འོ་དེ་འདྲ་ཅིག་དྲན་གྱི་འདུག་ད་འདི་ཡོང་དུས་ད་མདོར་བསྡུས་ན། བགྲོ་གླེང་དེ་དཔེ་བརྗིད་ཆགས་པོ་ཡིན་པ་ལ། དེ་ནས་སུན་སྣང་དང་ཉོབ་སྣང་མེད་པ། དེ་ནས་དཔེ་ལྷུག་པོ་ཡིན་པ་ལ་རྩུབ་མོའི་གི་ཚིག་དང་མ་གུས་པའི་གི་རྣམ་འགྱུར། མི་མཛེས་པའི་གི་རྣམ་པ་གཏན་ནས་མེད་པའི་གི་ཐོག་ནས། དེ་ནས་བགྲོ་གླེང་ལེགས་གྲུབ་ཡོང་བའི་གི་སྨོན་འདུན་དང་བཅས་པའི་གི་ཐོག་ནས། དེ་ནས་སློབ་དཔོན་དཀོན་མཆོག་རྒྱ་མཚོ་མཆོག་ནས་དེ་ནས་སྐར་མ་15་གི་རིང་ལ་དེ་ནས་རྩོམ་ཤོག་གི་སྒྲོག་སྦྱང་གནང་རོགས་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ། ཐོག་མར་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ཨ་ནི་གདན་ས་ཆེན་པོ་འདིའི་མཆོག་སྤྲུལ་རིན་པོ་ཆེས་གཙོས་པའི་འདིར་ཨ་ནི་ད་བགྲོ་གླེང་ལ་ཨ་ནི་མཉམ་ཞུགས་བྱས་པའི་ཚོགས་བཅར་བ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཉིན་གུང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་ལྟ་ཨ་ནི་ངའི་རྩོམ་ཤོག་གི་ཨ་ནི་བརྗོད་བྱ་དེ་ལ་ཨ་ནི་ད་སྣ་ཁ་གཉིས་སུ་ཆགས་བསྡད་ཡོད་རེད། དེ་འདུག་གང་ལ་ཨ་ནི་མཆོད་བརྗོད་དང་ཨ་ནི་ཤིང་རྟའི་སྲོལ་འབྱེད་རེད་ཤག་དང་པོ་དེ་ཨ་ནི་ད་མངོན་པར་རྟོགས་པའི་རྒྱན་གྱི་ཨ་ནི་མཆོད་བརྗོད་ཀྱི་དེ་ཉིད་བཤད་པ་མདོ་རང་གི་ལུགས་སུ་བཀྲལ་བ་དང་ཤིང་རྟའི་སྲོལ་འབྱེད་ཀྱི་རྣམ་པར་གཞག་པ་ཞེས་བྱ་བ་ཞིག་སོ་ཟེར་དེ་རེད། ད་དང་པོ་ཨ་ནི་མཆོད་བརྗོད་ཀྱི་ཚུལ་དེ། མི་ཤེས་འདམ་དུ་བྱིངས་པའི་སྐྱེ་བོ་ཚོགས། འདྲེན་པར་དགོངས་ཏེ་གཞི་ཡི་བདེན་པ་གཉིས། ལམ་གྱི་ཐབས་ཤེས་འབྲས་བུ་གཏན་བདེའི་སར། ལེགས་པར་ཁྲིད་མཛད་སྟོན་མཆོག་སྙིང་ནས་འདུད། ཨ་ནི་རྒྱལ་བའི་ཞལ་མདོ་དགོངས་པ་བཀྲལ་བ་ལ། རྒྱལ་བའི་གསུང་བཞིན་རྩ་གིས་སྟོན་པ་དང་། རྒྱལ་ཚབ་སྦས་དོན་གསེད་བཀྲོལ་མཛད་པ་ལ། རྒྱ་མི་ཕམ་ཉིད་ཀྱིས་གཞི་བཟུང་བའི། ཐོགས་མེད་སྐུ་མཆེད་གཉིས་ལ་ཡིད་རྟོན་ཏེ། མངོན་པར་རྟོགས་པའི་རྒྱན་གྱི་ཚིག་དང་དོན། མདོ་ཡི་ལུགས་སུ་ཇི་བཞིན་འགྲེལ་མཛད་པ། གངས་རིའི་ལྗོངས་སུ་ཀུན་མཁྱེན་ཇོ་ནང་པ། དབུ་སེམས་གྲུབ་མཐའ་ཆེས་ཆེར་འཆད་པའི་སྐབས། ལུང་དང་རིགས་པའི་གཏེར་གྱུར་མཁས་པའི་མཆོག་སངས་རྒྱས་གཉིས་པ་བཞེས་པའི་དབྱིག་གཉེན་གྱིས། ཆོས་ཀྱི་གནས་ལུགས་དབུ་མ་མ་རྙེད་ཀྱང་། བསྟན་བཅོས་གང་མཛད་དངོས་མེད་ལུགས་སུ་དང་། སློབ་དཔོན་རང་ལས་མཁས་པའི་སློབ་བུ་བཞི། ཡོད་པར་དགོངས་པའི་གྲགས་ཚོད་སྣ་ཚོགས་ཀྱང་། ཀུན་མཁྱེན་དོལ་པོས་དེ་དག་ལས་ལྡོག་བཞེད། ཨ་ནི་འཕགས་བོད་མཁས་པའི་གཞུང་ལུགས་མཁའ་ཡི་མཐའ། ཁོ་བོས་རྟོགས་པའི་བློ་རྒྱ་མི་ཤོང་ཡང་། ཐོས་པའི་ཕན་ཡོན་ཙམ་ལ་རེ་ལྟོས་ཕྱིར། མཁས་དགུའི་གཞུང་ལུགས་ཅུང་ཟད་བསྒྲིག་པར་སྤྲོའོ་ཟེར་ད་དེ་རེད། ཨ་ནི་ད་ཨ་ནི་སྒྲོག་སྦྱང་ཞུ་ཡ་དེ་ལ་ཨ་ནི་སྐར་མ་15་མ་གཏོགས་མེད་ཙང་ཨ་ནི་ངས་མར་ འདིའི་རྩོམ་ཤོག་གི་ནི་ཆ་ཚང་མ་ཅིག་ས་བཅད་ཀྱི་སྒང་ནས་རགས་རིམ་ཟིག་དེ་ནས་ཞུ་ཆོག་པ་བྱེད། དང་པོ་ནི་མཆོད་བརྗོད་དང་ནི་རྩོམ་པར་དམ་བཅའ་བ་དེ་རེད། ད་མཆོད་བརྗོད་དེ་ལ་ནི་ས་བཅད་གཉིས་ཀྱི་ནང་ནས་དེ་མ་ནི་ཞུ་ཆོག་པ་ཡིན་ན། མཆོད་པར་བྱ་ཡུལ་གྱི་དེ་ནི་མཁྱེན་གསུམ་ངོས་བཟུང་བ་ཟེར་བ་དང་། ཨ་ནི་ཕྱག་འཚལ་ཡུལ་གྱི་མཁྱེན་གསུམ་ངོ་བོ་གཅིག་པ་གཞི་འབྲས་དབྱེར་མེད་ཀྱི་ཤེར་ཕྱིན་དེ་བཞིན་ཉིད་ངོས་འཛིན་ལ་བཤད་པ་ཟེར་བ། ད་དང་པོ་ནི་ག་རེ་ཟ། བསྟོད་པ་བྱ་ཡུལ་གྱི་མཁྱེན་གསུམ་ངོས་བཟུང་བ་ཟེར་བ་དེ་ཨ་ནི་མངོན་རྟོགས་རྒྱན་གྱི་ཨ་ནི་མཆོད་བརྗོད་ཀྱི་དེ་ནི་ཤོ་ལོ་ཀ་ཞིག་ཡོད་རེད་བ། ཤོ་ལོ་ཀ་ཞིག་གི་དང་པོ་ནི་ཚིག་རྐང་གསུམ་དེ་གིས་ཨ་ནི་ཕྱག་འཚལ་ཡུལ་གྱི་དེ་ནི་མཁྱེན་གསུམ་ངོས་བཟུང་བ། ཨ་ནི་ཚིག་རྐང་ཐ་མ་ཨ་ནི་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་དེ་གིས་ཨ་ནི་ག་རེ་ཟེར་དུས་སྒང་ལ་ཕྱག་འཚལ་ཡུལ་གྱི་མཁྱེན་གསུམ་ངོ་བོ་གཅིག་པ་གཞི་འབྲས་དབྱེར་མེད་ཀྱི་ཤེར་ཕྱིན། ཡང་ན་ཨ་ནི་གཞན་སྟོང་ཟབ་མོ་དེ་ཉིད་ལ་ཨ་ནི་ཕྱག་འཚལ་བ་རེད་ཟེར་བ་ནི་དེ་ནི་དུས་སུ་ཞུ་བ་ཡིན། ཨ་ནི་ཞིབ་བཤད་དེ་ཚོ་དེ་ནི་མ་མི་དགོས་བྱས། ད་དང་པོ་ཨ་ནི་ཤོ་ལོ་ཀ་ཞིག་ཡོད་པའི་དང་པོ་ཨ་ནི་ཚིག་རྐང་གསུམ་དེ་གིས་ཨ་ནི་གང་ཟག་སོ་སོའི་རྒྱུད་ལ་ཡོད་པའི་མཁྱེན་གསུམ་སོ་སོ་དེ་ཉིད་བསྟན་པ་རེད། ཚིག་རྐང་ཐ་མ་དེ་གིས་ཨ་ནི་གཞན་སྟོང་ཟབ་མོ་དེ་ཉིད་བསྟན་པ་རེད་ཟེར་ན་དེ་དུས་སུ་ཞུ་བ་ཡིན། དེ་ནས་འོག་དེ་ལ་ཨ་ནི་འདི་ནི་བཞིན་དུ་སྤྱིར་མཁྱེན་གསུམ་ལ་དེ་ནི་འཕགས་ལམ་མི་དགོས་ཏེ་ཟེར། ད་ཨ་ནི་ཇོ་ནང་རང་ལུགས་ལ་ཡིན་ན་ཨ་ནི་མཁྱེན་གསུམ་ལ་འཕགས་ལམ་མི་དགོས་པ་བྱས། ཨ་ནི་ཉན་རང་གི་མངོན་རྟོགས་གང་ཡིན་ཨ་ནི་གཞི་ཤེས་དང་། བྱང་ཆུབ་སེམས་དཔའི་དེ་ནི་མངོན་རྟོགས་གང་ཡིན་ལམ་ཤེས། ད་སངས་རྒྱས་ཀྱི་དེ་ནི་རྒྱུད་ཀྱི་མངོན་རྟོགས་གང་ཡིན་དེ་ནི་ག་རེ་ཟེར་དུས་སྒང་ལ་ཨ་ནི་རྣམ་མཁྱེན་ཡིན་ཟེར་དེ་ནི་དེ་ནི་གསུང་གི་འདུག་ཨ་ནི་ད་ཕར་ཕྱིན་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་མཛད་པའི་ཕར་ཕྱིན་མདོ་ལུགས་མ་དང་། ཨ་ནི་ཉ་བོང་པ་ཀུན་དགའ་དཔལ་གྱིས་མཛད་པའི་ཕར་ཕྱིན་26་ལ་སོགས་པའི་སྐབས་སུ་འོ་དེ་འདྲ་གསུངས་པ་རེད། དེ་ནས་ད་ལྟ་གི་འདི་ཤོག་གྲངས་བཞི་པ་གི་དེ་ནི་ག་རེ་ཟེར་དུས་སྒང་ལ་གཉིས་པ་ཕྱག་འཚལ་ཡུལ་གྱི་མཁྱེན་གསུམ་ཟེར་གི་འདུག་ཨ་ནི་ཕྱག་འཚལ་ཡུལ་གྱི་གཞི་འབྲས་དབྱེར་མེད་ཀྱི་མཁྱེན་གསུམ་ལ་བཤད་པ་ལ་དེའི་མཚན་ཉིད་གཏན་ལ་ཕབ་པ་དང་། དེ་ལས་གཞན་པའི་ཤེར་ཕྱིན་མི་འཐད་པ་ལུང་རིགས་རྣམ་དག་གིས་སྒྲུབ་པ་ཟེར་བ། ད་དང་པོ་ཨ་ནི་ཚིག་རྐང་ཐ་མ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཚིག་རྐང་དེས་བསྟན་པའི་ཨ་ནི་ཕྱག་འཚལ་ཡུལ་གྱི་དེ་ནི་ཤེར་ཕྱིན་དེ་ག་འདྲ་ཞིག་རེད་ཟེར་དུས་སྒང་ལ་དེའི་མཚན་ཉིད་དེ་ལ་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཚན་ཉིད་གང་ཞེ་ན་ཟེར་བ། སོ་སོ་རང་རིག་པའི་གཉིས་རིག་གཉིས་སུ་མེད་པའི་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ། ཀུན་རྫོབ་ཀྱི་ཆོས་རྣམས་ཀྱི་ཡེ་ནས་སྟོང་ཞིང་གཞི་ལ་ལྷག་མར་གྱུར་པ་གང་ཡིན་པ་གཞན་སྟོང་ཟབ་མོ་དེ་ཉིད་ཡིན་ཏེ། གཞན་སྟོང་ཟབ་མོ་དེ་ཉིད་ཤེར་ཕྱིན་གྱི་མཚན་ཉིད་ཡིན་ཟེར། འོ་དེ་རེད། ད་དེའི་ཞིབ་བཤད་དེ་ལ་ཨ་ནི་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་མཛད་པའི་ཕར་ཕྱིན་མདོ་ལུགས་མའི་ཨ་ནི་ལུང་དྲངས་ཡ་དེ་རེད། ད་ཀུན་མཁྱེན་དོལ་པོ་བ་གིས་ཨ་ནི་ཕར་ཁུངས་གཏུགས་ས་དེ་འོག་ནས་མདོ་དང་། ད་ཨ་ནི་སློབ་དཔོན་དབུ་མ་པ་ཆེན་པོ་དབྱིག་གཉེན་གྱིས་མཛད་པའི་ཡུམ་གསུམ་གནོད་འཇོམས་ལ་སོགས་པའི་སྐབས་སུ་དེ་ནི་གསུངས་ཡོད་པ་དེ་འདྲའི་ཞིག་རེད་ཤག་ཨ་ནི་ད་དེ་ཆ་ཚང་མ་ཀློག་མི་དགོས་ཀྱི་རེད་བ། དེ་ནས་ད་ལྟ་གི་ནི་ཤེར་ཕྱིན་ཕྱག་འཚལ་ཡུལ་གྱི་ཤེར་ཕྱིན་དེ་ལ་ནི་མཚན་ཉིད་དང་དེ་ལས་གཞན་པའི་ཤེར་ཕྱིན་མི་འཐད་པ་ཟེར་གི་རེད་བ། གཉིས་པ་དེ་ནི་ཤོག་གྲངས་6་གི་སྒང་དེ་ལ་གཉིས་པ་ཤེར་ཕྱིན་འདི་ལས་གཞན་པའི་ཡུམ་ཤེར་ཕྱིན་མི་འཐད་པ་ལུང་རིགས་རྣམ་དག་གིས་སྒྲུབ་པ་ཟེར་གི་འདུག་བ། ད་ཨ་ནི་གཞན་སྟོང་ཟབ་མོ་དེ་ལས་གཞན་པའི་ཨ་ནི་ཤེར་ཕྱིན་ད་འདུས་བྱས་ཀྱི་ཆོས་ཤིག་ཨ་ནི་ཤེར་ཕྱིན་ལ་འཐད་གི་མ་རེད་ཟེར། ད་དེ་ཨ་ནི་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་ཕར་ཕྱིན་མདོ་ལུགས་མའི་སྐབས་སུ་དེ་ནི་གསལ་བོ་གསུངས་ཡོད་རེད། དེ་འདུག་ག་ལ་ངས་འདིའི་སྐབས་སུ་དེའི་ལུང་དུ་དྲངས་ཡོད་རེད། ཨ་ནི་ཕར་ཕྱིན་མདོ་ལུགས་མ་ལས་གསལ་བར་གསུངས་པས་དེ་དྲངས་ན་ཟེར། ད་དེ་ཆ་ཚང་མ་དྲངས་མི་དགོས་ཀྱི། ད་ཀུན་མཁྱེན་དོལ་པོ་བ་གིས་ཨ་ནི་ཕར་ཕྱིན་མདོ་ལུགས་མའི་སྐབས་སུ་དེ་གསུངས་པ་དེ་གཙོ་བོ་ཨ་ནི་མདོ་སྡུད་པ་ལ་སོགས་པ་ལ་ཨ་ནི་ཁུངས་གཏུགས་ནས་མར་གསུངས་པ་བྱས། དེ་ནས་ཡོན་ཏན་རིན་ཆེན་སྡུད་པ་ལས་ཟེར་མར་གསུང་གི་འདུག་དེ་ནས་དེའི་འོག་དེ་ལ་རིགས་པ་ཟེར་ན་མི་འདུག་ད་མ་གསུང་བ་དེ་འདི་གི་ཟེར་འདུག་དེའི་ཕྱིར་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཡུམ་གཅིག་པུ་འདི་ལས་འབྱུང་ཞེས་གསུངས་ཀྱི། ཡུམ་དུ་མ་ལས་འབྱུང་ཞེས་ནི་མ་གསུངས་སོ་ཟེར། ད་མདོའི་སྐབས་སུ་དེ་གསུངས་ཡོད་མ་རེད། བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཞེས་པས་ཀྱང་འཕགས་པ་ཐམས་ཅད་ཀྱི་ཡུམ་གཅིག་ཏུ་བསྟན་ནོ། དེས་ན་འདིར་འདུས་བྱས་ཀྱི་དངོས་པོ་གང་ལ་ཡང་འཕགས་པ་ཐམས་ཅད་ཀྱི་ཡུམ་དུ་མི་རུང་བའི་ཕྱིར་དོན་དམ་པ་ཆོས་ཀྱི་དབྱིངས་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཡེ་ཤེས་དང་འཕགས་པ་ཐམས་ཅད་ཀྱི་ཡུམ་གཅིག་པུ་ཉིད་ཡིན་ཏེ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡུམ་གཅིག་ལས་བྱུང་ཟེར། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡུམ་གཅིག་པུ་འདི་ལས་འབྱུང་ཟེར་གསུང་གི་འདུག་ཟེར། ཡུམ་གཅིག་པུ་འདི་ལས་འབྱུང་ཟེར་དུས་སྒང་ལ་འདུས་བྱས་ཀྱི་ཆོས་ཤིག་དང་ཨ་ནི་ལམ་བདེན་འོ་དེ་འདྲའི་ཞིག་དེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ལ་ཨ་ནི་རུང་གི་མི་འདུག་ཟེར། འོ་ད་དེ་ཨ་ནི་ག་རེ་ཟེར་དུས་སྒང་ལ་མདོ་ལ་ཁུངས་གཏུགས་ནས་མར་ཨ་ནི་གསུངས་པ་ཞིག་རེད། དེ་ནས་ད་རྩ་བའི་ས་བཅད་གཉིས་པ་ཨ་ནི་ཤིང་རྟའི་སྲོལ་འབྱེད་རེད། ཤིང་རྟའི་སྲོལ་འབྱེད་ལ་མཁས་པ་གཞན་གྱི་གསུང་བཞིན་འགོད་པ་དང་རང་གི་ལུགས་འགོད་པ་གཉིས་ཟེར་བ། དེ་ནས་རང་གི་ལུགས་འགོད་པ་གཉིས་ཟེར། དེ་ལས་འཕྲོས་ཏེ་ཡུམ་གསུམ་གནོད་འཇོམས་སློབ་དཔོན་དབུ་མ་པ་དབྱིག་གཉེན་གྱིས་མཛད་པ་སྒྲུབ་པ་ཟེར། ད་ཨ་ནི་དཔལ་རྒྱལ་བ་ཇོ་ནང་པའི་ལུགས་ཡིན་ན་ཨ་ནི་ཤིང་རྟའི་སྲོལ་འབྱེད་དེ་ཉིད་མར་གསུངས་དུས་སྒང་ལ་ད་གསུངས་ཟེར་ན་ཨ་ནི་ག་རེ་ཟེར་དུས་སྒང་ལ་ཤིང་རྟའི་སྲོལ་འབྱེད་དེ་མར་གཏན་ལ་ཕབ་འོང་དུས་སྒང་ལ་ཨ་ནི་ཡུམ་གསུམ་གནོད་འཇོམས་དེ་ཉིད་སློབ་དཔོན་དབུ་མ་དབྱིག་གཉེན་གྱིས་ཨ་ནི་གསུངས་ཡིན་པ་དེ་ངེས་པར་སྒྲུབ་དགོས་པ་འདྲ་བོ་ཞིག་དེ་འདྲའི་ཆགས་འདུག་ཨ་ནི་དེ་ཡིན་དུས་ཙམ་པ་ལ་དེ་ལས་འཕྲོས་ཏེ་ཨ་ནི་ཡུམ་གསུམ་གནོད་འཇོམས་དེ་སློབ་དཔོན་དབུ་མ་པ་དབྱིག་གཉེན་གྱིས་མཛད་པ་སྒྲུབ་པ་ཡིན་ཟེར་དེ་རེད་བ། འོ་དེ་འདྲ་རེད་ཤག་ཨ་ནི་ད་ཨ་ནི་ག་རེ་ཟེར་དུས་སྒང་ལ་ཤིང་རྟའི་སྲོལ་འབྱེད་ལ་ཨ་ནི་མཁས་པ་གཞན་གྱིས་དེ་ནི་གསུང་བཞིན་འགོད་པ་དེ་ལ་ཨ་ནི་མཁས་པ་གཞན་གྱིས་གསུང་བཞིན་འགོད་པ། བོད་སྔ་མ་ཁ་ཅིག་གིས་ཨ་ནི་བསྟན་བཅོས་བཞི་ཤིང་རྟའི་སྲོལ་འབྱེད་བཞག་པ། ཨ་ནི་གང་ཟག་བཞི་ཨ་ནི་ཤིང་རྟའི་སྲོལ་འབྱེད་བཞག་པ། འོ་དེ་འདྲ་ཞིག་རེད་ཤག་ཨ་ནི་དེ་ནི་མར་ཨ་ནི་ལེགས་བཤད་གསེར་ཕྲེང་ལ་སོགས་པ་དང་ལེགས་བཤད་སྙིང་པོ་རེད་བ། ལེགས་བཤད་སྙིང་པོ་ལ་སོགས་པའི་སྐབས་སུ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ཤིང་རྟའི་སྲོལ་འབྱེད་ལ་གསུམ། འོ་དེ་འདྲ་བཞག་པ་དེ་ནི། འོ་དེ་འདྲ་ཞིག་ཡོང་གི་འདུག་ཨ་ནི་བོད་སྔ་མའི་ཤིང་རྟའི་སྲོལ་འབྱེད་ཀྱི་ཚུལ་བཀག་ནས་ཟེར་དེ་ལྟར་འོ་དེ་རེད་འདུག་ཨ་ནི་རྒྱན་རྩོམ་པ་པོ་རྗེ་བཙུན་བྱམས་མགོན་དང་ཨ་ནི་ཐོགས་མེད་ ག་རེ་ཟ་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་ཨ་ནི་དེ་གསུམ་དེ་ཉིད་གཞིའི་རིང་ལུགས་ལ་ཨ་ནི་ཤིང་རྟའི་སྲོལ་འབྱེད་བཞག་གི་ཡོད་པ། ཨ་ནི་ད་ཨ་ནི་ཀུན་མཁྱེན་གོ་རམས་པས་ཨ་ནི་ཤིང་རྟའི་སྲོལ་འབྱེད་ལ་གཉིས་སུ་ཕར་ཞིག་བཞག་གི་ཡོད་འདྲ་བོ་ཟེར། དེ་ནི་ཀུན་མཁྱེན་མི་ཕམ་གྱི་དེ་ནི་མངོན་རྟོགས་རྒྱན་གྱི་མཆན་མཛད་ཅིག་འདུག་འོ་དེའི་ནང་ལོགས་ལ་ཨ་ནི་ཤིང་རྟའི་སྲོལ་འབྱེད་ལ་ཕལ་ཆེར་ཨ་ནི་བྱམས་པ་མགོན་པོ་དང་ཀླུ་སྒྲུབ་གཉིས་མ་གཏོགས་བཞག་གི་མེད་བཟོ་འདྲ་བོ་ཞིག་འདུག་ད་དེ་ངས་གསལ་བོ་ཞིག་ཧ་གོ་མ་སོང་། འོ་དེ་འདྲ་ཞིག་རེད། ད་དེ་ནི་དཔལ་རྒྱལ་བ་ཇོ་ནང་རང་ལུགས་ལ་ཨ་ནི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་ག་རེ་བཞག་གི་རེད་ཟེར་ཞོར་ར། འོ་དེ་ལ་ཨ་ནི་ད་ཨ་ནི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་ཨ་ནི་ག་རེ་ཟེར་དུས་སྒང་ལ་འདིར་ཨ་ནི་ད་རང་ལུགས་ཀྱི་ཨ་ནི་ཉ་དྲུག་དང་ཨ་ནི་ཕར་ཕྱིན་མདོ་ལུགས་མའི་དེ་ནི་གསུང་ཟིན་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་འདི་ནི་ཞིག་ཕལ་ཆེར་བཞག་གི་ཡོད་རེད་ཟེར་བ། ཤིང་རྟའི་སྲོལ་དང་འབྲེལ་བར་རྒྱལ་བའི་གསུང་རབ་ཀྱི་དགོངས་པ་ལེགས་པར་འགྲེལ་བའི་སྲོལ་རྒྱ་ཆེ་གསར་དུ་ཕྱེ་བའམ། ཡུལ་དུས་དེ་དང་དེར་བཤད་སྒྲོས་གསར་དུ་རྒྱ་ཆེར་ཕྱེ་བའི་བྱང་འཕགས་ཀྱི་རྣམ་བཅད་དེ་ཤིང་རྟའི་སྲོལ་འབྱེད་ཡིན་ཟེར་བ། དེའི་སྒྲུབ་བྱེད་དེ་ལ་ཨ་ནི་ཆོས་རྗེ་ཉ་དབོན་པའི་ཉ་དྲུག་ཅེས་ཨ་ནི། འོ་དེ་འདྲའི་ཞིག་ཨ་ནི་ཞིབ་ཞིབ་ལ་དྲངས་གི་འདུག་ད་ཨ་ནི་ད་མཚན་གཞི་བཞག་འོང་དུས་སྒང་ལ་ཤིང་རྟའི་སྲོལ་འབྱེད་ལ་མཚན་གཞི་རང་ལུགས་ཀ་བཞག་འོང་དུས་སྒང་ལ། རྗེ་བཙུན་ཏཱ་ར་ནཱ་ཐས་ག་རེ་གསུངས་རེད་ཟེར་དུས་སྒང་ལ་ཐོགས་མེད་སྐུ་མཆེད་གཉིས་ཤིང་རྟའི་སྲོལ་འབྱེད་ཡིན་ཟེར་རང་ལུགས་ལ་ད་དེ་གསལ་བོ་གསུངས་བཞག་རེད། དེ་དུས་སྒང་ལ་ད་ཐོགས་མེད་སྐུ་མཆེད་ཤིང་རྟའི་སྲོལ་འབྱེད་ཡིན་པ། ཨ་ནི་ཐོགས་མེད་དེའང་ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་མ་ཡིན་པར་རང་ལུགས་ལ་ཨ་ནི་དབུ་མ་གཞན་སྟོང་གི་ཨ་ནི་ཤིང་རྟའི་སྲོལ་འབྱེད་ཡིན་ཟེར་བ་དེ་དང་། ཨ་ནི་སློབ་དཔོན་ཨ་ནི་དབྱིག་གཉེན་དེ་ཡང་དབུ་མ་གཞན་སྟོང་གི་ཤིང་རྟའི་སྲོལ་འབྱེད་ཡིན་ཟེར་ཨ་ནི། ད་དེ་འདྲའི་ཞིག་ཡིན། དེ་ནི་དེའི་འོག་ནས་ག་རེ་ཟེར་དུས་ང་དེ་འདྲའི་ཞིག་གསུང་གི་འདུག་ད་རྗེ་བཙུན་ཨ་ནི་ཏཱ་ར་ནཱ་ཐས་ག་རེ་གསུངས་རེད་ཟེར་དུས་སྒང་ལ་གཞན་སྟོང་ཨ་ནི་ཐེག་མཆོག་གི་སྐབས་སུ། ག་རེ་ཟེར། བོད་གངས་ཅན་གྱི་ཡུལ་འདིར་གཞན་སྟོང་དབུ་མ་ཆེན་པོའི་ཤིང་རྟའི་སྲོལ་འབྱེད་ཐོག་མར་འབྱེད་པ་པོ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཉིད་ཡིན་ཏེ། དེ་ཡིན་གྱི་ཕྱིར་དམ་པ་དེ་ཉིད་འདི་མཆོད་བརྗོད་ཀྱི་ཡིན། དེ་ཡིན་དུས་སྒང་ལ་བོད་གངས་ཅན་གྱི་ཡུལ་འདིར་གཞན་སྟོང་དབུ་མ་ཆེན་པོའི་ཤིང་རྟའི་སྲོལ་འབྱེད་དེ་ཉིད་ཀུན་མཁྱེན་དོལ་པ་ཤེས་རབ་རྒྱལ་མཚན་ཨ་ནི་དཔལ་བཟང་པོ་ཉིད་ཡིན་ཟེར་བ་དེ་ཞིག་བྱས། ཡ་དེ་ནི་ད་འདི་ལས་འཕྲོས་ཏེ་དེ་ནི་ད་ཨ་ནི་ཤིང་རྟའི་སྲོལ་འབྱེད་ལས་འཕྲོས་ཏེ་ཡང་གསུང་རྣམ་འབྱེད་དེ་ཉིད་སློབ་དཔོན་དབུ་མ་པ་ཡིན་གྱི་ཨ་ནི་གསུང་ཡིན་པར་སྒྲུབ་པ་དེ་ལ། ཨ་ནི་གསུང་མ་ཡིན་པར་འདོད་མཁན་གྱི་དེ་ནི་མཁས་པ་ངོས་བཟུང་བ་དང་གསུང་ཡིན་པར་འདོད་མཁན་གྱི་མཁས་པ་ངོས་བཟུང་བ་གཅིག་དང་པོ་དེ་ལ་ཨ་ནི་མཁས་པ་གནས་དྲུག་པ། ཨ་ནི་ཡར་འབྲོག་པ། རྗེ་ཙོང་ཁ་པ། རྗེས་འབྲང་དང་བཅས་པ་དུ་མ་ཞིག་ཡོད་པ་ལས་ཁྱད་པར་རྗེ་ཙོང་ཁ་པ་ཆེན་པོ་ལེགས་བཤད་གསེར་ཕྲེང་ལ་སོགས་པའི་སྐབས་སུ། ཡང་གསུང་རྣམ་འབྱེད་དེ་ཉིད་སློབ་དཔོན་དབྱིག་གཉེན་གྱི་གསུང་མ་ཡིན་པ་ཨ་ནི་ད་རིགས་པ་དང་དེ་ནི་མང་པོ་གིས་བསྒྲུབས་འདུག་ད་དེ་སོ་མ་རེ་རེ་ནི་ཀློག་མི་དགོས་ཆེ། ཨ་ནི་ད་རང་ལུགས་ཨ་ནི་ཡང་གསུང་རྣམ་འབྱེད་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་འདོད་མཁན་དེ་ལ་འཕགས་བོད་ཀྱི་མཁས་པ་གཉིས་ཡོད་པ་བྱས། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དེ་ནི་སློབ་དཔོན་ཨ་བྷ་ཀ་ར་དང་ཞི་བ་འབྱུང་གནས་གཉིས་ཡིན་ཟེར་བ་ཡིན་ཏེ། ཨ་ནི་ཐུབ་པ་དགོངས་རྒྱན་ལས་སློབ་དཔོན་དབྱིག་གཉེན་གྱིས་གཞུང་འགྲེལ་དུ་གོ་ཆ་ཆེན་པོ་བགོས་པ་ཞེས་པ་ནི་སེམས་དང་པོ་བསྐྱེད་པ་ནས་བཟུང་ནས་ཟབ་པ་རྒྱ་ཆེན་པོར་བསྟན་པའོ་ཞེས་གསུངས་པ་དང་། ཨ་ནི་མན་ངག་རྗེས་འབྲང་སུ། གང་གི་ཕྱིར་སློབ་དཔོན་དབྱིག་གཉེན་མདོ་སྡེ་ང་རྒྱལ་བཤད་པའི་ཕྱིར་འཕགས་པ་སློབ་དཔོན་ཨ་ནི་བྱམས་པའི་དེ་ནི་བཀའ་སྩལ་དེ་བས་ན་དེ་ཅི་ཕྱིར་ཕྱིན་ཅི་ལོག་ཏུ་མཛད་ཟེར། འོ་ད་གང་ཅི་གང་ལྟར་དེའི་སྐབས་སུ་ཨ་ནི་སློབ་དཔོན་དབུ་མ་པ་དབྱིག་གཉེན་གྱིས་ཟེར་དེ་ནི་ག་རེ་ཟ། གནོད་འཇོམས་དེ་ནི་ཤེས་བྱེད་དུ་དྲངས་ནས་ཨ་ནི་མན་ངག་རྗེས་འབྲང་སྐབས་སུ་ཡང་ཡང་གསུང་རྣམ་འབྱེད་དེ་སློབ་དཔོན་དབྱིག་གཉེན་གྱི་ཡིན་པ་གསུང་གི་ཡོད་པ་དེ་འདྲ་ཞིག་རེད། དེ་ནི་བོད་ཀྱི་མཁས་པ་རྣམས་ལ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་བཅོམ་ལྡན་རིག་རལ། ཀུན་མཁྱེན་དོལ་པ་ཤེས་རབ་རྒྱལ་མཚན། དེ་ནི་ཀུན་མཁྱེན་བུ་སྟོན་རིན་ཆེན་གྲུབ། པཎ་ཆེན་ཤཱཀྱ་མཆོག་ལྡན། ཇོ་ནང་ཕྱོགས་ལས་རྣམ་རྒྱལ། ཇོ་ནང་ལོ་ཙཱ་བ། རྗེ་བཙུན་ཏཱ་ར་ནཱ་ཐ་ལ་སོགས་པ། ཁྱད་པར་དུ་ཀུན་མཁྱེན་དོལ་པོས་གནོད་འཇོམས་དབྱིག་གཉེན་གྱིས་མཛད་པ་བཞེད་པ་མ་ཟད་གནོད་འཇོམས་ཧ་ཅང་ཚད་མར་བཟུང་ཞིང་དབྱིག་གཉེན་ལ་སློབ་དཔོན་དབུ་མ་པ་ཆེན་པོ་ཞེས་ཆེ་བསྟོད་བླ་ན་མེད་པ་མཛད་པའི་ཕྱིར་ཇོ་ནང་ཡབ་སྲས་15་བརྒྱུད་འཛིན་དང་བཅས་པ་ཕལ་མོ་ཆེ་དབྱིག་གཉེན་གྱིས་མཛད་པ་ཡིན་པར་བཞེད་པ་འདྲ་ཟེར་བ། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ཡང་གསུང་རྣམ་འབྱེད་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཡིན་པ་ནི། ཇོ་ནང་བའི་ཕྱོགས་ནས་ཡིན་ན་ཨ་ནི་ད་ཇོ་ནང་བའི་དེ་ནི་ཀུན་མཁྱེན་ཡབ་སྲས་15་ཟེར་བ་ར། འོ་ཡི་ཀུན་མཁྱེན་ཡབ་སྲས་15་ཨ་ནི་ཆ་ཚང་གི་འདོད་དགོས་པ་དེ་འདྲ་ཞིག་རེད། ཨ་ནི་ད་ཀུན་མཁྱེན་དེའི་ཤེས་བྱེད་དེ་ལ་ཨ་ནི་ཀུན་མཁྱེན་དོལ་པོས་ཕར་ཕྱིན་མདོ་ལུགས་མ་ལས། དེ་ནས་རྒྱལ་བ་བྱམས་པའི་དངོས་སློབ་ཤིང་རྟ་ཆེན་པོ་སློབ་དཔོན་དབུ་མ་པ་དབྱིག་གཉེན་གྱི་ཞལ་སྔ་ནས་ཀྱང་ཟེར། འབུམ་པ་དང་25000་པ་དང་60000་པ་དེ་ཡུམ་རྗེས་འབྲང་སྡེ་པ་གསུམ་གྱི་གཞུང་འགྲེལ་གནོད་འཇོམས་སུ་ཟེར། ད་གཞུང་འགྲེལ་གནོད་འཇོམས་དེ་སློབ་དཔོན་དབྱིག་གཉེན་གྱི་གསུང་ཡིན་པ་གཞིར་བཞག་བྱས་ནས་ཀུན་མཁྱེན་དོལ་པོས་གསུངས་བཞག་པ་ཞིག་རེད། དེ་དུས་ཙམ་པ་ལ་ཨ་ནི་དེ་ཡིན་པ་དང་མ་ཡིན་པའི་ཁོ་ག་རེ་ཟེར་དུས་སྒང་ལ་ཨ་ནི་དོགས་པ་མེད་པའི་སྒང་ནས་དེ་གསུངས་ཡོད་པ་དེ་འདྲ་ཞིག་རེད། དེ་ནས་ཇོ་ནང་ཕྱོགས་རྒྱལ་བས་བསྟན་བཅོས་འགྱུར་རོ་ཅོག་གི་དཀར་ཆག་ལས་ཟེར་གི་འདུག་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གཞུང་གི་འགྲེལ་པར་བཞེད་པ་ཉིད་འཐད་པར་རིགས་ཏེ་ཟེར། རྒྱ་འགྲེལ་རྣམས་སུ་ལུང་དྲངས་པའི་ལུང་དེ་རྣམས་སྣང་བའི་ཕྱིར་རོ་ཟེར། ག་རེ་རེད་ཟེར་དུས་སྒང་ལ། ཇོ་ནང་ཕྱོགས་ལས་རྣམ་རྒྱལ་ག་རེ་རིགས་པ་བཀོད་རེད་ཟེར་དུས་ཙ་ནི་རྒྱ་འགྲེལ་ལ་སོགས་པའི་སྐབས་སུ་སློབ་དཔོན་དབྱིག་གཉེན་གྱི་གཞུང་འགྲེལ་ལས་ཟེར་བ་གི་ཚིག་དེ་ཚོ་ཨ་ནི་ད་ལྟ་གི་ཡང་གསུང་རྣམ་འབྱེད་ནང་དུ་ད་ག་རང་འདུག་ཟེར། དེ་ཡིན་ཙང་ཨ་ནི་ཡང་གསུང་རྣམ་འབྱེད་དེ་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད་ཟེར། འོ་དེ་འདྲ་ཞིག་གསུང་གི་འདུག་བྱས་ན་དེ་ནས་ཇོ་ནང་ལོ་ཙཱ་ཆོས་གྲགས་དཔལ་གྱིས་ག་རེ་ཟེར་དུས་སྒང་ལ་དང་པོ་ཨ་ནི་བོད་དཔེ་བཞི་དང་རྒྱ་གར་ཡུལ་དབུས་ཀྱི་དཔེ་གཉིས། ད་ཁོ་ཨ་ནི་ལོ་ཙཱ་བ་ཨ་ནི་ལེགས་སྦྱར་གྱི་སྐད་མཁྱེན་གྱི་ཡོད་ཙང་ཨ་ནི་བསྒྱུར་བཅོས་མཛད་ནས་ཨ་ནི་ཡང་གསུང་རྣམ་འབྱེད་ཀྱི་དེ་ནི་ཡང་གསུང་རྣམ་འབྱེད་དེ་ངོ་མ་ཨ་ནི་བསྒྱུར་བཅོས་མཛད་ཡིན་ཟེར་བ། དེ་བསྒྱུར་བཅོས་མཛད་པའི་དེ་ནི་ཡང་གསུང་རྣམ་འབྱེད་ཀྱི་འགྱུར་བྱང་ནང་ལ་ག་རེ་གསུང་གི་འདུག་ཟེར་ན་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ། སྟོང་ཕྲག་བརྒྱ་པ་དང་ཟེར། དེ་ནས་ཁྲི་བརྒྱད་སྟོང་པས་ཡོངས་སུ་བཤད་པ། རྫོགས་པར་འཕགས་པ་ཁྱད་པར་འཕགས་པ། ད་དེ་ཆ་ཚང་ཀློག་མི་དགོས་ཆེ་ད། ལགས་སོ། འོ་ལགས་སོ་ལགས་སོ། འོ་དེ་ཨ་ནི་དེ་གསུང་གི་འདུག་དེ་ནས་རྗེ་བཙུན་ཏཱ་ར་ནཱ་ཐའི་གཞན་སྟོང་སྙིང་པོ་ལས། སྤྱིར་གཞན་སྟོང་གི་དབུ་མ་ནི་སྐུ་མཆེད་གཉིས་ཀྱི་བསྟན་བཅོས་མཐའ་དག་གསལ་ཞིང་ཟེར། དབྱིག་གཉེན་གྱི་ཉི་ཁྲིའི་འགྲེལ་བ་གནོད་འཇོམས་དང་། ཨ་ནི་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་བ་ན་ཤིན་ཏུ་གསལ་ཞིང་རྒྱས་སོ་ཟེར། དེ་རེད། ད་རྗེ་བཙུན་རིན་པོ་ཆེ་གིས་ཡིན་ན་ཡང་ཨ་ནི་དབྱིག་གཉེན་གྱིས་མཛད་པ་ཡིན་པ་ཨ་ནི་དེ་ནས་གསུང་གི་འདུག་དེས་ན་ད་ནི་ཐ་མ་དེ་ལ་ཨ་ནི་ག་རེ་ཟེར་དགོས་ན། དེས་ན་གནོད་འཇོམས་དབྱིག་གཉེན་གྱིས་མཛད་པ་ཡིན་མིན་ཞེས་པའི་མཁས་པ་དེ་རྣམས་ལས། མཁས་པ་ཕྱི་མ་རྣམས་འཐད་པར་སེམས་ཏེ། དབྱིག་གཉེན་གྱིས་མཛད་ཟེར་བ་ལ་གཞན་གྱིས་གནོད་བྱེད་བརྗོད་པ་དུ་མ་ལས། དཔེར་ན་གཞན་ཚོས་དེ་ནི་བཤད་ཡམས་མཛད་པའི་ཕྱིར་ཟེར། ད་ཨ་ནི་མ་ཡིན་པ་སྒྲུབ་པ་གཞན་ཚོས་བཤད་ཡམས་བཀོད་པའི་ཕྱིར་ཟེར་རིགས་པ་ཞིག་གོ་ར། འོ་དེ་གཞན་ཚོས་བཤད་ཡམས་མཛད་པའི་ཕྱིར་ཞེས་དབྱིག་གཉེན་གྱིས་མཛད་པ་མིན་པར་སྒྲུབ་མོད། བཤད་ཡམས་འདི་ནི་ཆོས་གྲགས་པ་སོགས་ཀྱིས་བསྒྱུར་བཅོས་མཛད་པའི་གནོད་འཇོམས་དང་ཅོ་ནེའི་ཤིང་པར་གཉིས་སུ་མེད་པའི་མཆན་ཡིན་པར་འདྲ་ཞིང་། སྡེ་དགེའི་ཨ་ནི་པར་ཤིང་དུ་ཡང་དེའི་ཚིག་ཙམ་ཡོད་ཀྱང་དེའང་རྟོགས་ནུས་སུ་གྱུར་ཡོད། ཨ་ནི་བཙུན་མའི་རྣམ་འགྲེལ་དུ་ཁ་འཕངས་ཟེར། ཨ་ནི་ག་རེ་ཟེར་དུས་སྒང་ལ་གནོད་འཇོམས་དེ་དབྱིག་གཉེན་གྱིས་དེ་ནི་གསུངས་ཡིན་པ་འགྲིག་གི་མ་རེད། ག་རེ་ཟེར་དུས་སྒང་ལ་བཙུན་མའི་རྣམ་འགྲེལ་དུ་ཁ་འཕངས་འདུག་ཨ་ཟེར། དེ་འདྲའི་ཞིག་ཨ་ནི་རིགས་པ་བཀོད་རེད་བ། ད་བཙུན་མའི་རྣམ་འགྲེལ་དུ་ཁ་འཕངས་ཟེར་བ་དེ་ཡང་བཙུན་མ་དང་མིང་མཐུན་པ་ཞིག་གིས་མཛད་པའི་རྣམ་འགྲེལ་དེ་ཡིན་པ་དེ་ཨ་ནི་ག་རེ་ཟེར། བཙུན་པ་དང་མིང་མཐུན་པའི་རྣམ་འགྲེལ་དུ་ཁ་འཕངས་པ་མ་གཏོགས། ཨ་ནི་འཕགས་པ་གྲོལ་སྡེ་གི་སློབ་མར་གྱུར་པའི་བཙུན་པ་ཞིག་ཡོད་རེད་བ། འོ་དེའི་བཙུན་པས་དེ་ནི་རྣམ་འགྲེལ་དེ་ཕལ་ཆེར་ཁ་འཕངས་པ་མིན་པ་འདྲ་ཟེར་རེད་བ། དེ་བཞིན་དུ་གནོད་བྱེད་གཞན་རྣམས་ཀྱིས་ཀྱང་མི་གནོད་ཀྱང་འདིར་མངས་སུ་དོགས་ནས་མ་སྤྲོས་སོ། དེས་ན་རིས་སུ་མ་ཆད་པའི་རྣམ་དཔྱོད་ཀྱི་སྒོ་མོ་ཡངས་པོར་ཕྱེ་སྟེ་དེ་ནས་ལ་བཤད་པར་བྱའོ་ཟེར་དེ་རེད་བ། དེ་ནས་ད་ཐ་མ་དེ་འདི་ཀློག་བྱས་ན་འགྲིག་ས་ར། སྐྱེ་བོར་རྨོངས་པ་ལེ་ལོ་གསུམ་པས་འགྲིག་སོང་། སྐར་མ་1་། སྐར་མ་1། སྐྱེ་བོར་རྨོངས་པ་ལེ་ལོ་བག་མེད་ཀྱིས། མཁས་པའི་ཉི་ཟླ་གསལ་བའི་བསྟན་བཅོས་སོགས། ལོ་མང་ཐོས་པའི་ཟིལ་གྱིས་འཇིགས་ན་ཡང་། ཕྱོགས་ལས་ཞིག་གི་དོན་རྩ་མ་རྙེད་དོ། འོན་ཀྱང་བཤེས་གཉེན་དམ་པའི་རྗེས་འཛིན་ཅིང་། བྲལ་བའི་གཟུགས་ཙམ་དམར་པོ་འཚོལ་གྱུར་ཏེ། ཅུང་ཟད་ཐོས་པར་གཞོལ་བའི་ཁུར་བྱས་པ། འདི་ཙམ་རྙེད་པ་སྐལ་བ་བཟང་སྙམ་བགྱིད། ལེགས་པ་ཐམས་ཅད་ཞར་ལས་བྱུང་བ་དང་། ཉེས་ཀུན་མཐའ་དག་རང་ལ་བདའ་བའི་ཕྱིར། རྣམ་དཀར་འདིས་མཚོན་དགེ་ཚོགས་ཅི་ཡོད་པ། རང་གཞན་བདེ་བའི་དཔལ་དུ་འགྱུར་གྱུར་ཅིག། ལགས་སོ། དེ་ནས་སློབ་དཔོན་དཀོན་མཆོག་རྒྱ་མཚོ། དེ་ནས་རྩོམ་གཞི་གི་སྒྲོག་སྦྱང་དཔེ་ཡག་པོ་གསལ་པོ་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་ནས་མ་ང་ཚོ་དྲི་བ་ད་མཁས་དབང་རྣམ་པ་དང་ཚོགས་བཅར་བ་སུ་ཡིས་གསུངས་ན་ཡང་འགྲིག་ས་རེད། ད་གང་ལྟར་དྲི་བ་རྡོག་རྡོག་ཡིན་པ་ལ་ཉུང་ཉུང་གསུང་ཐུབ་ན་དེ་ནི་དཔེ་མ་སྲིད་ཡག་པོ་ཡོད་ས་རེད་དྲན་གྱི་འདུག་ལགས་སོ། ལགས་སོ། དྲི་བ་གཅིག་ཤོད་རྒྱུ་བ་ཅིག་ནི། ད་ལྟ་རྒན་གྱིས་ནི་ག་རེ་གསུངས་ཟེར་ན། ནི་ཇོ་ནང་བརྒྱུད་ཡབ་སྲས་བརྒྱུད་པ་དང་བཅས་པ་གིས་ནི་གནོད་འཇོམས་དེ་ནི་ག་རེ་ཟེར་གི་རེད་ན། ད་དབྱིག་གཉེན་མཛད་རེད་ཟེར་ནས་ད་ལྟ་གཅིག་གསུངས་སོང་བ་ལ། དེ་ཡིན་དུས་ང་ཚོ་དེ་ཉག་ཁྲི་རེད། ཉག་ཁྲི་གི་ནི་ག་ན་ཡོན་སྲུང་དེ་ནི་ཡོན་སྲུང་གནོད་འཇོམས་དེ་དབྱིག་གཉེན་གྱིས་མཛད་པ་མ་ཡིན་པར་གསུངས་ཀྱི་འདུག་དེ་བཞིན་དུ་ནི་ང་ཚོ་ཁོང་གི་སློབ་མ་ད་ནི་ཉག་སྟོན་བསོད་ནམས་བཟང་པོ་གིས་ནི་ག་རེ་ཟེར་ན་ཆོས་འབྱུང་རིན་པོ་ཆེའི་གཏེར་ཟེར་ཡ་ཅིག་ཡོད། དེའི་ནང་ལས་ནི་མཁས་པ་སྔ་མ་ནི་དབྱིག་གཉེན་དེ་དབྱིག་གཉེན་གྱིས་མཛད་པ་མི་འདོད་ཀྱི་དེ་ཚོ་བཀོད་ནས་དེ་ཚོ་འཐད་ཕྱོགས་རེད་འདུག་ཟེར་ནས། ད་ཆོས་འབྱུང་རིན་པོ་ཆེའི་གཏེར་ཟེར་ཡ་ཅིག་ཡོད་ལ། དེ་ཕལ་ཆེར་ལྡེབ་མ་30་ལྷག་ཙམ་ཡོད་རེད། དེའི་ནང་ལས་ནི་ཁོང་རིགས་ཀྱིས་མི་འཐད་པ་ཅིག་མཛད་ཀྱི་འདུག་དེ་བཞིན་དུ་ཁྱེད་ཀྱིས་འདི་ལས་ནི་སྡེ་དགེ་བསྟན་འགྱུར་ལས་ནི་ཚིག་དེ་ཡོད་རེད། དེ་ནི་དོགས་གནས་སུ་གྱུར་གྱི་རེད་ཟེར། ནི་ག་རེ་ཟེར། ཅོ་ནེ་སྣར་ཐང་བསྟན་འགྱུར་དང་ཅོ་ནེ་བསྟན་འགྱུར་ལ་ཡོད་མ་རེད་གསུངས་སོང་། དེ་བཞིན་དུ་སྣར་ཐང་བསྟན་འགྱུར་གྱི་ཕལ་ཆེར་ལྡེབ་གྲངས་200་ཡན་དེ་བ་ལས་ཡང་དེ་གི་ཚིག་དེ་ཇི་ལྟ་བ་བཞིན་དུ་ནི་ཤིང་རྟ་རལ་གཅིག་ཏུ་བསམ་པ་ནི་ཟེར་ཡ་དེ་ཚིག་དེ་ཇི་ལྟ་བ་བཞིན་དུ་འདུག་སྟེ། དེའང་ཕལ་ཆེར་ད་ཞུ་རྒྱུ་ག་རེ་ཟེར་གི་དོགས་གནས་འདྲ་བོ་ཡོད་དགོས་ཀྱི་ཡོད་དམ་མེད། དེ་བཞིན་དུ་ད་ལྟ་ཁྱེད་ཀྱིས་འདི་ལས་ཡང་འདི་ཅིག་གསུངས་སོང་། དེ་རྣམ་འགྲེལ་ལས་ཁ་འཕངས་ཟེར་ཡ་དེ། ཨ་ནི་ཉི་ཁྲི་རྣམ་འགྲེལ་འུ་ཚོ་ང་ཚོ་ད་བཙུན་པ་གྲོལ་སྡེས་མཛད་ཀྱང་ཉི་ཁྲི་རྣམ་འགྲེལ་གྱི་འུ་ཚོ་ང་ཚོ་མ་གི་ནས་ཨ་ནི་སེམས་ཤེས་ག་ཟེར་སེམས་ཤེས་ཤེས་དགོས་ནས་ག་ན་ཨ་ནི་ཟླ་བ་ལྟ་བུའི་སེམས་ཤེས་ཟེར་ཡ་དེའི་ནས་ག་ན་ཨ་ནི་མ་ཁ་འཕངས་ཡ་དེ་ཚོ་ཚིག་ཡང་གསལ་གསལ་པོ་ཅིག་དེ་ག་རེ་ཟེར་གི་རེད་ན། གཞུང་འགྲེལ་དེ་ཚོ་ནང་འདུག་སྟེ། ཨ་ནི་དེ་ལས་རྒན་གྱིས་ག་རེ་དགོངས་ཀྱི་ཡོད་ན་ཟེར་ནས་དེ་དྲི་བ་ཅིག་ཞུ་ཡ་ཡིན། ལགས་སོ། དྲི་བ་དང་པོ་དེ་གསལ་པོ་ཆགས་མ་སོང་། དྲི་བ་དང་པོ་དེ་ག་རེ་ཟེར། ཨ་ལས། དྲི་བ་དང་པོ་དེ་ལ་ཡིན། དྲི་བ་དང་པོ་དེ་ཁྱེད་ཀྱིས་ཇོ་ནང་ཡབ་སྲས་བརྒྱུད་པ་15་ཙམ་ཡོད་རེད། དེ་ཚོ་ཚང་མ་གིས་ཨ་ནི་ཡོན་སྲུང་གནོད་འཇོམས་དེ་ཨ་ནི་ག་རེ་ཟེར་རེད། དེ་གི་མཛད་འགྱུར་རེད་ཟེར་ནས་དབྱིག་གཉེན་གྱི་མཛད་འགྱུར་རེད་ཟེར་བཞེད་ཀྱི་རེད་ཟེར་གསུངས་སོང་ཨ་ལ། ལགས་སོ། དེ་ཡིན་དུས་ང་ཚོ་ཉག་ཁྲི་ཡོད་རེད་བ། ཉག་ཁྲི་ད་ཁྱེད་ཀྱིས་འདི་ཤེར་ཕྱིན་མདོ་ལུགས་མ་དང་ཉག་ཁྲི་གཉིས་ཚིག་དོན་གཉིས་ཀྱི་ཆ་ནས་ཤེར་ཕྱིན་མདོ་ལུགས་མ་དང་ཉག་ཁྲི་གཉིས་ཀ་ལ་ཁུངས་གཏུགས་ཡོད་རེད་བ་ལ། དེ་འདི་ཉག་ཁྲི་ནང་ལས་ག་རེ་ཟེར་གི་རེད། དེའི་ནས་ག་ན་ཨ་ནི་མ་ག་རེ་ཟེར་དབྱིག་གཉེན་གྱིས་མཛད་པ་མ་ཡིན་པ་འདྲ་བོ་ཅིག་གསུངས་འདུག་དེའི་གི་མ་དགོངས་པ་འགྲེལ་དགོས་འདི། ཨ་ནི་ཉག་ཁྲི་གི་དངོས་སློབ་ཡོད་ཨ་ལ། རེད། ཉག་ཁྲི་དངོས་སློབ་ཨ་ནི་ཉག་སྟོན་བསོད་ནམས་བཟང་པོ་ཟེར་ཡ་ཅིག་ཡོད་ཨ་ལ། ཁོང་གིས་ནི་ཆོས་འབྱུང་ཕལ་ཆེར་ལྡེབ་མ་60་ཡན་ཅིག་ཡོད་རེད། དེའི་ནང་གི་ནས་ག་ན་ཡང་ད་དེ་འདྲས་དེ་ཕལ་ཆེར་དབྱིག་གཉེན་གྱིས་མཛད་པ་མཛད་ཟེར་ཡ་དེ་ཨ་ནི་འཐད་ཕྱོགས་རེད་མི་འདུག་ཟེར་ནས་དེ་འདྲས་ཚིག་གསལ་པོ་འདུག་ཨ་ལ། ལགས་སོ། འོ་དེ་ཚོ་ལ་དྲི་བ་དང་པོ་དེ་བྱས། ཨ་ནི་དྲི་བ་གཉིས་པ་དེ་ཁྱེད་ཀྱིས་སྡེ་དགེ་བསྟན་འགྱུར་ནང་ལས་དེ་ནི་ཚིག་དེ་ཡོད་རེད། དེ་ཡིན་ནས་ དྲི་བ་གཉིས་པ་དེ་འགྲིག་སོང་། དྲི་བ་གཉིས་པ་དེ་འགྲིག་སོང་རེད་བ། རེད་རེད་རེད། ད་ནི་ཇོ་ནང་ཡབ་སྲས་15་བརྒྱུད་འཛིན་དང་བཅས་པ། ཨ་ནི་བཅོས་པ་ཕལ་ཆེར་ཟེར་གི་འདུག་བ། ངས་འདི་ཕལ་ཆེར་ལབ་གི་འདུག་བ། ཕལ་ཆེར་ལབ་དགོས་རྒྱུ་མཚན་དེ་ཡིན། ཨ་ནི་ག་རེ་ཟེར་དུས་སྒང་ལ་ད་ལྟ་མཚམས་མེད་པ་བསོད་ནམས་བཟང་པོ་གི་ཨ་ནི་ཆོས་འབྱུང་ཟེར་ག་ཨ་ནི་བསྡུས་པ་ཟེར་ཡོད་རེད་བ། ཆོས་འབྱུང་བསྡུས་པ་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དུས་སྒང་ལ། འདི་གསུངས་ཡིན་ཟེར་ཆོག་རེད། ག་རེ་ཟེར་ཨ་ནི་སློབ་དཔོན་ག་རེ་ཟེར་ཁ་ཆེ་མཆེ་བའི་སྡེས་གསུངས་ཡིན་ཟེར་གསུངས་ཆོག་རེད་བ། དེ་ཡིན་དུས་ཙང་ནི་ངས་ཨ་ནི་དེ་ལ་ཨ་ནི་ཕལ་ཆེར་རྒྱག་དགོས་རྒྱུ་མཚན་དེ་རེད་ཟེར་བ། དེ་མ་གཏོགས་ནི། ཨ་ལས། ཀུན་མཁྱེན་ཡབ་སྲས་15་ཆ་ཚང་གི་བཞེད་མི་ཞིག་ལྟ་ཡ་རེད་བ། ཨ་ནི་ཉ་ཧོང་པ་གི་ཨ་ནི་ད་ག་རང་འདི་ག་རེ་ཟེར་དུས་སྒང་ལ་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡིན་པ་དེ་ད་ག་རང་བཞེད་ཀྱི་ཡོད། ཨ་ལས། དེ་ཞུ་བ་ཡིན། དྲི་བ་དང་པོ་དེ་དེ་ཡིན་རེད་བ། ད་ནི་དྲི་བ་ད་ལྟ་གི་འདི་རེད་བ། བསོད་ནམས་བཟང་པོ་ཟེར་ཡ་དེ་མཚམས་མེད་པ་བསོད་ནམས་བཟང་པོ་དེ་རེད་བ། རེད་རེད། འོ་དེ་ཆོས་འབྱུང་ནང་དེ་འདྲ་ཞིག་ཡོད་རེད། དེ་ཡིན་ཙང་ངས་ད་ལྟ་གི་འདི་ཇོ་ནང་ཡབ་སྲས་15་རྒྱུན་འཛིན་བཅོས་པ་ཕལ་ཆེར་ཟེར་གི་འདུག་བ། དེ་མ་གཏོགས་ཆ་ཚང་གི་བཞེད་མི་ཞིག་དོགས་པ་ཡོད་རེད་དེ་རེད་བ། ཨ་ལས། འོ་དེ་བྱས། དེ་ནི། ད་ཚིག་ཟིན་ལ་འདི་ད་ལྟ་གི་འདི་ཆོས་འབྱུང་ན་དེ་ནི་ཡོད་རེད་དེ། ཡིན་ན་ད་དེ་ཇོ་ནང་རང་ལུགས་ཀྱི་དེ་ལ་ལུང་དོན་བཞག་ཡ་ཡིན་ན་ཡང་དེ་མ་གཏོགས། འདི་ཚིག་ཟིན་རང་ཁས་ལེན་ཐུབ་གི་མ་རེད་ཟེར། ཡིན་ན་ཚིག་ཟིན་ལ་དེ་ཡོད་ཙང་ངས་ཕལ་ཆེར་ལབ་རེད་ཟེར། ལགས་སོ། དེ་ནི་ང་ཚོ་གི་དེ་ག་རེ་ཟེར་གི་བུ་སྟོན་རིན་པོ་ཆེ་གི་ད་ལུང་དྲངས་ཀྱང་ལུང་ཇི་ལྟ་བ་བཞིན་དུ་སྣང་བའི་ཕྱིར་དང་ཟེར། དེ་ནི་མགོ་ལ་མཆོད་བརྗོད་དེ་ཚོ་གི་གཙོ་བོ་བྱས་ནས་གཙོ་བོ་ད་བུ་སྟོན་རིན་པོ་ཆེ་གི་ད་རྒྱུ་མཚན་གཙོ་བོ་བཀོད་མཁན་དེ་བུ་སྟོན་རིན་པོ་ཆེ་རེད་བ། ད་ང་ཚོ་བུ་སྟོན་དེ་བཀོད་དགོས་རྒྱུ་མཚན་དེ་བཀོད་དགོས་དུས་ཙམ་པ་ལ་ཨ་ནི་ག་ཚོད་བླ་མའི་ལུང་གིས་བདག་བློ་ཕན་པའི་ཟེར་ཡག་གི་ཚིག་དེ་ཨ་ནི་ང་ཚོ་ཨ་ནི་འབུམ་ཊཱིཀ་ལ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ཡོངས་སུ་གནོད་འཇོམས་ཀྱི་ཚིག་དེ་ལ་ཡོད་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་ང་ཚོ་ཐུབ་པ་དགོངས་རྒྱན་ལུང་དྲངས་ཟེར་ཡ་དེ་བུ་སྟོན་རིན་པོ་ཆེ་གི་ཚིག་ཇི་ལྟ་བ་བཞིན་དུ་སྣང་བའི་ཕྱིར་དང་ཟེར་ཡ་དེ་ཚིག་ཇི་ལྟ་བ་བཞིན་དུ་ཁྱོན་ནས་མི་འདུག་བ་ལ། དེ་འདྲ་དེ་ཁོ་དོན་གྱི་ཆ་ནས་ཏོག་ཙམ་འགྲེལ་བདེ་བ་ཙམ་ཞིག་རེད་མ་གཏོགས་ཚིག་ཇི་ལྟ་བ་བཞིན་དུ་མི་འདུག་བ། ཨ་ལས། ཨ་ནི་ག་རེ་ཟེར་ན་དབྱིག་གཉེན་གྱིས་དེ་ནི་གཞུང་འགྲེལ་ལས་ཞུས་པའི་ཚིག་དེ་ཉིད་ཨ་ནི་ཡོངས་སུ་གནོད་འཇོམས་ན་ཚིག་ཇི་ལྟ་བ་བཞིན་དུ་མི་འདུག་ཟེར། ཨོ་ལགས་སོ། དེ་ཡོད་རེད་ཟེར། དེ་རང་ལུགས་ལ་ཨ་ནི་ད་ག་རང་ཡོད་པ་ཁས་ལེན་གྱི་ཡོད་ཟེར། མི་འདུག་མི་འདུག་ཚིག་ཇི་ལྟ་བ་བཞིན་དུ་ངས་ཚིག་ཡིན་རེད་བ་ལ། དེ་ནང་ནས་དོན་གྱི་ཆ་ནས་ད་མ་ས་ལམ་རྣམ་གཞག་བཤད་དགོས་རེད། འདྲ་པོ་སླེབས་ཀྱི་འདུག་མེད་དོ། ཚིག་གི་ཆ་ནས་རྒྱས་བསྡུས་དཔེ་མ་སྲིད་ཁྱད་པར་ཆེན་པོ་ཡོད་རེད། ཚིག་གང་འདྲ་བོ་ཡ་ཁྱོད་རང་གིས་སྐྱོར་ཆོག་ད། ད་ལྟ་གི་མ་དེ་ས་ལམ་རྣམ་གཞག་མ་བཤད་དགོས་རེད་ཙམ་པ་ལ་ས་རིམ་པ་བགྲོད་ཚུལ་ཅིག་བཤད་ཡོད་བ་ལ། ཨོ་དེ་གི། ཨོ་དེ་རེད། དེ་ཡིན་དུས་ཙམ་པ་ལ་རང་ལུགས་ཀྱི་དེ་རེད་ད། ཨ་ནི་ད་ལྟ་གི་ཨ་ནི་བུ་སྟོན་རིན་པོ་ཆེ་གི་དེ་ཨ་ནི་ག་རེ་ཟེར་ཨ་ནི་བུ་སྟོན་ཆོས་འབྱུང་ནང་ལ་དེ་ཞིབ་བཤད་དགོས་ཀྱི་འདུག་བ། ད་ལྟ་ཇོ་ནང་ཕྱོགས་ལས་རྣམ་རྒྱལ་གྱི་ཡང་དེ་རེད། ཨ་ནི་ག་རེ་ཟེར་དུས་སྒང་ལ་རྒྱ་གཞུང་ལ་སོགས་པའི་སྐབས་སུ་ཟེར་ཡ་དེ་འདི་རེད་བ། ཨ་ནི་དཔེར་ན་ཨ་ནི་སློབ་དཔོན་ཨ་བྷྱ་ཀ་རའི་དེ་ནི་ག་རེ་ཟེར་དུས་སྒང་ལ་འདི་གཞུང་དང་ཨ་ནི་སློབ་དཔོན་ཞི་བ་འབྱུང་གནས་ཀྱི་དེ་ནི་ག་རེ་མན་ངག་རྗེས་འབྲང་སྐབས་སུ་དེ་ནི་ལུང་དྲངས་དེ་རེད་བ། ལ་ཡིན་ལ་ཡིན། དེ་སྐབས་སུ་ལུང་དྲངས་དེ་ཡོངས་སུ་གནོད་འཇོམས་ནང་ད་ག་རང་འདུག་ཟེར། དེ་ཡིན་ཙང་ཨ་ནི་སློབ་དཔོན་ཨ་ནི་དབུ་མ་དབྱིག་གཉེན་གྱིས་གསུངས་རེད་ཟེར་དེ་གསུངས་རེད། ད་ལྟ་ག་ནི་འདི་རེད་བ། དེ་ནི་ག་རེ་ཟེར། སྡེ་དགེའི་པར་ཁང་ནང་དུ་ནི་དོགས་གནས་སུ་འདུག་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་གཞི་མཛོད་ཞལ་ཡང་མཛད་པའི་ཨ་ནི་ཚིག་སྔ་ཕྱི་གཉིས་ལ་ང་ཚོས་རིན་ཆེན་སྤུངས་བཤད་ཟེར་ཡ་ཞུ་བ། རིན་ཆེན་སྤུངས་བཤད་ཟེར་ཡ་ཞིག་དེ་འདྲའི་ཚིག་སྔ་ཕྱི་གཉིས་ལ་སྦྱར་བཞག་ཡོད་རེད། ང་ཚོས་ནམ་རྒྱུན་རིན་ཆེན་སྤུངས་བཤད་ཟེར་ཡ་དེ་ག་ས་ག་བ་སྦྱར་ཡ་ཞིག་མ་རེད་བ། དེ་མ་རེད་དེ། ཡིན་ན་ཡང་ཚིག་གཞི་མཛོད་ཞལ་ཡང་མཛད་ས་གི་ཚིག་སྒང་དང་འོག་གཉིས་ལ་རིན་ཆེན་སྤུངས་བཤད་གཉིས་བརྒྱབ་བཞག་ཡོད་རེད། དེ་ཡིན་ཙང་དེའི་ནང་ལ་མཆན་ཤོར་བ་རེད། དེ་སྣར་ཐང་བསྟན་འགྱུར་ནང་ལ་ཚིག་ད་ག་རང་འདུག་བ་ལ། སྣར་ཐང་བསྟན་འགྱུར་ནང་ལ་ཚིག་ད་ག་རང་འདུག་བ་ལ། སྣར་ཐང་པར་ཁང་། སྣར་ཐང་བསྟན་འགྱུར་ནང་ལ། ཨོ། སྣར་ཐང་པར་ཁང་ནང་ཡོད་ན་ད་ག་རང་ལ་ཞིག་པ་རེད་ཟེར། དེ་རིན་ཆེན་སྤུངས་བཤད་དེ་ཡོད་དེ་ཡོད་རེད་ཟེར། སློབ་དཔོན་མཆོག་ལ་ཡང་ཨ་ནི་དྲི་བ་ཅིག་ཕུལ་ཆོག་པ་ཅིག་ལགས་སོ། ཨ་ནི་ཡོན་བདག་དེ་སློབ་དཔོན་མཆོག་གིས་ཨ་ནི་ཤོག་གྲངས་བཞི་པ་དེ་ནང་ལ་ཡང་ཤེར་ཕྱིན་གྱི་མཚན་ཉིད་བཞག་གནང་འདུག་ལགས་སོ། ཨོ་དེ་སྤྱིར་བཏང་མཚན་ཉིད་འདི་ན་བཞག་བཞག་སྤྱིར་བཏང་ཤེར་ཕྱིན་ཟེར་དེ་ལ་ག་རེ་ཟེར་དགོས་རེད། འདོད་ཚུལ་ད་སྤྱིར་བཏང་མ་འདྲ་བ་དེ་འདྲ་ཡོང་གི་འདུག་སྤྱིར་བཏང་མཁས་གྲུབ་བསྟན་དར་བ་ཆེན་པོས་གསུངས་པ་ཡིན་ན། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ནི་ཤེར་ཕྱིན་གྱི་མཚན་ཉིད་དེ་འདྲ་གསུངས་བཞག་ཡིན་ན། རྒན་ལགས་ཀྱིས་དེའི་ནང་ལ་ཨ་ནི་ཤེར་ཕྱིན་གྱི་མཚན་ཉིད་ད་འདི་འདྲ་གསུངས་སོ། ཨ་ནི་ག་རེ་ཟེར་དགོས་རེད། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་གཉིས་སུ་མེད་པའི་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ། ཟེར་གྱི་འདུག་ཨ་ནི་ཀུན་རྫོབ་ཀྱི་ཨ་ནི་ཆོས་ཐམས་ཅད་ཀྱི་ཡེ་ནས་སྟོང་པའི་གཞི་ལ་ལྷག་མར་གྱུར་པ་གང་ཡིན་པའི་གཞན་སྟོང་ཟབ་མོ་དེ་ཟེར། ལགས་སོ། དེ་ཤེར་ཕྱིན་མཚན་ཞུ་བ་གནང་བཞག་ལགས་སོ། དེ་ཚོའི་སྒང་ལ་ཤེར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཨ་ནི་དེ་གཅིག་བྱས། ཨ་ནི་དེ་འདྲ་དེ་ཁུངས་དེ་མངོན་རྟོགས་རྒྱན་གྱི་ཤེར་ཕྱིན་བསྟན་པའི་གཞུང་ཡོད་རེད། མངོན་རྟོགས་རྒྱན་གྱི་གཞུང་བཀོད་མི་འདུག་དེ་ག་རེ་ཡིན་ན་ཟེར་གཅིག་དང་། ཨ་ནི་སྤྱིར་བཏང་ཤེར་ཕྱིན་དེ་དེ་འདྲའི་ཤེར་ཕྱིན་དེ་ཨ་ད་མཚན་བཞག་པ་ཡིན་ན་ལམ་མ་ཞུགས། ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཤེར་ཕྱིན་ཡོད་རེད་པས་ཟེར་ཞུ་ཡིན། ལགས་སོ། དྲི་བ་དང་པོ་དེ་ནི་ཤེར་ཕྱིན་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་རེད་བ། དེ་ཁྱད་པར་ཡོད་ཞུ་བ་ཡིན། དེ་ཁྱད་པར་ཡོད་ཞུ་བ་ཡིན། ཨ་ནི་ཤེར་ཕྱིན་དང་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཁྱད་པར་ཡོད་ཟེར་བ། ཨ་ནི་ཤེར་ཕྱིན་ཟེར་བ་དེ་ད་ལྟ་ངས་མཚན་ཉིད་བཞག་དེ་གཅིག་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་ནམ་རྒྱུན་ང་ཚོའི་ཕར་ཕྱིན་དྲུག་ཟེར་བ་དེ་ཡོད་བ། འོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གོ་བ་བྱེད། འོ་དེ་ཞིག་བྱེད། དེ་ནི་ག་རེ་ཟེར་དྲི་བ་ཐ་མ་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ཨོ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་ཤེར་ཕྱིན་ཡོད་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཤེར་ཕྱིན་ཡོད་རེད། ག་རེ་བྱས་ན་གཞན་སྟོང་ངམ་ཡང་ན་ཨ་ནི་དོན་དམ་བདེན་པ་གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དེ་ད་རྒྱུད་བླ་མ་ལ་སོགས་པའི་སྐབས་སུ་རྒྱ་ཆེན་རྒྱས་པ་གསུངས་ཡོད་རེད་བ། དེ་ཡིན་དུས་ཙང་ནི་ཨ་ནི་གཞི་བདེ་གཤེགས་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ཙང་གཞི་བདེ་གཤེགས་སྙིང་པོ་ཁོ་རང་ཤེར་ཕྱིན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། ད་ལྟ་ཨ་ནི་དེ་ནི་དྲི་བ་ཐ་མ་དེ་ད་ལྟ་འདི་རེད་འདུག་ཨ་ནི་འདི་སྐབས་སུ་ཨ་ནི་ཤེར་ཕྱིན་དེ་ལ་ཨ་ནི་འདི་འདྲ་ཞིག་དགོས་པ་ཡིན་ན་དེ་ ཨ་ནི་ག་རེ་ཟེར་མངོན་རྟོགས་རྒྱན་གྱི་ཨ་ནི་ཚིག་དྲང་གི་མི་འདུག་ཨ་ནི་ཤེས་བྱེད་དྲང་གི་མི་འདུག་དེ་ག་རེ་རེད་ལབ་གི་འདུག་དེ་མཐའ་མ་དེ་འདི་ལ་ཨ་ནི་ཀུན་མཁྱེན་དོལ་པོ་བ་གི་རིགས་པ་གིས་སྒྲུབ་ཡོང་གི་འདུག་རིགས་པ་གིས་སྒྲུབ་དུས་སྒང་ལ་མཆོད་བརྗོད་ཁོ་རང་གི་ཚིག་དེ་རེད་བ། བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི། ཡུམ་དེ་ལ་ཕྱག་འཚལ་ལོ། ཡུམ་ཟེར་བ་དེ་བྱང་ཆུབ་སེམས་དཔའ་དང་ཨ་ནི་ག་རེ་ཟེར་དུས་སྒང་ལ་ཚོགས་ཀྱིས་སངས་རྒྱས་ཀྱི་ནི། ཆ་ཚང་གི་ཡུམ་ཞིག་དགོས་རེད་ཟེར། ཆ་ཚང་གི་ཡུམ་ཞིག་དགོས་དུས་འདུས་བྱས་ཀྱི་ཆོས་ལམ་བདེན་ཞིག་གིས་ཨ་ནི་འཕགས་པ་ཐམས་ཅད་ཀྱིས་དེ་ནི་ག་རེ་ཟེར་ན་ཡུམ་བྱེད་ཐུབ་ཀྱི་མ་རེད་ཟེར་གསུངས་གི་འདུག་བ། དེ་འདུག་ག་ལ་མཆོད་བརྗོད་ཁོ་རང་ཚིག་ཐ་མ་ཁོ་རང་གི་ད་ག་རང་ཨ་ནི་ཤེས་བྱེད་དྲངས་ཡོད་རེད་ཟེར། ཤེས་རབ་ཕ་རོལ་ཕྱིན་པ་ནི་གསུངས་པ་རེད། མངོན་རྟོགས་རྒྱན་དང་པོ་རང་ལ། ཤེས་རབ་ཕ་རོལ་ཕྱིན་པ་ནི་ཟེར་བ། མངོན་པ་ཤེས་རབ་ཕ་རོལ་ཕྱིན་པ་ནི་དེ་ཡང་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་ཤེར་ཕྱིན་བསྟན་པ་རེད་བ་དེ། དེ་ཤེར་ཕྱིན་བསྟན་པ་རེད། ཤེར་ཕྱིན་དེ་ཨ་ནི་ཤེར་ཕྱིན་དེ་ཨ་ནི་ད་རྒན་ལགས་གསུང་གི་ཨ་ནི་ཤེར་ཕྱིན་དེ་ཤེར་ཕྱིན་གྱི་མཚན་ཉིད་བསྟན་པའི་གཞུང་ཡིན་པ་ཁུངས་ག་བ་ཡོད་རེད། དེ་རེད་བ། དེ་སྒང་ནས་མཆོད་བརྗོད་དེ་ཡུམ་ཞེས་ག་རེ་ཟེར་ཚོགས་ཀྱིས་སངས་རྒྱས་ཀྱི་ནི། ཡུམ་དེ་ལ་ཕྱག་འཚལ་ལོ་ཞེས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་འོག་ནས་གསུངས་འོང་དུས་སྒང་ལ་དངོས་པོ་བརྒྱད་ཀྱི་སྒང་ནས་དྲངས་ཡོང་དགོས་རེད་བ། དངོས་པོ་བརྒྱད་ཀྱི་སྒོ་ནས་རེད་བ། དེ་འདུག་ང་དེ་ཡང་གཅིག་པ་ཆགས་བསྡད་ཡོད་རེད་བ། སློབ་དཔོན་མཆོག་ལ་དེ་ཚན་རིག་དང་འབྲེལ་བཀའ་འདྲི་ཞུ་ཡ་གཉིས་ཡོད། གཅིག་དེ་ག་རེ་ཡིན་ཟེར་ན་ཡ་གི་ལ། ཤིང་རྟའི་སྲོལ་འབྱེད་དེ་མར་བཤད་ཡོང་དུས། དེ་ནས་སྔ་འགྱུར་རྙིང་མ་བའི་གི་ཕྱོགས་ནས་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་མཆན་འགྲེལ་པཎྜི་ཏའི་གི་དོ་ཤལ་གྱི་ལུང་ཞིག་དྲངས་ནས། ལགས་སོ། དེའི་ནང་ལ་རྒྱ་མཚོ་བྱམས་མགོན་དང་ཀླུ་སྒྲུབ་གཉིས་དྲངས་འདུག་ལགས་སོ། དེ་བྱེད་དུས་ད་དེ་ཤེར་ཕྱིན་ཙམ་གྱི་ཤིང་རྟའི་སྲོལ་འབྱེད་བཞག་ཡོད་ན་དེ་རེད་མ་གཏོགས་ཐེག་ཆེན་ཤིང་རྟའི་སྲོལ་འབྱེད་ལུགས་བྱས་པ་ཡིན་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་ཕལ་ཆེར་གཟིགས་མྱོང་ཡོད། དབུ་མ་རྒྱན་འགྲེལ་རེད། དེའི་ནང་གི་བར་སྐབས་ཚིགས་བཅད་ནང་ལ། རྒྱལ་བ་གཤེགས་པ་དེ་ཡི་ལེགས་གསུང་ཆོས། རྒྱ་ཆེན་སྤྱོད་པའི་གཞུང་བཟང་ཐོགས་མེད་དང་། ཟབ་མོ་ལྟ་བའི་ཆ་ནི་བློས་བཀྲལ་བས་ཟེར་ནས། ཟབ་རྒྱས་ཟུང་འཇུག་ཟེར་ན་ཡང་མི་འདུག་ཐེག་ཆེན་མདོ་གི་དབུ་སེམས་གཉིས་ཀྱི་ཤིང་རྟའི་སྲོལ་འབྱེད་དེ་ངོས་བཟུང་རེད། དེའི་རྗེས་སུ་ལས། དེ་ཕྱིར་ཚུལ་གཉིས་ཤིང་རྟའི་ལམ་སྲོལ་དེ། དེ་དག་གཅིག་ཏུ་སྒྲུབ་པའི་སྲོལ་ཆེན་ཏེ། ཐུབ་པའི་ཐེག་མཆོག་བསྟན་པའི་འཇུག་ངོགས་ལ། གསུམ་པོ་འདི་ལས་གཞན་པའི་སྲོལ་མི་སྲིད་ཟེར་བ་དེ། ཟབ་རྒྱས་ཟུང་འཇུག་ཤིང་རྟའི་སྲོལ་འབྱེད་དེར་མཁན་ཆེན་ཞི་འཚོས་དྲངས་མཐའ་མའི་སྡོམ་ཚིག་ནང་ལ་ག་རེ་གནང་སོང་ཟེར་ན། དེ་གསུམ་ལས་གཞན་པའི་གི་ཐེག་ཆེན་མདོ་མཚན་ཉིད་ཐེག་པའི་གི་ལུགས་ལས་དེ་གསུམ་ལས་གཞན་པའི་གི་སྲོལ་འབྱེད་སྲིད་མ་རེད་གསུངས་རེད། བྱས་དུས་ད་ལྟ་སྤྱིར་བཏང་གི་དཔེ་ཆ་གི་དབང་དུ་བྱས་སོང་བ་ཡིན་ན་པཎྜི་ཏའི་གི་དོ་ཤལ་དེ་མཆན་འགྲེལ་གྱི་རེད། ཡིན་ན་ཡང་ད་ཀུན་མཁྱེན་མི་ཕམ་རྒྱ་མཚོའི་གསུང་བཅས་ལ་བརྩི་དགོས་ཀྱི་རེད། དཔེ་ཆ་ངོས་ནས་བསམ་གཏོང་ན་དེ་རེད། དེ་དོན་ཐོག་ལ་བསམ་གཏོང་ན་མ་གི་འདི་ད་ཤེར་ཕྱིན་རྒྱ་མཚོ་བྱམས་མགོན་དེ་ཤེར་ཕྱིན་ཤིང་རྟའི་སྲོལ་འབྱེད་རེད་ཟེར་ན་འགྲིག་གི་རེད་མ་གཏོགས་ཐེག་ཆེན་ཤིང་རྟའི་སྲོལ་འབྱེད་རེད་ཟེར་ན་འགྲིག་མ་རེད་ཟེར་ང་ཚོ་དེ་འདྲས་ཟེར་ནས་ཟིན་མཚམས་བཟོ་དགོས་རེད། གང་ཡིན་ཟེར་ན་རྒྱ་མཚོ་བྱམས་མགོན་གྱི་བྱང་ཆུབ་སྡེ་ལྔ་པོ་དེ་གནས་ཚུལ་ལ་ག་རེ་ལྟར་དུ་གནས་པ་ཡིན་ན་ཡང་བཀྲལ་ཚུལ་ལ་ཐེག་ཆེན་དབུ་སེམས་གང་གི་ལུགས་ལྟར་དུ་བྱས་ནས་བཀྲལ་ཡོད་མ་རེད། སྔ་འགྱུར་རྙིང་མ་བའི་གི་ཆོས་སྐད་ཀྱི་ནང་ལོགས་ལ། གཞུང་ཕྱི་མའི་དབུ་མ་གི་གྲས་ལ་བཞག་དགོས་རེད། གཞིའི་གཞུང་ཕྱི་མའི་དབུ་མ་དེ་རྩ་ཤེས་རབ་དང་། ལམ་གྱི་གཞུང་ཕྱི་མའི་དབུ་མ་དེ་ཤེར་ཕྱིན་མངོན་རྟོགས་རྒྱན་དང་། འབྲས་བུའི་གཞུང་ཕྱི་མའི་དབུ་མ་དེ་དེ་ནི་རྒྱུད་བླ་མ་དེ་ཚོ་བཞག་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། གཅིག་དེ་རེད། གཉིས་པ་དེ་ལ་ད་ཁྱེད་རིགས་ཀྱི་ད་ཅི་དེ་ཏན་ཏན་ཧ་གོ་མ་ཟིན་གསུངས་སོང་བ་དེ་བྱས་ནས་ངས་ཞུ་ཡིན། དེ་འདི་འདྲའི་འདྲ་པོ་ཡིན། ལགས་སོ་ལགས་སོ། དེ་གཉིས་པ་དེ་ལ་ད་ད་ཅི་སློབ་དཔོན་ཀརྨ་ཆོས་འཕེལ་གསུངས་ཚར་སོང་། འདི་ཡོངས་སུ་གནོད་འཇོམས་དེ་སུ་གིས་མཛད་མིན་གོ། ང་ཚོས་རེད་བ། ང་ཚོས་མི་མང་པོ་ཞིག་དེ་ཚུར་འཚོགས་བསྡད་པའི་གི་དགོས་པ་དང་རྒྱུ་མཚན་དམིགས་ཡུལ་དང་བསམ་བློ་བརྗེ་རེས་ཟེར་བསྡད་ཡ་དེ་ཁ་ཙམ་མ་ཡིན་པ་དོན་ཐོག་ནས་ག་འདྲས་སེ་རག་དགོས་ཟེར་ན། དེ་འདྲའི་འདྲ་པོ་དཔྱད་རྩོམ་བྲིས་འོང་དུས་སྐབས་སུ་སྔ་ཕྱི་བར་གསུམ་དུ་ཅི་བཤད་ད་ཆ་ཚང་མཐོང་བ་བྱེད་དགོས་ཀྱི་རེད། གལ་ཆེན་པོ་ཞེ་པོ་ཅིག་རེད་དེ། དཔེ་ཆ་བཞག་པ་ཡིན་ན་ད་ལྟ་ཁྱོད་རང་གིས་ཡོངས་སུ་གནོད་འཇོམས་ཨེ་ནི། མཛད་པ་པོ་དང་མ་མཛད་མཁན་དེ་ཟེར་དགོས་དེ་མཛད་པ་པོ་ངོས་བཟུང་མཁན་ནང་ལ་ཆ་ཚང་དྲངས་འདུག་མ་མཛད་མེད་མཛད་མ་རེད་ཟེར་མཁན་ངོས་བཟུང་མཁན་ནང་ལ། དཔེར་ན། རྒྱ་ཇོ་ནང་པའི་ལུགས་ལྟར་དུ་བྱས་ན་གཉའ་བོན་ཀུན་དགའ་བ་དྲངས་མི་འདུག་དེ་ཡང་རེད་བ། དེ་ཡང་ཁས་མཛད་ཡོད་མ་རེད་གསུང་དགོས་རེད། མཁས་པ་གནས་དྲུག་པ་ཟེར་དེ་ཡང་དེ་རེད། དེ་ནང་བཞིན་གྱི་གཉའ་བོན་བསོད་ནམས་དཔལ། བྱས་དུས་ངས་ཁྱེད་ལ་ག་རེ་ཞུ་དགོས་ཡོད་ཟེར་ན། ང་ཚོས་གྲུབ་མཐའ་སྨྲ་བ་འདི་ཚོ་གིས་ག་རེ་བྱེད་དགོས་ཟེར་དགོས་དུས། སོ་སོ་གིས་དཔེ་ཀློག་རྒྱག་རྒྱག་དེ་རེད་མ་གཏོགས་སྔ་ཕྱི་བར་གསུམ་ཆ་ཚང་མཐོང་བ་རེད། ང་བསམ་འཆར་དེ་སྟོན་དགོས་རེད། ད་བསམ་འཆར་ཁྱེད་ལ་དགག་པ་རྒྱག་དགོས་པ་མ་རེད། འགྲིག་མི་འདུག་ཟེར་དགོས་པ་མ་རེད། དེ་ལོག་བཤད་ར་བ་བྱེད་པ་ལ་དེ་སྔ་བཤད་ཚར་རྒྱུ་གི་མི་དེ་ཚོ་ཆ་ཚང་ད་རུང་དེ་ཁ་བློ་གྲོས་སྣོན་འཕེན་རྒྱག་ཡ་དགོས་རེད་མ་གཏོགས། དཔེ་ཆ་བཞག་པ་ཡིན་ན་ད་ལྟ་འདི་ཁྱོད་རང་ཚོ་གི་དྲ་རྒྱ་ནང་ལོགས་ལ་ད་དེ་པར་སྐྲུན་བྱས་ཚར་ཡོད་ན་མེད་ན་མི་ཤེས་ཏེ། སེ་ཀུན་དགའ་ཆོས་འཕེལ་གྱི་རྩོམ་རྒྱག་མཁན་གྱི་དེ་ཡོངས་སུ་གནོད་འཇོམས་དེ་འདི་དེ། སློབ་དཔོན་དབྱིག་གཉེན་གྱི་རྩོམ་དང་མ་རྩོམ་གྱི་དཔྱད་རྩོམ་རྫིག་པོ་ཞེ་པོ་ཅིག་བྲིས་ནས། དེ་ད་ལྟ་མི་རེ་རེ་ཁའི་ཁ་པར་རེ་འཁྱེར་ནས་འགྲོ་དེ་ག་གུ་གལ་ནང་ལ་སྔོག་ཏུ་འཚོལ་གི་རེད། ཁྱེད་ཀྱིས་འདི་ནང་བཀོད་ཡ་དེ་ཕྱེད་ཀ་ཙམ་ཅིག་ཡ་དེ་སྔོག་མི་དེ་ཚོ་དངོས་གནས་གལ་ཆེན་པོ་རེད། ལགས་སོ། ངས་འོ་འདི་ཚོ་གོ་འོ་འདི་ཞུ་ཡ་ཡིན། ཡ་ཡ་རྒན་གྱི་བཀའ་སློབ་གནང་ལ་ཐུགས་རྗེ་ཆེ་གནང་ཡིན། གཞུག་མ་འདི་ཡར་རྒྱས་བཏང་ཡིན་ལ་ཡ་ཞུ་བ། ལགས་སོ། དེ་ནས་ངས་དྲི་བ་ཞིག་ཞུ་དགོས་ལ། ལགས་སོ། ད་ལྟ་རྗོད་བྱེད་ཀྱི་ཐོག་ནས་དང་བརྗོད་བྱ་གི་ཐོག་ནས་ཀྱང་དྲི་བ་ཁ་ཐུག་ཅིག་ཞུ་ན། ཐོག་མར་རྗོད་བྱེད་ཀྱི་གཞུང་གི་ཐོག་ནས་ཞུས་པ་ཡིན་ན་རེད་བ་ལ། ད་ལྟ་ཡུམ་གསུམ་གནོད་འཇོམས་སློབ་དཔོན་དབྱིག་གཉེན་གྱིས་མཛད་མི་མཛད་ཀྱི་ཐད་ལ་ཨ་ནི་མཛད་པའི་ཕྱོགས་དེ་ཡང་སློབ་དཔོན་ཨ་བྷ་ཡ་ཀ་ར་ནས་བཟུང་ནས་ད་ང་ཚོ་ཡོངས་གྲགས་ཆགས་རེད། དེ་གི་ཐོག་ནས་ང་ཚོ་བསྐྱར་ཟློས་ཞུ་མ་དགོས་པ་བྱས། ཨ་ནི་འདི་སློབ་དཔོན་དབྱིག་གཉེན་ན་འགྲིག་གི་མ་རེད་ཟེར་ཏེ་ལེགས་བཤད་གསེར་ཕྲེང་ལ་རྗེ་བདག་ཉིད་ཆེན་པོ་གིས་དཔེ་མི་སྲིད་ཡག་པོ་གསུངས་ཡོད་རེད་བ། ལགས། དཔེར་ན་ཞི་འཚོའི་བཤད་ཡམས་མཛད་ཟེར་བ་འདི་ད་ཞི་བ་འཚོ་དེ་དུས་རབས་བདུན་པ་ལ་ཕེབས་བསྡད་མཁན་ཅིག་རེད། ཨ་ནི་སློབ་དཔོན་དབྱིག་གཉེན་དེ་དུས་རབས་ལྔ་པ་ལ་ཕེབས་བསྡད་མཁན་མི་གཅིག་གིས་དུས་རབས་ལྔ་པ་ལ་མ་རེད་གི་དུས་རབས་བདུན་པ་ལ་ཡོད་བསྡད་མཁན་འདི་ད་ཅིག་སྐད་ཆ་བཤད་དཔེ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཅིག་གསུངས་རེད། ད་ཡིན་ནའི་ངས་འདི་གཉིས་ཀྱི་ད་ཞུ་མཁན་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་ཟེར་དེ་ལ་ཡང་སྒྲུབ་བྱེད་ཁུངས་ཡོད་རེད། མཛད་པ་མ་རེད་ཟེར་ལ་ཡང་གཉིས་ཀ་ཡོད་རེད། ད་འདི་གི་ཐོག་ལ་ང་ཚོ་རྙོག་དྲ་མི་དགོས་པ་བྱས་རེད་བ། ད་ང་ཚོ་ཡིག་ཆ་རྙིང་པ་ལ་མང་པོ་ཁུངས་གཏུགས་ཡོད་རེད། ཡིན་ནའི་ངས་ད་ལྟ་དྲི་བ་དེ་ག་རེ་ཞུ་ཡ་ཡིན་ལབ་འོང་དེ། ད་རྙོག་དྲ་འདི་ནི་དེ་གང་ནས་སླེབས་འདུག་ལབ་འོང་དེ། ཨ་ནི་མཛད་པ་ཡོད་རེད་ཟེར་མཁན་དེ་ཚོ་གིས་ཨ་བྷ་ཡ་ཀ་ར་ལ་ཁུངས་གཏུགས་ནས་སླེབས་རེད་བ། ད་ཁོ་རྒྱ་གཞུང་སླེབས་འོང་དེ་ཁྱོད་ལ་ཁུངས་གཏུགས་རེད། ཡིན་ནའི་འདི་དབྱིག་གཉེན་འདི་མངོན་པ་མཛད་ཟེར་གྱི་དབྱིག་གཉེན་འདི་རེད་འདུག་ག་མི་འདུག་ག་མོ་དེ་ཅིག་ནས་ཞུ་མི་འདུག་ཟེར། དེ་སྔ་དཔྱད་པ་ཞུ་མི་འདུག་ལ། ད་ལྟ་ཁྱེད་རང་གིས་འདི་ཐོག་ནས་ཐུགས་བསམ་བཞེས་མི་འདུག་ཟེར། བྱས་ཙང་ཨ་བྷ་ཡ་ཀ་ར་གི་དབྱིག་གཉེན་གྱིས་མཛད་པ་རེད་ཟེར་གྱི་དབྱིག་གཉེན་འདི་མངོན་པ་མཛོད་ཟེར་གྱི་དབྱིག་གཉེན་རེད་འདུག་བས་ཟེར། འོ་ད་འདི་གི་ཐོག་ནས་དགོངས་སེལ་ཅིག་གསུང་རོགས་བྱས་ཟེར། ད་འདི་དབྱིག་གཉེན་འདི་མངོན་པ་མཛོད་ཟེར་གྱི་དབྱིག་གཉེན་མ་ཡིན་པ་དབྱིག་གཉེན་གཞན་པ་ཅིག་ཡིན་མི་སྲིད་པ་ཅིག་མ་རེད་བ། སྲིད་ཀྱི་རེད་བ། བྱས་ཙང་ད་འདི་གི་ཐོག་ནས་དགོངས་སེལ་ཅིག་དགོས་ཀྱི་འདུག་ཟེར། འདི་ངས་རྗོད་བྱེད་ཀྱི་ཐོག་ནས་དྲི་བ་ཡིན། ཨ་ནི་བརྗོད་བྱ་དོན་གྱི་ཐོག་ནས་དྲི་བ་ཞུ་ཡོད་ལ། ད་ལྟ་ཤེར་ཕྱིན་དངོས་གནས་པ་དེ་ད་ཇོ་ནང་གི་ལུགས་ལ་ག་རེ་ཞུ་གི་རེད་སོང་འདི་འཕགས་ཤེས་སྐྱེ་བའི་ཡུམ། ཕྱག་འཚལ་བའི་ཡུམ་དང་བསྟོད་ཕྱག་གི་ཡུམ་ཟེར་ཁ་ཁ་རེད་འདུག་བ། ད་བསྟོད་ཕྱག་གི་ཡུམ་ལ་རྣམ་མཁྱེན་ཡིན་དགོས་རེད་བ། གང་དག་ཡང་དག་བདེན་པའི་རྣམ་པ་ཀུན་ནས་དེ་གསུངས་པ་ཟེར། ད་འདི་ལམ་བདེན་གྱི་འདི་པ་རེད། འཕགས་ཤེས་སྐྱེ་བའི་ཡུམ་དུ་ལོག་གི་ཡོད་མ་རེད། ད་ཉན་ཐོས་བྱང་ཆུབ་སེམས་དཔའི་སངས་རྒྱས་ཀུན་ནི་ཡུམ་ཟེར་དེ་ད་འཕགས་ཤེས་སྐྱེ་བའི་ཡུམ་ད་ལྟ་ཇོ་ནང་གི་འདི་བཤད་ཀྱི་འདུག་བ། བྱས་ཙང་དེ་འདྲ་གི་འཕགས་ཤེས་སྐྱེ་བའི་ཡུམ་དེ་ཤེར་ཕྱིན་མདོ་ལུགས་མ་གི་ཁུངས་གཏུགས་ནས་ཨ་ནི་ད་ལྟ་དུས་འཁོར་ནས་བཤད་བསྡད་མཁན་གྱི་རྣམ་པ་ཀུན་མཆོག་ལྡན་གྱི་སྟོང་ཉིད་དང་སྐྲ་འཕགས་པ་བརྒྱད་དང་གསུངས་པ་དེ་བཞག་འོང་དེ། དུས་འཁོར་ནས་བཤད་བསྡད་མཁན་གྱི་རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་དེ་དང་། ཨ་ནི་ད་ལྟ་འཕགས་ཤེས་སྐྱེ་བའི་ཡུམ་དུ་གྱུར་པའི་གི་ཤེར་ཕྱིན་དངོས་གནས་པ་འདི་གཉིས་ལ་ཟབ་ཁྱད་ཡོད་མ་རེད་བས་ཟེར། གལ་སྲིད་ཟབ་ཁྱད་མེད་ན་ཕར་ཕྱིན་མདོ་ལུགས་མ་ཟེར་ག་རེ་བཞིན་མཛད་པ་རེད་ཟེར། སྔགས་ལུགས་མ་ཅིག་ཁ་ཁ་ཡོད་པའི་ཕྱོགས་ནས་མཛད་པ་མ་རེད་བས་ཟེར། མ་ཚད་དེ་འདྲའི་གི་ཤེར་ཕྱིན་དངོས་གནས་པ་དེ་རྒྱུ་བྱས་ནས་འཕགས་ཤེས་ག་འདྲ་ཅིག་སྐྱེས་པ་རེད་ཟེར། ཁྱེད་རང་གིས་སྐྱེས་པར་བྱས་པ་ཟེར་རྗེས་འབྲེལ་ལས་ཚིག་བེད་སྤྱོད་བཏང་འདུག་བ། ག་འདྲ་ཅིག་སྐྱེས་པ་རེད་ཟེར། ཁོ་རྟག་པ་རང་བྱུང་བདེན་གྲུབ་ངོ་བོ་བྱས་ནས་ཇོ་ནང་གིས་བཞེད་ཀྱི་ཡོད་རེད་ཟེར། རང་སེམས་འཕགས་ཤེས་ག་འདྲ་ཅིག་སྐྱེས་པ་རེད་ཟེར། རང་སེམས་ཉན་ཐོས་འཕགས་པ་ག་འདྲ་ཅིག་སྐྱེས་པ་རེད་ཟེར། འོ་ད་འདི་ཅིག་གསུང་རོགས་བྱས་ཟེར། ལགས་སོ། དེ་དྲི་བ་དང་པོ་དེ་གསལ་བོ་ཆགས་མ་སོང་ར། དེ་འདུག་གང་ལ་ད་དྲི་བ་གཉིས་པ་དེ་འདི་རེད་འདུག་ཨ་ནི་ག་རེ་ཟེར་འདུག་གང་ལ། ད་ལྟ་ཨ་ནི་ག་རེ་ཟེར་འདུག་གང་ལ། བརྗོད་བྱ་དོན་གྱི་ཆ་ནས་ཨ་ནི་ག་རེ་ཡུམ་གསུམ་གནོད་འཇོམས་དེ་སློབ་དཔོན་དབྱིག་གཉེན་གྱིས་ག་འདྲ་ཅིག་གསུངས་ཆགས་ཀྱི་ཡོད་རེད་ཟེར་དེ་རེད་བ། དེ་རེད་བ། ལགས་སོ། ག་རེ་ཟེར་ལ། བརྗོད་བྱ་དོན་གྱི་ཆ་ནས་ཨ་ནི་ག་ཡུམ་གསུམ་གནོད་འཇོམས་ཀྱི་བརྗོད་བྱ་དོན་གྱི་ཆ་ནས་སློབ་དཔོན་དབྱིག་གཉེན་གྱིས་ཡིན་པ་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་དེ་རེད་བ། མ་རེད་ལ་མ་རེད་ལ། ད་ལྟ་ང་ཚོ་ཡུམ་གསུམ་གནོད་འཇོམས་དེ་ད་སྤྱིར་བཏང་གི་ཡིག་ཆ་ཁག་ལ་ཡོད་ཆོག་དེ་ད་ཕལ་ཆེར་ཕྱག་དཔེ་གཟིགས་ཀྱི་ཡིན་ན་ཡོངས་གྲགས་རེད་བ་ད། དཔེར་ན་སློབ་དཔོན་ཨ་བྷ་ཡ་ཀ་ར་ནས་བཟུང་ནས་བུ་སྟོན་ཐམས་ཅད་མཁྱེན་པ་ནས་བཟུང་ནས་ད་ད་ལྟའི་བར་དུ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་ཟེར་མཁན་དེ་ལ་ཡག་ཐག་ཆོད་ཡོད་རེད། མཁས་པ་རེད་བ། རྒྱ་གཞུང་ནས་གཏུགས་ནས། བྱས་ཙང་། ཨ་ནི་མཛད་པ་ལ་འགྲིག་གི་མི་འདུག་ཟེར་གི་རྗེ་བདག་ཉིད་ཆེན་པོ་ལེགས་བཤད་གསེར་ཕྲེང་ནས་བཟུང་ནས་ཡང་ད་དཔེ་མི་སྲིད་ཀྱི་རྒྱུ་མཚན་ཚད་ལྡན་དེ་འདྲ་ཡོད་རེད། འོ་འདི་གཉིས་ཀྱི་རྩོད་པ་དེ་ང་ཚོ་མི་དགོས་པ་བྱས། ཡ། ད་འདི་གཉིས་ཀྱི་རྩོད་པ་དེ་ཁོ་ར་ཁུངས་ཏག་ཏག་འདུག་བ། རེད། ཡིན་ནའི་འདིའི་དཀྱུས་མ་ལ་ང་ཚོ་བསམ་བློ་བཏང་ཡ་དེ། ད་ལྟ་མཛད་པ་ཡོད་རེད་ཟེར་མཁན་གྱི་སློབ་དཔོན་དབྱིག་གཉེན་འདི་དང་མཛད་ཡོད་མ་རེད་ཟེར་གྱི་དབྱིག་གཉེན་འདི་མངོན་པ་མཛོད་ཟེར་གྱི་དབྱིག་གཉེན་འདི་རེད་འདུག་བས་ཟེར། འདི་ལ་དགོངས་པ་བཞེས་མྱོང་བས་ཟེར། ཨ་ལས་ཐོགས་མེད་སྐུ་མཆེད་གཉིས་ཀྱི་ནང་གི་དབྱིག་གཉེན་འདི་རེད་བས། སློབ་དཔོན་དབྱིག་གཉེན་ད་མངོན་པ་མཛོད་ཟེར་གྱི་དབྱིག་གཉེན་འདི་ལ་ཐོགས་མེད་སྐུ་མཆེད་ཀྱི་ནང་ཟེར་རོ་དབྱིག་གཉེན་མི་ཁྱབ་ར། བྱས་ཙང་དེ་འདྲ་གི་སློབ་དཔོན་དབྱིག་གཉེན་འདི་རེད་འདུག་བས་ཟེར། དབྱིག་གཉེན་གྱི་མིང་ཅན་གཞན་དག་ཡོང་ཆོག་གི་རེད་བ། དཔེར་ན་ཨ་བྷ་ཡ་ཀ་ར་ཡིན་ན་དུས་རབས་11པ་གི་རྒྱ་གར་གྱི་པཎྜི་ཏ་ཆགས་རེད། ལགས་སོ། བྱས་ཙང་དུས་རབས་11པ་ཡིན་ནི་གི་རྒྱ་གར་པཎྜི་ཏ་གི་དབྱིག་གཉེན་གྱི་སྐད་ཆ་བཤད་དེ་དུས་རབས་5པ་ནས་ཡིན་ནི་གི་དབྱིག་གཉེན་འདི་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་བསྡད་རེད་བ། བྱས་ཙང་འདི་མངོན་པ་མཛོད་མཛད་མཁན་གྱི་དབྱིག་གཉེན་རེད་འདུག་མི་འདུག་དགོངས་པ་བཞེས་མྱོང་བས། ང་ཚོ་དཔྱད་པ་འདི་གི་ཐོག་ནས་བྱས་ན་དེ་ནས་གང་གི་རྩོད་པ་གཉིས་དེའང་རང་བཞིན་གྱིས་གཙང་མ་ཆགས་དགོས་རེད་བ། བྱས་ཙང་རྗོད་བྱེད་ཀྱི་ཐོག་གི་དྲི་བ་འདི་རེད། ཨོ་ལགས་སོ། ད་ལྟའི་དབྱིག་གཉེན་ཡིན་པ་དེ། ལོ་རྒྱུས་ཀྱི་ཁུངས་ལ་གཏུགས་པ་ཡིན་ན་ད་རྒྱ་གར་ཆོས་འབྱུང་ཟེར་ན་ཡོངས་སུ་གྲགས་པ་ཞིག་རེད་བ། ལོ་རྒྱུས་ཁུངས་གཏུགས་ས་ཞིག་ད་དེའི་ནང་ལ་ཨ་ནི་ག་རེ་ཟེར་དབྱིག་གཉེན་གྱིས་དེ་ནི་ག་རེ་ཟེར་འདུག་གང་ལ་ཡུམ་གསུམ་གནོད་འཇོམས་ཟེར་གསུངས་ཡོད་རེད་བ། དབྱིག་གཉེན་དེ་དེ་སྐབས་ཀ་དབྱིག་གཉེན་ཟེར་ཡ་དེ་ད་ག་ཟེར་རང་དབྱིག་གཉེན་གྱི་མིང་ཅན་མ་ཡིན་པ་ཐོགས་མེད་སྐུ་མཆེད་གཉིས་ཀྱིས་མ་ཨ་ནི་ལོ་རྒྱུས་མ་གསུངས་འོང་འདུག་གང་ལ། ཨ་ནི་དབྱིག་གཉེན་གྱི་ཨ་ནི་ལོ་རྒྱུས་གསུངས་ཡི་ཁ་ཐུག་ལ་སློབ་དཔོན་དབྱིག་གཉེན་གྱིས་ག་རེ་ཟེར་འདུག་གང་ལ་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་ཟེར། སློབ་དཔོན་དབྱིག་གཉེན་གྱིས་གཞུང་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ་ཨ་ནི་ཡུམ་གསུམ་གནོད་འཇོམས་དེ་དྲངས་རེད་བ། དེ་དུས་སྒང་ལ་རྒྱ་གར་ཆོས་འབྱུང་ལ་ཁུངས་གཏུགས་ན་འགྲིག་ཡོད་རེད་ཟེར། ལོ་རྒྱུས་སྒང་ནས་ཁུངས་གཏུགས་པ་ཡིན་ན། ཨ་ནི། ལགས་སོ་ད། ལགས་སོ། རྒྱ་གར་མ་གཏོགས་འདི་མ་གཏོགས་གཞན་ཡོད་མ་རེད། ད་འདིའི་ཐོག་ནས་འདི་ག་ར་འགྲིག་པ་བྱས་རོགས། འདིའི་ཐོག་ནས་གང་ལྟར་ཅང་དེང་དུས་ཀྱི་ཞིབ་འཇུག་དང་མཐུན་པ་སྐད་ཆ་བཤད་དགོས་ན་ད་དཀའ་ལས་ཁག་པོ་ཞེ་པོ་ཡོད་དེ་རེད་ད། ཡ་རེད། ད་འདི་དེ་ག་ར་ཡིན་པ་ཅིག་ག་སོང་ལོ་རྒྱུས་ད་ཁམས་སངས་མེད་དེ་རེད་བ། ལོ་རྒྱུས་རིག་པའི་ཐོག་ནས། ལོ་རྒྱུས། ད་བརྗོད་བྱ་གི་གོ་བ་དེ་གསུངས་ད་ལ། བརྗོད་བྱ་གི་ད་ལྟ་ཤེར་ཕྱིན་དངོས་གནས་པ་དེ། འཕགས་ཤེས་སྐྱེ་བའི་ཡུམ་དུ་གྱུར་པའི་ཤེར་ཕྱིན་དངོས་གནས་པ་བརྗོད་བྱ་གི་དེ་ནི་འོ་ད་འདི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཀྱི་ཟབ་ཁྱད་དང་འཕགས་ཤེས་སྐྱེ་ལུགས་སྐྱེ་སྟངས་ཆེ། ཁོ་རྟག་པ་རང་བྱུང་ཆགས་དེ་རེད་བ། ཨོ་དེ་རེད་དེ་རེད་དེ། ད་དེ་རེད། ཨ་ནི་ག་རེ་ཟེར་དུས་སྒང་ལ་མངོན་རྟོགས་རྒྱན་གྱི་ཕྱོགས་བཅུའི་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཡུམ་དེ་ཉིད་ཨ་ནི་དུས་འཁོར་ལ་སོགས་པའི་སྐབས་སུ་བསྟན་པའི་ཨ་ནི་ད་ག་རེ་ཟེར་དུས་སྒང་ལ། ཨ་ནི་བརྗོད་བྱ་མཐར་ཐུག་དེ་ཆགས་ཀྱི་ཡོད་ན་ཨ་ནི་ག་རེ་ཟེར་མངོན་རྟོགས་རྒྱན་ག་རེ་ཟེར་ཨ་ནི་མདོ་ལུགས་མ་དེ་བརྩམ་དགོས་རྒྱུ་མཚན་མི་འདུག་ཟེར་དེ་རེད་བ། དེ་རེད་བ། དེ་ག་རེ་ཟེར་དུས་སྒང་ལ་མངོན་རྟོགས་རྒྱན་གྱི་བརྗོད་བྱ་མཐར་ཐུག་བརྗོད་བྱ་མཐར་ཐུག་དེ་ནི་ག་རེ་ཟེར་དུས་སྒང་ལ་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཞན་དོན་ཟབ་མོ་ཆགས་བསྡད་ཡོད་རེད། ཨ་ནི་བརྗོད་བྱ་མཐར་ཐུག་མ་ཡིན་པ་གནས་སྐབས་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནི་ག་རེ་གཞུང་ལམ་དག་ལ་དུས་དགྲ་ཡིན་ཟེར་གསུངས་པ་ཞིག་ཡོད་བ། གཞུང་དང་ལམ་ལ་སོགས་པ་ལ་ཤེར་ཕྱིན་གྱི་མིང་གིས་བཏགས་ནས་གསུང་གི་ཡོད་རེད། བརྗོད་བྱ་མཐར་ཐུག་དང་ཨ་ནི་གནས་སྐབས་ཀྱི་བསྟན་བྱ་གཉིས་དེ་ལོགས་སུ་ལོགས་སུ་ཡོད་རེད། འགྲིག་གི་རེད། ད་ག་ནང་བཞིན་གྱི་ཀུན་མཁྱེན་ཇོ་ནང་པ་གི་ཡིན་ན་ཨ་ནི་དཔེར་ན་མངོན་རྟོགས་རྒྱན་དང་དེ་སོགས་ཡིན་ན་ཨ་ནི་ག་རེ་མདོ་སྔགས་གཉིས་ཀྱི་ག་རེ་ཟེར་དུས་སྒང་ལ་མདོ་སྔགས་ཟུང་འབྲེལ་གྱི་དེ་ནས་གཞུང་ཡིན་ཟེར་དགོས་རེད། དེ་དུས་སྒང་ལ་སྔགས་ཀྱི་སྐབས་ནས་བསྟན་པའི་དེ་ནས་ག་རེ་ཟེར་དུས་སྒང་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཉིད་བསྟན་ན་མི་འགྲིག་པ་ཡོད་མ་རེད་ཟེར། བརྗོད་བྱ་མཐར་ཐུག་ལ་ཆགས་བསྡད་ཡོད་རེད། ལགས་སོ། སློབ་དཔོན་ལགས། ལགས་སོ། སློབ་དཔོན་ལགས། མ་འགྲོ། ལགས་སོ། ལགས་སོ། ཨོ། འདི་ག་ཟེར་བ་རེད། ད་ལྟ་འདི་ཡུམ་གསུམ་གཞུང་འགྲེལ་གྱི་འདུག་ལ། ལགས། ཨོ། ཡུམ་གསུམ་གཞུང་འགྲེལ་གནོད་འཇོམས་དེ་དང་ད་ལྟ་གཞུང་འགྲེལ་གནོད་འཇོམས་ཟེར་ནས་ད་ལྟ་དེ་ད་ལྟ་སློབ་དཔོན་གྱིས་ཟེར་ན་ད་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་དེ་སློབ་དཔོན་དབྱིག་གཉེན་རེད་ཤག་ཟེར་ནས་ད་ལྟ་ཁོང་རྣམ་པ་ཚོ་དྲི་བ་དྲི་ཡ་ནང་བཞིན་བྱས་ནས་ད་ལྟ་གཙོ་བོ་རྒྱ་འགྲེལ་ལ་ཁུངས་གཏུགས་དུས་ཙམ་པ་ལ་ཨ་བྷི་ཀ་ར་དང་ཞི་བ་འབྱུང་གནས་ཀྱི་དེ་རྒྱ་འགྲེལ་གྱི་ནང་དུ་དབྱིག་གཉེན་གྱི་ཡིན་པ་གསུངས་ཤག་ཟེར་བ་དེ་རེད་བ་ལ་གཅིག་གསུངས་འདུག་བ། ལགས་སོ། བྱས་ཙང་ད་ལྟ་ཨ་བྷི་ཀ་ར་གི་ད་ལྟ་ཐུབ་པ་དགོངས་རྒྱན་དང་ད་ལྟ་ཞི་བ་འབྱུང་གནས་ཀྱི་ད་ལྟ་མན་ངག་རྗེས་འགྲོ་གཉིས་ཀ་གི་ནང་ལོགས་ལ་ཡ། ཨ་ནི་ཡུམ་གསུམ་གཞུང་འགྲེལ་ཟེར་ཡོད་མ་རེད། གཞུང་འགྲེལ་གནོད་འཇོམས་མ་གཏོགས་ཡུམ་གསུམ་གཞུང་འགྲེལ་ཟེར་ཡོད་མ་རེད་ཟེར་ནས་ད་ལྟ་རྗེ་རིན་པོ་ཆེ་གིས་དེ་འདྲ་བྱས་ནས་དཔྱད་པ་གནང་ཡོད་རེད་བ་ལ། བྱས་ཙང་དེ་ལ་ཡུམ་གསུམ་གཞུང་འགྲེལ་དང་གཞུང་འགྲེལ་གནོད་འཇོམས་ཟེར་ཡ་དེ་གཉིས་ཨ་ནི་ག་རེ་མ་གཏོགས་ཅིག་གི་ཡུམ་གསུམ་གཞུང་འགྲེལ་ཟེར་མེད་འོ་དུས་ཙམ་པ་ལ་དེ་གས་ནས་མཐའ་གཅིག་ཏུ་ནི་གཞུང་འགྲེལ་གཞུང་འགྲེལ་ཟེར་བ་ཚིག་ཙམ་ཡོད་པ་ཙམ་གྱིས་གས་ཡུམ་གསུམ་གཞུང་འགྲེལ་ཡིན་པའི་གས་ནས་ཁྱབ་པ་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་དེ་དེ་གི་ལན་གཅིག་གནང་དགོས་རེད་བ་ལ། ལགས་སོ་ལགས་སོ། གཅིག་དེ་རེད་ཨ་ལེ་བ། དེ་ད་ལྟ་ཁོང་གིས་ད་ལྟ་ག་རེ་ཟེར་དགོས་རེད། མཁས་པ་མང་པོ་བོད་ཀྱི་མཁས་པ་མང་པོ་ཅིག་གིས་ད་ལྟ་ཨ་ནི་སློབ་དཔོན་དབྱིག་གཉེན་རེད་ཟེར་ནས་ཡིན་པའི་གི་ད་ལྟ་དེ་མང་པོ་ཅིག་བགྲངས་ཡོད་རེད་བ། ལགས་སོ། ད་དེ་ཚོ་ཚང་མ་གི་གཙོ་བོ་ཁུངས་ག་པར་གཏུག་དགོས་རེད་ཟེར་ན་ཨ་ནི་གཞན་དུ་ལུང་དྲངས་པ་དེ་སྣང་བས་ཟེར་བ་ཙམ་པ་ལ་ད་དེ་གཙོ་བོ་བུ་སྟོན་ཆོས་འབྱུང་ལ་སོགས་དེ་ནང་ཡོང་གི་འདུག་བ། ཨ་རེད། ག་རེ་རེད་ཟེར་ན་ཨ་ནི་ཐུབ་པ་དགོངས་རྒྱན་གྱི་ནང་དུ་ཨ་ནི་དབྱིག་གཉེན་གྱི་གཞུང་འགྲེལ་ལས་ཟེར་བའི་ལུང་དེ་དྲངས་ཤག་དེ་འདྲའི་གི་ལུང་དྲངས་པ་དེ་ཨ་ནི་ད་ལྟ་ག་རེ་ཟེར་བ་རེད། ཡུམ་གསུམ་གཞུང་འགྲེལ་གནོད་འཇོམས་ནང་ལ་ལུང་དེ་ད་ག་རང་ཚིག་ཇི་མ་ཇི་བཞིན་འདུག་བྱས་ཙང་ཨ་ནི་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་དེ་ཨ་ནི་གཞུང་འགྲེལ་དེ་རེད་ཤག་ཟེར་ནས་འོ་དེ་གི་སྒྲུབ་ཀྱི་ཡོད་རེད་བ། དེ་སྒྲུབ་དུས་ཙམ་པ་ལ་ད་ལྟ་ཁོང་གིས་དྲི་བ་དྲིས་དུས་ཚིག་ཇི་མ་ཇི་བཞིན་མི་འདུག་ལབ་དུས་ཙམ་པ་ལ་ད་ལྟ་སློབ་དཔོན་མཆོག་གིས་ཚིག་ཇི་མ་ཇི་བཞིན་ཡོད་རེད་ལབ་སོང་། དེ་ཚིག་ཇི་མ་ཇི་བཞིན་ཡོད་མ་རེད་རེད་བ། ཡ། ག་རེ་ཟེར་དོན་དག་གཅིག་པ་རེད་མ་གཏོགས་ཚིག་ཇི་མ་ཇི་བཞིན་ཡོད་མ་རེད། ད་ལྟ་སློབ་དཔོན་གྱིས་འདི་ཅིག་དྲངས་འདུག་བ། ད་ལྟ་ག་རེ་ཟེར་བ་རེད། སློབ་དཔོན་དབྱིག་གཉེན་གྱི་གཞུང་འགྲེལ་དུ་གོ་ཆ་ཆེན་པོ་དགོས་པ་ཞེས་པ་ནི་སེམས་དང་པོ་བསྐྱེད་པ་ནས་བཟུང་སྟེ་བསམ་པ་རྒྱ་ཆེན་པོ་བསྟན་པའོ་ཟེར་རེད་བ་ལ། དེ་ད་ལྟ་ཕ་གིའི་གཞུང་འགྲེལ་ནང་ཨ་བྷི་ཀ་ར་གི་ཐུབ་པ་དགོངས་རྒྱན་ནང་དྲངས་ཡ་ད་ག་རང་རེད། ད་ཚིག་དེ་གལ་སྲིད་ཕ་གིའི་ཡུམ་གསུམ་གཞུང་འགྲེལ་དང་དེ་གཉིས་གཅིག་པ་ཡིན་སོང་ན་ཡུམ་གསུམ་གཞུང་འགྲེལ་ནང་ལ་ཚིག་དེ་ཇི་མ་ཇི་བཞིན་ཡོད་དགོས་རེད་བ། ཚིག་ཇི་མ་ཇི་བཞིན་ཡོད་མ་རེད། ཡུམ་གསུམ་གཞུང་འགྲེལ་ནང་ལ་ག་རེ་ཡོད་རེད་ཟེར་ན། གོ་ཆ་ཆེན་པོ་དགོས་པ་ཞེས་པ་ལ་སོགས་པ་སྟེ། དང་པོའི་སེམས་ནས་བཟུང་སྟེ་བསམ་པ་རྒྱ་ཆེན་པོ་བསྟན་ཏོ་ཟེར་བའི་ཚིག་དོན་གཅིག་པ་རེད་མ་གཏོགས་ཚིག་གཅིག་པ་གཅིག་པ་སླེབས་ཀྱི་མ་རེད། ཚིག་རྦད་དེ་ལོགས་ཀ་རེད། ཡང་དེའི་འོག་ལ་ག་རེ་ཡོད་ཟེར་ན་གཞུང་འགྲེལ་དུ་ག་རེ་གསུངས་ཡོད་ཟེར་ན་དེ་ལ་གོ་ཆ་ཆེན་པོ་རྣམ་པ་གཉིས་ཏེ་གསུངས་ཡོད་རེད། གནོད་འཇོམས་ཀྱི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན་ཡང་། དེ་ལ་གོ་ཆ་ཆེན་པོ་དགོས་པ་ཡང་རྣམ་པ་གཉིས་སུ་བསྟན་ཏེ་ཟེར་ནས། ད་དེ་ན་ཡིད་བཞིན་ཚིག་མ་གོ་བསྡུར་བྱེད་འོས་དུས་ཚིག་ཚང་མ་ལ་མི་མཐུན་པ་རེད། དོན་དག་གཅིག་པ་རེད་མ་གཏོགས་ཚིག་རྩ་ནས་འདྲ་གི་མ་རེད། ཚིག་ལ་ཁྱད་པར་ཡོད་རེད། བྱས་ཙང་དེའི་ག་ནས་ཚིག་ཇི་མ་ཇི་བཞིན་མེད་འོ་དུས་ཙམ་པ་ལ་དོན་དག་གཅིག་པ་ཡོད་པ་ཙམ་གྱིས་དེ་གཉིས་གཅིག་ཏུ་སྒྲུབ་ཐུབ་རེད་པས། གཅིག་དེ་ཡིན་རེད་བ། གཅིག་དེ་རེད་བ། ཨ་ནི་གལ་སྲིད་ད་ལྟ་ཡང་གཅིག་ལ་ག་རེ་ཡོད་ཟེར་ན་གཞུང་འགྲེལ་གནོད་འཇོམས་དེ་དང་ད་ལྟ་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་དེ་སློབ་དཔོན་དབྱིག་གཉེན་གྱི་ཡིན་པ་ཡིན་ན་ཟེར་གྱི་རེད་བ། སློབ་དཔོན་དབྱིག་གཉེན་གྱི་ཡིན་པ་ཡིན་ན་ད་ལྟ་འགྲེལ་བ་དོན་གསལ་གྱི་ནང་དུ་སློབ་དཔོན་སེང་གེ་བཟང་པོ་གིས་ག་རེ་གནང་གསུངས་ཡོད་ཟེར་ན། ད་ལྟ་ཡི་གེ་མགོ་དེ་ལ། ག་རེ་ཟེར་ན་འགྲོ་དོན་རྩ་ལ་དབྱིག་གི་གཉེན། རང་གི་མོས་པ་གཙོ་བྱས་ནས། ཤེས་བྱ་ནང་གི་ཡིན་པ་ལ། ཡང་དག་དེ་ནི་རྣམ་པར་བཀྲོལ་ཟེར་བ་དེ་ཙམ་པ་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་རང་གི་མོས་པ་གཙོ་བོ་བྱས་ནས་ཡུམ་གྱི་གཞུང་དེ་ནི་ཨ་ནི་མདོ་དོན་དེ་ནི་ག་རེ་ཟེར་ན་སེམས་ཙམ་ལུགས་སུ་བཀྲལ་བཞག་འདུག་ཟེར་ནས། དེ་ཡང་དག་པ་བྱས་པ་མ་རེད་གསུང་གི་ཡོད་རེད་བ། དེ་གསུངས་འདུག་ད་འགྲེལ་བ་དོན་གསལ་ནང་ལོ། ད་ལྟ་གཞུང་འགྲེལ་གནོད་ག་ཚོད་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་ཀྱི་ནང་དུ་ལ་ཨ་ནི་གཞུང་ཁོ་རང་གི་དགོངས་པ་ག་རེ་རེད་ཟེར་ན་སྐྱེ་འགག་དང་ཀུན་འབྱུང་མེད་པ་ལ་སོགས་པ་དེ་དག་ཐམས་ཅད་རྩ་ཤེས་དང་ད་ལྟ་རྩ་འཇུག་བཞི་སོགས་ཀྱིས་བཀྲལ་བ་ནང་བཞིན་བྱས་ནས་དབུ་མ་པའི་ལུགས་ལ་བཀྲལ་ཡོད་རེད་མ་གཏོགས་སེམས་ཙམ་ལུགས་ལ་བཀྲལ་ཡོད་མ་རེད་ཟེར་བ། ལགས་སོ། ཅེས་དང་ད་དེ་སེང་གེ་བཟང་པོ་གིས་ནི་གལ་སྲིད་དེ་ཡུམ་གསུམ་གཞུང་ག་ཚོད་གཞུང་འགྲེལ་གནོད་འཇོམས་དེ་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་ཡིན་ན་དེ་སེམས་ཙམ་ལུགས་ལ་བཀྲལ་འདུག་ཟེར་ཡ་གི་དེ་ཡོང་ཤེས་ཀྱི་མ་རེད་བ། དེ་གཅིག་རེད་བ། དེ་ནས་ག་རེ་ཟེར་བ་རེད་ད་ལྟ། གལ་སྲིད་ད་ལྟ་ཡུམ་གསུམ་གཞུང་འགྲེལ་གནོད་འཇོམས་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གཞུང་འགྲེལ་དེ་ཡིན་པ་ཡིན་ན་ད་དེ་བོད་ལ་བསྒྱུར་ཚར་འདུག་བ། བསྒྱུར་ཚར་རེད་དེ་ཨ་ནི་བསྒྱུར་ཚར་ན་དེ་རྒྱ་འགྲེལ་20་ནང་ལ་ག་རེ་བྱས་ནས་མ་བརྩིས་རེད། རྒྱ་འགྲེལ་20་དྲངས་གི་ཡོད་བ། རྒྱ་འགྲེལ་20་ནང་དྲངས་དེ་ང་ཚོ་འཕགས་པ་ཐོགས་མེད་ཀྱིས་མཛད་པའི་གི་ཨ་ནི་དེ་ཉིད་ནང་གི་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གཞུང་འགྲེལ་དེ་དང་རྒྱ་འགྲེལ་20་ནང་ལ་དྲངས་མེད་བ། དེ་ག་རེ་བྱས་ནས་མ་དྲངས་རེད། ཨ་ནི་གལ་སྲིད་དེ་སློབ་དཔོན་དབྱིག་གཉེན་གྱི་ཡིན་པ་ཡིན་ན་སློབ་དཔོན་དབྱིག་གཉེན་གྱི་ད་ལྟ་ག་རེ་ཟེར་བ་རེད། དེ་ད་མདོ་དང་རྒྱན་བཞག་ཡོད་ཀྱི་མདོ་རྒྱན་བཞག་ཡིན་འགྲེལ་བ་ཕལ་ཆེར་ཆགས་འགྲོ་གི་འདུག་བ། མདོ་རྒྱན་བཞག་ཡིན་འགྲེལ་བ་ཡིན་ན་མདོ་རྒྱན་བཞག་ཡིན་འགྲེལ་བ་ཐོག་མ་དེ་ང་ཚོ་ནམ་རྒྱུན་འཕགས་པ་རྣམ་གྲོལ་སྡེ་གིས་མཛད་པའི་གི་ཉི་ཁྲི་སྣང་བ་དེ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་དེ་ཨ་ནི་མདོ་རྒྱན་བཞག་ཡིན་ཐོག་མ་དེ་ཆགས་འགྲོ་ཐུབ་མ་རེད་ཟེར་ནས། འོ་ད་ལགས་སོ་ལགས་སོ། ད་དྲི་བ་མང་པོ་ཞིག་ཆགས་སོང་ངས་རེད་བ། ད་དང་པོ་དེ་འདི་རེད་ལབ་དགོས་འདུག་བ། ཨ་ནི་ག་རེ་ཟེར་ཨ་བྷ་ཀ་ར་དང་ཨ་ནི་ཞི་བ་འབྱུང་གནས་ཀྱིས་མར་ལུང་དྲངས་དུས་སྒང་ལ་ཨ་ནི་གཞུང་འགྲེལ་ལས་ཟེར་བ་མ་གཏོགས་ཡུམ་གསུམ་གཞུང་འགྲེལ་ཟེར་བ་ཅིག་ཡོད་མ་རེད། དེ་ཡིན་ཙང་ཨ་ནི་གཞུང་འགྲེལ་ཟེར་བ་དེ་སློབ་དཔོན་དབྱིག་གཉེན་གྱིས་ག་རེ་ཅིག་འགྲེལ་ཐུབ་ཀྱི་རེད་ཟེར་བ། འོ་དེ་ཡོད་རེད་བ། ཉི་ཁྲིའི་གཞུང་འགྲེལ་ཞིག་རེད་བ། ཉི་ཁྲིའི་གཞུང་འགྲེལ་ཞིག་གྲགས་ཀྱི་ཡུམ་གསུམ་གནོད་འཇོམས་ཅིག་མི་སྣང་ཡོད་ཕྱིར་དེ་རེད་བ། འོ་ད་དེ། ག་རེ་ཟེར། གཞུང་འགྲེལ་གཉིས་ཀ་ལ་དེ་འདྲ་ག་མ་རེད་ད་དེ་ཨ་ནི། ཡུམ་གསུམ་གཞུང་འགྲེལ་མ་གཏོགས་མི་འདུག་ཟེར་ཡ་གཅིག་དང་ད་ལྟ་ཕ་གིའི་ད་ལྟ་ཞི་བ་འབྱུང་གནས་ཀྱི་ག་རེ་ཟེར་ན་བླ་མའི་ལུང་གིས་བདག་ལ་ཕན་པའི་ཕྱིར་འདིའི་གཞུང་འགྲེལ་གནོད་འཇོམས་ཞེས་བྱ་བར་འདོད་ཟེར་ཡ་གི་རྐང་པ་དེ་གི་སྒྲུབ་ཀྱི་འདུག་ཟེར་གྱི་རེད་བ། ལགས་སོ། དེ་རྐང་པ་གཉིས་ཀ་དེ་འབུམ་གྱི་གནོད་འཇོམས་དང་ཡུམ་གསུམ་གཞུང་འགྲེལ་གཉིས་ཀ་གི་ནང་ལ་རྐང་པ་དེ་གཉིས་ཀ་ཆད་མེད་པ་འདུག་ཟེར་ལ་རེད་བ། རེད་བ། བྱས་ཙང་དེ་གི་སྒྲུབ་ཐུབ་ཀྱི་མི་འདུག་ཟེར་ནས་དེ་གསུངས་ཡ་ལ་ད་དེ་གི་ཁྱེད་རང་གི་ལན་དངོས་གནས་བྱས་ན་བྲིས་དགོས་རེད་བ་དེ་ན། རེད་བ། སློབ་དཔོན་དབྱིག་གཉེན་གྱི་ཡིན་ན་དེ་གི་ལན་དེ་ཁྱེད་རང་བྲིས་དགོས་བ་ལ་ལན་དེ་བཏང་ནི་མི་འདུག་བ། རེད་བ་ཡ། འོ་ད་དེ་ག་འདྲ་ ལན་ཆ་ཚང་བྲིས་ན་ང་ཚོ་བགྲོ་གླེང་ཡོང་གི་མ་རེད་ཟེར་ཞོ། ད་རེད་བ། ད་ག་རེ་ཟེར་དུས་གང་ཐུབ་པ་དགོངས་རྒྱན་དང་མན་ངག་རྗེས་འབྲང་གི་ནང་ལ་གཞུང་འགྲེལ་ལས་ཟེར་བ་རེད་བ། ཡུམ་གསུམ་གཞུང་འགྲེལ་ལས་ཟེར་བ་མ་རེད། དེ་ག་ནས་ཀྱི་ཡུམ་གསུམ་གནོད་འཇོམས་ཡིན་པ་དེ་གཞུང་འགྲེལ་དེ་ག་ནས་ཀྱི་ཡུམ་གསུམ་གནོད་འཇོམས་ཡིན་པ་ཧ་གོ་གི་རེད་ཟེར་ཞོ་ར། ཡིན་ནའང་སྤྱིར་བཏང་གི་ཡུམ་གསུམ་གནོད་འཇོམས་ཟེར་ང་ཚོས་མ་མིང་བཏགས་པ་རེད་མ་གཏོགས་མཚན་བསྟན་བཅོས་ཁོ་རང་གི་ཨ་ནི་མཚན་ལ་ཡུམ་གསུམ་གནོད་འཇོམས་ལབ་མ་རེད་བ། ཡུམ་འབུམ་པ་དང་ཨ་ནི་ག་རེ་ཟེར་25000་པ་དང་18000་པའི་རྒྱ་ཆེར་བཤད་པ་ཟེར་བ། རྒྱ་ཆེར་བཤད་པ་ཟེར་མ་གཏོགས་ཡུམ་གསུམ་གནོད་འཇོམས་ཁོ་རང་གི་མིང་ཁོ་རང་ང་ཚོས་བཏགས་རྒྱུ་རེད་མ་གཏོགས་ཁོ་རང་གི་མཚན་མིན་པ། དེ་མིན་དུས་ཙ་ནི་གཞུང་འགྲེལ་ལས་ཟེར་དུས་སྒང་ལ་ཡུམ་གསུམ་གནོད་འཇོམས་ལ་གོ་ན་མི་འགྲིག་ག་ཡོད་མ་རེད། ཡུམ་གསུམ་གནོད་འཇོམས་ངེས་པར་ལབ་དགོས་ཡ་མ་རེད། ཁོ་རང་གི་མཚན་དེ་མ་རེད། རེད་བ། ང་ཚོས་ད་ལྟ་བསྟན་འགྱུར་ཁྲོད་ལ་བཞུགས་པའི་ཡུམ་གསུམ་གནོད་འཇོམས་ཀྱི་མཚན་བྱང་ཀློག་འོང་དུས་སྒང་ལ་ཡུམ་འབུམ་པ་དང་ཨ་ནི་25000་པ་དང་18000་པའི་རྒྱ་ཆེར་བཤད་པ་ཟེར་ཡ་རེད་མ་གཏོགས་ཡུམ་གསུམ་གནོད་འཇོམས་ཟེར་ཨ་ནི་ཁོ་མཚན་བཏགས་ཡོད་མ་རེད། དེ་ཡིན་ཙང་ཨ་ནི་དེ་ལས་དགོས་མ་རེད། དེ་བ་གཙོ་སྐྱོང་མཆོག་ལ་དགོངས་འགལ་ཞུ་བ་ཅིག་ལ་དེ་སྐོར། གཙོ་སྐྱོང་མཆོག་ལ་དགོངས་སེལ་ཞུ་བ་དང་ལྷན་དུ། དྲི་བ་ཅིག་མ་བཀོད་རང་གྲོལ་རེད་ཟེར། ག་རེ་ཟེར་ན་ཁོང་གིས་དཔྱད་རྩོམ་འདི་ནི་ཐུན་མོང་མ་ཡིན་པའི་གི་སྲོག་རྩ་སྙིང་བསྡུས་འདྲ་བ་དེ་ཡ་གང་ཡ་གི་བཀོད་འདུག་དེ་ངས་ད་ལྟ་ད་ཅི་དེ་ཡ་གི་ལ་ཁྱེད་ཀྱི་ཚིགས་བཅད་ནང་ལོགས་ལ་ད་དོན་དག་རྡོག་རྡོག་བྱས་ནས་ཕར་ཞུས་བཞག་པ་ཡིན་ན་ར། ལགས་སོ། སློབ་དཔོན་དབྱིག་གཉེན་དེ་དབུ་མ་མ་རྙེད་པ་དང་སེམས་ཙམ་པ་ཡིན་པ་དང་སློབ་ཆེན་བཞི་ཡོད་པ་དང་དེ་འདྲའི་གྲགས་ཀྱི་རེད། དེ་ཡིན་ན་ཡང་ཀུན་མཁྱེན་དོལ་པོ་པ་གིས་དེ་ལ་ལྡོག་ནས་བཤད་འགྲོ་གི་རེད་གསུངས་འདུག་བ་ལ། ལགས་སོ། ད་དེ་བྱེད་དུས་ད་ང་རང་ཚོ་དོགས་གཞི་ག་རེ་ཡོད་རེད་ཟེར་ན་དུས་ནམ་རྒྱུན་ལ་རྒྱ་འགྲེལ་ལས་ཁུངས་གཏུག་དགོས་དུས་རྒྱ་འགྲེལ་དང་འགལ་སོང་ན་ཧ་ཅང་གི་སྐྲག་སྣང་ཆེན་པོ་བརྩི་གི་ཡོད་རེད་ལ། དེ་ནང་བཞིན་གྱི་ཟླ་གྲགས་པ་དང་སློབ་དཔོན་སེང་གེ་བཟང་པོ་དེ་འདྲས་ལས་གདེང་འཇོག་ཆེན་པོ་ཞེ་པོ་བྱེད་དགོས་རེད། བོད་བརྒྱུད་ནང་བསྟན་མི་ཚང་མ་གི་རེ་བ་ཁྱེད་རྣམ་པ་ཚོ་གོ་བྱེད་ཀྱི་ཡོད་རྒྱུ་རེད། བྱེད་འོང་དུས་ད་ད་ལྟ་མཁན་པོ་བསྟན་པའི་དབང་ཕྱུག་གསུངས་པ་ནང་བཞིན་གྱི་འགྲེལ་བ་འདོན་ས་དེ་དཔེ་མི་སྲིད་ཀྱི་ཤེར་ཕྱིན་གྱི་འགྲེལ་བ་དཔེ་སྐད་གྲགས་ཆེན་པོ་རེད། གཞན་ལས་ཁྱད་དུ་འཕགས་པ་བརྩི་གི་ཡོད་རེད། ལགས་སོ། མང་ཆེ་ས་བརྩི་གི་ཡོད་རེད། དེའི་ནང་ལོགས་ལ་སྡོམ་ཚིག་བརྒྱབ་ནས་མར་བཤད་དགོས་དུས་སློབ་དཔོན་དབྱིག་གཉེན་དེ་ག་བ་འདྲ་ཅིག་ལ་བཞག་ཡོད་རེད་ལབ་ན། རང་གི་མོས་པ་རྩོད་བྱེད་དེ་ཤེས་བྱ་ནང་གི་ཡིན་པ་ལ་ཟེར་ཡ་དང་། དེ་ནས་འཕགས་པ་རྣམ་གྲོལ་སྡེ་གི་འགྲེལ་བ་རྩོམ་དགོས་དུས་དེ་བཞིན་གཤེགས་པ་མི་མཐོང་ནས་ཟེར་སློབ་དཔོན་དབྱིག་གཉེན་གྱིས་དེ་འབྲི་ཡོད་མ་རེད་ཟེར་བྱས། དེ་ནས་བསྟན་བཅོས་མཐའ་དག་མ་རྙེད་པ་ཟེར་དེ་ཡ་དེ་སློབ་དཔོན་དབྱིག་གཉེན་ལ་གོ་ཡ་རེད་ཟེར་དེ་འདྲའི་འགྲེལ་ནོ་གཅིག་དེ་རེད། གཅིག་དེ་ན་ལས་སོང་ཨ། ད་དེ་ཁྱེད་ཕལ་ཆེར་དགོངས་དགོས། དེ་ནས་ཡང་བསྐྱར་ད་ལྟ་དཀོན་མཆོག་བསྟན་འཛིན་གྱིས་དྲི་བ་བཀོད་དགོས་དུས་ཁྱོད་ཀྱིས་ཕལ་ཆེར་རྒྱ་གར་འཕགས་པའི་ཡུལ་ལ་དབྱིག་གཉེན་གཅིག་མ་གཏོགས་མ་བྱུང་གསུངས་རོགས་ཅིག་གསུངས་སོང་སྟེ། ཡིན་ན་ཡང་དཔལ་ལྡན་ཟླ་གྲགས་པ་གིས་དབུ་མ་འཇུག་པ་དེ་མར་བཤད་ནས། རྩ་བ་ནང་ལོགས་ལ་སྔོན་འགོ་ཉིད་ལས་གཞན་ཕྱིར་300་མཁྱེན་ཡང་ཐུགས་སུ་ཆུད་མི་འགྱུར་ཟེར་ཡ་དེའི་ཁ་ཐུག་ལས་འགྲེལ་བཤད་ནང་ལ་རང་འགྲེལ་རྒྱག་དགོས་དུས། འོ་ན་བཙུན་པ་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་གིས་ཟབ་མོ་དེ་ཁོ་ན་ཉིད་མ་རྟོགས་སམ་ཞེ་ན། བདག་གིས་དེ་སྐད་དུ་སྨྲ་བར་བྱའོ་ཟེར་ནས་བྱེད་དགོས་དུས། ཟླ་གྲགས་དང་སློབ་དཔོན་སེང་གེ་བཟང་པོ་གི་ལུགས་ལྟར་དུ་བྱས་སོང་བ་ཡིན་ན། ད་ལྟ་ཁྱེད་ཀྱིས་བཤད་རྒྱག་རྒྱུ་གི་ད་ལྟ་སློབ་དཔོན་དབུ་མ་པ་ཟེར་ཡ་དེ་ག་འདྲའི་འདྲ་བོ་ཅིག་ལས། ད་སྤྱིར་བཏང་དུ་གཞན་སྟོང་སྒོ་ནས་རྒྱག་དགོས་དུས་ཁྱེད་ཀྱིས་ཟེར་བ་ནང་བཞིན་རེད། བོད་གངས་ཅན་ལྗོངས་ལ་པཎ་ཆེན་ཤཱཀྱ་མཆོག་ལྡན་རེད། ཁོང་རྣམ་པ་ཚོ་གིས་ཅིག་བྱང་ཆུབ་སྒོམ་ལུགས་པ་དང་དེ་ཐོས་བསམ་གྱི་ལུགས་ཟེར་ནས་དེ་འདྲའི་མར་བཀྲལ་འགྲོ་གི་ཡོད་རེད་བ། ཡིན་ན་ཡང་རྒྱ་གར་གྱི་སློབ་དཔོན་སེང་གེ་བཟང་པོ་དང་ཟླ་གྲགས་པ་དེ་ཚོ་གིས་ཡང་། དེ་སྤྱིར་བཏང་དུས་ནམ་རྒྱུན་ད་དེ་འདྲ་བཤད་ཀྱི་ཡོད་རེད་བ། ཅིག་ག་རེ་ཟེར་ན་དབུ་མ་གནས་པའི་བློས་རྣམ་ཕྱེ་ཟེར། འཕགས་པ་རྣམ་གྲོལ་སྡེ་གིས་དབུ་མ་གནས་པའི་བློས་རྣམ་ཕྱེ་ཟེར། དེ་ནས་ཕ་ད་ང་རང་གི་གོ་ཚུལ་ལྟར་དུ་བྱས་པ་རེད་ད། དེ་ནས་དབྱིག་གཉེན་གྱིས་བསྟན་བཅོས་མཐའ་དག་མ་རྙེད་པ་ཟེར། ཤེས་བྱ་ནང་གི་ཡིན་པ་ལ་རང་གི་མོས་པ་རྩོད་བྱེད་རེད་མ་གཏོགས་གཞན་གྱི་རྒྱུན་དུ་འགྲོ་གི་མ་རེད། དེ་ཟླ་གྲགས་པ་གིས་ཟེར་དེ་དེ་ ད་ངས་ལན་རྒྱབ་ཞོར་བ། མ་གཏོགས་རྒན་དུ་གཞུང་བཤད་པ་ཆགས་འགྲོ་ས་རེད། དེ་ལ་ཡ་ཅོ། འོ་དེ་དེ་ཚོ་དེ་ག་འདྲ་རེད་རྒན་དང་པོ་དེ་དྲི་བ་ཕུལ་ཡ་དང་གཉིས་དང་གཅིག་པ་འདྲ་བོ་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ངས་ལན་མཉམ་དུ་ཕུལ་ཆོག་ཅིག་རེད་བ། ད་ལྟ་ནི་ག་རེ་ཟ། ཡུམ་གསུམ་གནོད་འཇོམས་དེ་ནི་བོད་དུ་འགྱུར་ཚར་ཡོད་རེད་བ་ཟེར་བ། བོད་དུ་འགྱུར་ཚར་ཡོད་དུས་སྒང་ལ་ཨ་ནི་དེ་ག་རེ་ཟེར་དུས་སྒང་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ག་རེ་ཟ་འགྲེལ་བ་ཆགས་འགྲོ་བ་ཡིན་ན་ཨ་ནི་རྒྱ་འགྲེལ་21་ན་ག་ནས་ཅིག་མ་དྲངས་རེད་ཟེར་བ། རེད་བ། དེ་ནི་དོགས་པ་ཡོང་གི་འདུག་བ། གཙོ་བོ་དེ་ང་དེ་ཡིན་ལ། འགྲེལ་བ་དོན་གསལ་གྱི་ད་ལྟ་སློབ་དཔོན་སེང་གེ་བཟང་པོ་གི་རེད་བ། ཨོ་ཨོ། སེང་གེ་བཟང་པོ་གི་དབྱིག་གཉེན་དེ་སེམས་ཙམ་ཡུམ་གྱི་དགོངས་པ་དེ་སེམས་ཙམ་པ་ལྟར་དུ་བཀྲལ་བ་རེད་ཟེར། འགྲོ་དོན་ལྟར་ལ་དབྱིག་གཉེན་རང་གི་མོས་པ་གཙོ་བྱས་ནས་ཤེས་བྱ་ཡང་ནང་གི་ཡིན་པ་ལ་ཡང་དག་དེ་ནི་རྣམ་པར་བཀྲལ་ཟེར་འདི་གསུངས་ཡོད་རེད་བ། ད་ད་ལྟ་འདི་བཀྲལ་བ་ཡིན་ན་ད་ལྟ་ཡུམ་གསུམ་གཞུང་འགྲེལ་ནང་བལྟ་བ་ཡིན་ན་ཡུམ་གསུམ་གཞུང་འགྲེལ་དེ་སེམས་ཙམ་པའི་ལུགས་མ་ཡིན་པ་དབུ་མ་ལུགས་ལྟར་དུ་བཀྲལ་ཡོད་རེད་བ། ལགས་སོ་ལགས་སོ། ད་འདི་ལབ་པ་ཡིན་ན་ད་སེང་གེ་བཟང་པོ་གི་འདི་ག་རེ་ཟེར་བ་རེད། དབྱིག་གཉེན་ལ་ད་ག་ལབ་བསྡད་པ་འདྲ་བོ་ཆགས་འགྲོ་གི་རེད་བ། དངོས་གནས་དེ་བྱས་ན་རེད་བ། སེམས་ཙམ་པ་ལ་མ་སྐྲག་པ་ལ་སྐྲག་པ་རེད་ཟེར་བ་ཡིན་ན་རྫུན་མ་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེ་དེ་དེ། འོ་འདི་ག་རེ་རེད་ཟེར་བ། འོ་དེ། ད་ལྟ་ག་ནི་ག་རེ་ཟེར་དུས་སྒང་ལ་འགྲེལ་པ་སྟོང་གསལ་གྱི་མཆོད་བརྗོད་སྐབས་སུ་དེ་འདྲ་ཞིག་གསུངས་ཡོད་རེད་བ། ཤེས་བྱ་ནང་གི་ཡིན་པ་རང་གི་མོས་པ་སོ་ཤེས་དེ་ཟེར་བ་དེ་རེད་བ། ད་དེ་ཚིག་ཇི་བཞིན་དུ་ཨ་ནི་ཁས་ལེན་ག་དཀའ་ལས་ཁག་པོ་རེད་ཟེར་བ། ཨ་ནི་དབྱིག་གཉེན་གྱིས་ཨ་ནི་ག་རེ་ཟེར་དུས་སྒང་ལ་སེམས་ཙམ་པའི་གཞུང་གཙོ་བོ་བྱས་ནས་སེམས་ཙམ་པའི་ལྟ་བ་མ་གཏོགས་ཨ་ནི་དབུ་མ་པའི་ལྟ་བ་རྟོགས་ཡོད་མ་རེད་ཟེར་དེ་ཀུན་མཁྱེན་ཇོ་ནང་ཡིན་འདོད་གི་མི་འདུག་ཟེར་བ། ཨ་ནི་སློབ་དཔོན་དབུ་མ་པ་དབྱིག་གཉེན་ཟེར་ཡང་ནས་ཡང་དུ་དེ་ནི་ཀུན་མཁྱེན་དོལ་པོ་བ་གིས་གསུངས་ཡོད་རེད་ཟེར། ད་ལྟ་དེ་གསལ་བཤད་ཞུ་དགོས་ཡ་ཅིག་རེད་བ། དེ་ཟེར་གོ་དེ་ཟེར་གོ། ཨ་ནི་དེ་སོང་དུས་སྒང་སློབ་དཔོན་དབྱིག་གཉེན་ག་རེ་ཟ། ཨ་ནི་ག་རེ་འགྲེལ་པ་སྟོང་གསལ་ལ་སོགས་པ་ཨ་ནི་ཇོ་ནང་གི་ནི་ག་རེ་ཟ་ཁས་ལེན་གི་མ་རེད་པས་ཟེར་ཡ་ཞིག་ཡོད་རེད་བ། ཡིན་ན་ཡང་ད་རང་ལུགས་ཀྱི་ད་ལྟ་གི་ཀུན་མཁྱེན་རིན་པོ་ཆེ་གིས་ཕར་ཕྱིན་མདོ་ལུགས་མ་དེ་གཙོ་བོ་ཡོངས་སུ་གནོད་འཇོམས་ལ་ཁུངས་གཏུགས་ནས་ཨ་ནི་ག་རེ་ཟེར་དུས་སྒང་ལ་བརྩམས་རྒྱུ་ཞིག་རེད། ཡིན་ནའང་ཕར་ཕྱིན་26་དེ་གཙོ་བོ་འགྲེལ་པ་སྟོང་གསལ་དང་རྒྱ་འགྲེལ་21་ལ་སོགས་པ་ཨ་ནི་གཙོ་བོ་ཁུངས་བྱས་ནས་གསུང་རྒྱུ་ཞིག་རེད་བ། དེ་ཡིན་དུས་ཙང་ནི་འགྲེལ་པ་སྟོང་གསལ་ག་ཨ་ནི་འགྲེལ་པ་སྟོང་གསལ་དེ་ཡང་གཙོ་བོ་ཨ་ནི་ག་རེ་ཟེར་དུས་སྒང་ལ་གཏན་ལ་ཕབ་ཀྱི་ཡོད་རེད། ཡིན་ནའང་ད་ལྟ་ ཆུང་ཆུང་ཞིག་ཞུ་ཆོག་པ་ཞིག་རེད་བ་ལ། ལའོ། དབྱིག་གཉེན་དེ་དབུ་མ་པ་ཡིན་ན་རེད་བ། ད་ལྟ་སུམ་ཅུ་པ་གི་ནང་དུ་རེད་བ། ངོ་བོ་ཉིད་མེད་རྣམ་གསུམ་གྱི་ངོ་བོ་ཉིད་མེད་རྣམ་གསུམ་ལ་དགོངས་ནས་ཆོས་རྣམས་ཐམས་ཅད་ནི་ངོ་བོ་ཉིད་མེད་བསྟན་པ་ཡིན་ཟེར་བའི་སྐབས་སུ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་མེད་པར་བསྟན་པ་དེ་ནི་དེ་འདྲ་བྱས་ནས་མདོ་འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་པོ་དེ་དྲང་དོན་གྱི་མདོ་དུ་འགྲེལ་བཞག་འདུག་བ། རེད། ད་གལ་སྲིད་དེ་ནི་དབྱིག་གཉེན་དེ་ག་རེ་ཟེར་བ་རེད། དེ་ཡིན་ན་དབུ་མ་པ་ཡིན་ན་དེ་ག་རེ་བྱས་ནས་འགྲེལ་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དང་རྒྱལ་བ་ཅང་མེད་པ་ལ་ཕར་འགྲེལ་བཞག་ཡོད་བ། རེད་བ། འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་བཞག་འདུག་འཁོར་ལོ་དང་པོའི་སྐབས་སུ་དེ་མདོ་སྡེ་དགོངས་འགྲེལ་ནང་དེ་གསུངས་ཡོད་ཙང་ད་ལྟ་དེ་སུམ་ཅུ་པ་གི་ལུང་དེ་ཚུར་དྲངས་གི་ཡོད་བ། རེད་བ། འོ་དེ་ད་སློབ་དཔོན་དབྱིག་གཉེན་དེ་གལ་སྲིད་དབུ་མ་པ་ཡིན་ན། རེད་བ། དེ་འདྲའི་གི་འཁོར་ལོ་བར་པའི་གཞུང་དེ་ག་རེ་བྱས་ནས་དེ་འདྲ་འགྲེལ་རེད་ཟེར་བ། ཁོ་རང་གི་མཚན་ཉིད་ཀྱིས་མེད་ཟེར་བ་དེ་སྒྲ་ཇི་བཞིན་པ་ག་རེ་བྱས་ནས་ཁས་ལེན་པ་འདུག་རེད་ཟེར། རང་གི་མཚན་ཉིད་ཀྱིས་མེད་ཟེར་བ་དེ། འོ་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ནས་སྒྲ་འཛིན་ལ་བསྟན་པ་དེ། ཨ་ནི་ག་རེ་ཟེར་ན་སུམ་ཅུ་པ་གི་མ་དགོངས་པ་ལེན་འོང་དུས་ཙམ་ན་ངོ་བོ་ཉིད་མེད་རྣམ་གསུམ་གྱི་ངོ་བོ་ཉིད་མེད་རྣམ་གསུམ་ལ་དགོངས་ནས་ཆོས་རྣམས་ཐམས་ཅད་ནི་ངོ་བོ་ཉིད་མེད་བསྟན་པ་ཡིན་ཟེར་ཕར་བཀྲལ་རེད་བ། འོ་དེ་རེད་བ། འོ་དེ་ག་རེ་བྱས་ནས་བཀྲལ་རེད། བཀྲལ་དགོས་ཡ་མི་འདུག་བ། ཁོ་རང་དབུ་མ་པ་ཡིན་ན་ཁོ་རང་གི་སྒྲ་ཇི་བཞིན་པ་ཁས་ལེན་འོང་གི་རེད་བ། དེ་ག་རེ་ཟེར། གཞན་དབང་དེ་ག་རེ་ཟེར། ཡོངས་གྲུབ་ངོ་བོ་ཉིད་མེད་པ་གསུངས་ཡོད་རེད་བ། ཡོངས་གྲུབ་ངོ་བོ་ཉིད་མེད་པ་ཟེར་དོན་དམ་པ་ངོ་བོ་ཉིད་མེད་པར་དགོངས་རེད་མ་གཏོགས་ཡོངས་གྲུབ་ངོ་བོ་ཉིད་མེད་པ་མ་རེད། ངོ་བོ་ཡོངས་གྲུབ་དོན་དམ་བདེན་པ་རེད། བདེན་པར་གྲུབ་པ་རེད་ཟེར་ཁྱོད་རང་ཁས་ལེན་དགོས་རེད་བ། མཚན་ཉིད་གསུམ་པོ་དེ་ཡང་ད་དེ་ཟེར་གོ་དེ་རེད་བ། མཁན། ད་ལྟ་དེ་རྒྱ་འགྲེལ་21་རེད་བ། རྒྱ་འགྲེལ་21་ཟེར་དེ་དེ་ཡིན་ད། ཨ་ནི་ཡོངས་སུ་གནོད་འཇོམས་དེ་ཨ་ནི་ག་རེ་ཟེར་མདོ་རང་གི་འགྲེལ་བ་རེད་མ་གཏོགས་ཨ་ནི་མངོན་རྟོགས་རྒྱན་དང་ཨ་ནི་མདོ་གཉིས་ཀ་སྦྱར་ནས་འགྲེལ་བ་ཆགས་བསྡད་ཡོད་མ་རེད་ཟེར། དེ་འདུག་གང་ལ་རྒྱ་འགྲེལ་21་ན་དྲང་དགོས་ཡོད་མ་རེད་ཟེར་བ། མདོ་རང་གི་འགྲེལ་བ་རེད་ད། མདོ་དེ་ག་རེ་གི་སྒོ་ནས་འགྲེལ་ཟེར་དུས་གང་ལ་ཡོངས་སུ་གནོད་འཇོམས་ཀྱི་སྒོ་གསུམ་དང་རྣམ་གྲངས་14་གི་སྒོ་ནས་ཤེར་ཕྱིན་གྱི་མདོ་དེ་བཀྲལ་རེད་བ། དེ་འདུག་གང་ལ་མངོན་རྟོགས་རྒྱན་དང་སྦྱར་ཡོད་མ་རེད། མངོན་རྟོགས་རྒྱན་དང་སྦྱར་ཡི་མདོ་འགྲེལ་ཆགས་ཡོད་མ་རེད། མ་སྦྱར་ཡི་མདོ་འགྲེལ་ཆགས་ཡོད་མ་རེད། ང་ཚོ། མཁན། མཁན་ལགས་དེའི་སྐབས་སུ་ལ་རེད་བ། ཤེར་ཕྱིན་ཤེར་ཕྱིན་ཞིག་འདུག་བ། ཤེར་ཕྱིན་ནས་དེ་ཡུམ་གསུམ་དེ་ལ་ཨ་ནི་བསྟོད་ཕྱག་མཛད་ས་གི་ཡུམ་གསུམ་དེ་དེ་ཡང་ཨ་ནི་ཕྱག་ཡུལ་དང་ཨ་ནི་བསྟོད་ཡུལ་གྱི་ཡུམ་ཁ་ཁ་རེད་འདུག་བ། ལགས་སོ་ལགས་སོ། ཨ་ནི་བསྟོད་ཡུལ་གྱི་ཡུམ་དེ་ལ་ག་རེ་བྱས་ནས་བསྟོད་པ་རེད། ཨ་ནི་རང་འགྲེལ་འཕགས་བཞི་འཕགས་པ་ད་ག་ལ་གོ་རེད། སྐྱེ་ཐུབ་ཀྱི་མེད་པ་ཡིན་ན་ག་རེ་བྱས་ནས་བསྟོད་པ་རེད། གཅིག་འདི་ཞུ་ཡ་ཡིན། ག་རེ་ཟ། གཅིག་དེ་ག་རེ་ཟ། ད་ལྟ་འདི་བསྟོད་ཡུལ་གྱི་ཡུམ་ཅིག་འདུག་བ། བསྟོད་ཡུལ་གྱི་ཡུམ་དང་ཨ་ནི་ག་རེ་ཟེར་ན་ཕྱག་བྱ་བའི་ཡུལ་གཉིས་ཁ་ཁ་འདུག་བ། ཁྱེད་ཚོ་ཁ་ཁ་རེད་འདུག་བ། ལགས་སོ། ཡིན་སོང་ཙང་བསྟོད་ཡུལ་གྱི་ཡུམ་གསུམ་དེ། ཡུམ་གསུམ་དེ་གིས་རང་འགྲེལ་འཕགས་པ་གྲུབ་སྐྱེ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ག་རེ་བྱས་ནས་ཁོ་ལ་བསྟོད་པ་རེད། བསྟོད་པ་འགྲོ་སྟངས་ཅིག་ཡོད་རེད་བ། རེད། རེད་བ། འོ་འདི་ག་འདྲས་བྱས་ནས་བསྟོད་པ་རེད་ཟེར་ནས་གཅིག་ཨ་ནི་ད་ལྟ་ཉི་ཁྲི་རྣམ་འགྲེལ་ལས་ཁ་འཕངས་ཟེར་དེ། བཙུན་པའི་རྣམ་འགྲེལ་ལས་ཁ་འཕངས་ཟེར་དེ། ཨ་ནི་རྒན་གྱིས་བཙུན་པའི་མིང་ཅན་ཅིག་དང་ཨ་ནི་འདི་འདྲས་གསུངས་འདུག་ཨ་ནི་འདི་འདྲས་ཡིན་པ་ཡིན་ན་ཡང་ན་བཙུན་པའི་མིང་ཅན་གྱི་རྣམ་འགྲེལ་ལ་ནི་ཡང་ན་དཔེ་ཆ་ཅིག་ཡོད་དགོས་ཀྱི་རེད། ཡང་ན་བཙུན་པ་ན་ག་ཟེར་ན། བཙུན་པ་ཟེར་མཁན་ཅིག་སྔན་མ་ག་ལ། བཙུན་པ་སྒྲོལ་ལྡེ་ལས་ལོགས་སུ་གྱུར་པའི་བཙུན་པ་ཅིག་བྱུང་བའི་ཨ་ནི་ཅིག་ལོ་རྒྱུས་ཅིག་དགོས་ཀྱི་རེད་བ། འདི་ད་ལྟ་ང་ཚོ་འདི་བསྡུས་གྲྭ་གི་ལན་རྒྱབ་རྒྱུ་ནང་བཞིན་ལུགས་མ་རེད། འདི་ག་འདྲས་བྱས་ནས་རེད། གཅིག་བྱས་རོགས། ཨ་ནི་འདི་འོག་ལ་ཤིང་རྟའི་སྲོལ་འབྱེད་ཀྱི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཆོས་འདི་ག་ལ་བ་རེད། ཐོག་མར་གསར་དུ་འགྲེལ་བ་འདི་ནས་གསུངས་འདུག་ཨ། དེ་ཡིན་སོང་ཙང་ཁྱེད་རང་གི་དབྱིག་གཉེན་དང་ཨ་ནི་ཐོགས་མེད་གཉིས་ཀ་ཨ་ནི་གཞན་སྟོང་དབུ་མ་ཆེན་པོའི་ཤིང་རྟའི་སྲོལ་འབྱེད་ལ་བཞག་པ་ཡིན་ན། དབྱིག་གཉེན་ཤིང་རྟའི་སྲོལ་འབྱེད་ལ་བཞག་ལོ་ས་མ་རེད། ག་རེ་ཟེར་ན། ཨ་ནི་གསར་དུ་བཀྲལ་བ་རེད་མི་འདུག་ཨ། འཕགས་པ་ཐོགས་མེད་ཀྱི་རྗེས་སུ་བཀྲལ་བ་རེད་བ། དེ་མ་ཡིན་པ་ཀུན་མཁྱེན་དོལ་པོ་ཡང་ཤིང་རྟའི་སྲོལ་འབྱེད་ལ་ལོ་ས་མ་རེད། ག་རེ་བྱས་ཟེར་ན། དབྱིག་གཉེན་དང་ཐོགས་མེད་ཀྱི་རྗེས་སུ་བཀྲལ་བ་རེད་བ་ལ། ཨ་ནི་འདི་ག་འདྲ་ཅིག་རེད་གསུང་རོགས་བྱེད། ལགས་སོ། དང་པོ་ནི་མཆོད་བརྗོད་སྐབས་སུ་ཨ་ནི། བསྟོད་པར་བྱ་ཡི་མཁྱེན་གསུམ་ངོ་བོ། ཨ་ནི་མཁྱེན་གསུམ་ངོ་བོ་ཐ་དད་པ་ཟེར་བ་དང་ཕྱག་འཚལ་ཡུལ་གྱི་མཁྱེན་གསུམ་ངོ་བོ་གཅིག་པ་གཞི་འབྲས་དབྱེར་མེད་ཟེར་དེ་ག་འདྲ་ཡོང་གི་ཡོད་རེད། དེ་རེད་བ། ལགས་སོ། འདིའི་སྐབས་སུ་ལ་ག་རེ་གསུངས་འདུག་ཟེར་ན། བསྟོད་ཡུལ་གྱི་ཡུམ་འདི་ལ་ཨ་ནི། ཉན་རང་བྱང་སེམས་ཚང་མའི་རྒྱུད་ཀྱི་མཁྱེན་པ་དེ་བཞག་འདུག་བ། ལགས་སོ། འོ་འདི་ལ་ད། བསྟོད་པའི་རྒྱུ་མཚན་མི་འདུག་རང་འགྲེལ་འཕགས་བཞི་སྐྱེ་གི་མེད་པ་ཡིན་ན། རེད་བ། དེ་རེད་བ། བསྟོད་པའི་རྒྱུ་མཚན་ཅིག་མི་འདུག་བ། འདི་ག་འདྲས་རེད། འོ་དེ་ག་རེ་ཟེར་དུས་སྒང་ལ་ག་རེ་ཟ། དང་པོ་ཉན་ཐོས་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ཉིད་ཀྱི་ཁྲིམས་ཚ་གང་ཡིན་དང་ཞེས་པའི་སྐབས་སུ་དེ་ཨ་ནི་ཚིག་རྐང་དང་པོ་གསུམ་གྱིས་འཕགས་པ་སོ་སོའི་རྒྱུད་ལ་ཡོད་པའི་མཁྱེན་གསུམ་དེ་ལ་ཨ་ནི་ག་རེ་ཟེར་དུས་སྒང་ལ་བསྟོད་པར་བརྗོད་པ་རེད་ཟེར། ད་ཁོ་རང་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་ ཨ་ནི་གཞི་ཤེས་དང་ལམ་ཤེས་དང་རྣམ་མཁྱེན་ལ་མཆོད་པར་བརྗོད་ཀྱི་ཡོད་རེད་བ། འོ་འདི་རྟེན་ཐབས་འབྲས་གསུམ་གྱི་སྒོ་ནས་མཆོད་པར་བརྗོད་ཀྱི་རེད་བ། འོ་དེ་རེད་བ། རྟེན་ཐབས་འབྲས་གསུམ་གྱི་སྒོ་ནས་མཆོད་པར་བརྗོད་ཡ་མི་འདུག་ཨ་ནི་ཁོ་གིས་ཨ་ནི་འཕགས་པ་དེ་བསྐྲུན་ཐུབ་ཀྱི་མི་འདུག་བ། དེ་བསྐྲུན་ཐུབ། བསྐྲུན་མ་ཐུབ་སོང་ཙང་ཨ་ནི་ག་རེ་ཟེར་ན་འདུས་བྱས་ཀྱི་ཆོས་ཀྱིས་ཨ་ནི་འཕགས་པ་གང་ཡང་བསྐྲུན་མི་ནུས་ཟེར་རྒྱབ་ལོགས་ལ་རྒན་ཁྱེད་རང་གིས་གསུངས་འདུག་བ། འདི་འདྲས་གསུངས་འདུག་བ། འདུས་བྱས་ཀྱི་ཆོས་ཤིག་གིས་འཕགས་པ་ཐམས་ཅད་ཨ་ནི་སྐྱེད་པའམ་དེ་ནི་ག་རེ་ཟེར་དུས་གང་ལ་གསོ་མི་ནུས་ཟེར་ཡ་མ་གཏོགས་ཨ་ནི་འཕགས་པ་ཞིག་སྐྱེ་ན་འགྲིག་གི་རེད་བ། འདུས་བྱས་ཀྱི་དངོས་པོ་གང་ཡང་། འཕགས་པ་ཐམས་ཅད་ཡུམ་དུ་མི་རུང་བའི་ཕྱིར། བྱས་ཙང་འཕགས་པ་ཐམས་ཅད་ཡུམ་དུ་མི་རུང་། དོན་དམ་པ་ཆོས་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཡེ་ཤེས་དང་འཕགས་པ་ཐམས་ཅད་ཀྱི་ཡུམ་གཅིག་པུ་ཉིད་ཡིན་ཏེ། དེ་རེད་བ། འཕགས་པ་ཐམས་ཅད་སྐྱེ་མི་ནུས་ཟེར་གྱི་འདུག་བ། སོ་སྐྱེ་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར། འཕགས་པ་བཞི་གི་བཞེད་དོན་འགྲུབ་དགོས་རེད། འཕགས་པ་བཞི་ག་ཨ་ནི་གི་ཡུམ་བྱེད་དགོས་རེད་ཟེར། འདུས་བྱས་ཀྱི་ཆོས་ཞིག་རུང་གི་མ་རེད། ཡིན་ན་ཡང་གཞི་ཤེས་དེ་ཉིད་ནི་ག་རེ་ཟེར་དུས་གང་ལ་ཁོ་གཞི་ཤེས་དང་ལམ་ཤེས་འཕགས་པ་སོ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 ་གི་ཡུམ་ལ་ནི་ཡུམ་ཟེར་ན་གནས་སྐབས་ཀྱི་ཡུམ་ཙམ་ལ་རུང་ན་འགྲིག་གི་རེད་བ། རྟེན་ཐབས་འབྲས་གསུམ་གྱི་སྒོ་ནས་ཡུམ་བྱེད་དགོས་ན་འགྲིག་གི་རེད། ཨོ་སོ། སློབ་དཔོན། ཨ་ནི་གཉིས་པ་དེ་ལན་གཉིས་པ་དེ་ག་འདྲ་རེད། ངས་དྲི་བ་ཅིག་ཞུ་ཆོག་གཉིས་པ་དེ་གཉིས་པ་དང་གསུམ་པ་དེ་ག་འདྲ་རེད། གཉིས་པ་དེ་ག་རེ་ཟ། གཉིས་པ་དང་གསུམ་པ་དེ། རྒན། རྒན་ང་ལ་གཉིས་པ་དེ་ག་རེ་ཟ། གཉིས་པ་དེ་དེ་ཡིན་པ། གཉིས་པ་དེ་རོ། ངས་དེ་ཤོད་ཡིན་ད། གཉིས་པ་དེ་ད་ལྟ་དེ་ཤིང་རྟ་སྲོལ་འབྱེད་ཀྱི་མཚན་ཉིད་དེ་བ་ལ་བྱང་འཕགས་ཀྱི་རྣམ་ཅན་གསུངས་འདུག་བ། ཤིང་རྟ་གི་སངས་རྒྱས་གསུམ་གྱི་སྒང་རེད་བ། སངས་རྒྱས་གསུམ་གྱི། བྱང་འཕགས་ཀྱི་རྣམ་ཅན་དགོས་ཀྱི་རེད་ཟེར་དགོས་ཡ་དེ་ཀུན་མཁྱེན་རྗེ་བཙུན་ཏཱ་ར་ནཱ་ཐ་གིས་ཐེག་ཆེན་དབུ་མའི་གི་ལུང་དྲངས་གནང་འདུག་བ། རེད་བ་རེད་བ། ལགས་སོ། ཨོ། ད་ལྟ་ཤིང་རྟ་སྲོལ་འབྱེད་ལ་བྱང་འཕགས་རྣམ་ཅན་དགོས་པ་ཡིན་ན། ད་ལྟ་མགོན་པོ་ཀླུ་སྒྲུབ་མདོ་སྡེ་ལང་ཀར་གཤེགས་པ་དང་ལུང་ཨ་ནི་ལུང་བསྟན་པའི་གི་ལུང་ཚིག་འདི་ཡོད་རེད་བ། ང་ཡི་བསྟན་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་རྟོགས་དགའ་བའི་ས་བསྒྲུབས་བདེ་བ་ཅན་དུ་བདེ་འགྲོའོ་ཟེར་དུས་ཙམ་པ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དང་པོ་ཁོ་རང་དེ་ནས་དབུ་མའི་རིགས་སུ་སྒྲུབ་ལ་སོགས་པའི་སྒོ་ནས་དེ་ནས་ཟབ་མོ་ལྟ་བའི་ཤིང་རྟ་སྲོལ་ཕྱེ་དེ་ཕྱེ་ཚར་བའི་གཞུག་གུ་ལ། དེ་ནས་ས་དང་པོ་རབ་རྟོགས་དགའ་བ་ཐོབ་ཅིང་དེ་ནས་ཡ་གི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བའི་བཟོ་འདྲ་བ་བཤད་ཀྱི་འདུག་བ། རེད་བ། ག་རེ་ཟེར་ན་བླ་མེད་ཐེག་ཆེན་རབ་བཤད་ནས་ཟེར་མ་ལྷག་བཅས་ཀྱི་སྒྲ་གསུངས་ཡོང་གི་འདུག་བ། འོ་ད་འདི་ལྷག་བཅས་ཀྱི་སྒྲ་དེ་ག་འདྲ་ནས་འགྲེལ་དགོས་རེད་ཟེར་འདི་ཁྱོད་རང་དགོངས་སེལ་བྱེད། རེད་བ། གསན་སོང་ཨ་ལ། ད་ལྟ་མདོ་སྡེ་ལང་ཀར་གཤེགས་པ་མགོན་པོ་ཀླུ་སྒྲུབ་ལུང་བསྟན་པའི་ལུང་ཚིག་གི་ནང་ལོགས་ལ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་རྟོགས་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་བདེ་འགྲོའོ་གསུང་གི་འདུག་བ། བདེ་བ་ཅན་དུ་བདེ་འགྲོའོ། རེད། བླ་མེད་ཐེག་ཆེན་རབ་བཤད་ནས། རབ་རྟོགས་དགའ་བའི་ས་བསྒྲུབས་ཏེ་སོ། རབ་རྟོགས་དགའ་བའི་ས་སྒྲུབ་ཡ་དང་། ཡ་གི་གར་ཟབ་མོ་ལྟ་བའི་ཤིང་རྟ་སྲོལ་འབྱེད་བར་ལ་ད་ཁོ་ལྷག་བཅས་ཀྱི་སྒྲ་དེ་བསྟན་ཡོང་གི་འདུག་བ། འོ་འདི་ལ་དགོངས་སེལ་ག་འདྲ་རེད་ཟེར། ད་དེ་ནི་གཅིག་དེ་ད་ལྟ་ཁྱོད་རང་གི་ཡུམ་གསུམ་གནོད་འཇོམས་དེ་དེ་ནས་ཇོ་ནང་བའི་ལུགས་ལ་དེ་ནས་སློབ་དཔོན་དབྱིག་གཉེན་གྱིས་མཛད་པར་བཞེད་ཀྱི་རེད་ཟེར་ད་མང་པོ་གསུངས་འདུག་དེ་དེའི་ནང་ལོགས་ལ་སྤྱིར་བཏང་འདི་རེད་ད། ཇོ་ནང་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལོགས་ལ་ད་ལྟ་རྗེ་བླ་མའི་གི་ཕ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་སློབ་དཔོན་དབྱིག་གཉེན་གྱིས་མ་ཡིན་པར་བསྒྲུབས་བཞག་པ་ནང་བཞིན། ད་རིགས་པའི་སྒོ་ནས་ཕ་གི་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཡིན་པ་ཨ་ནི་ག་རེ་ཟེར་དགོས་རེད་གོ། གསུངས་བཞག་ཡ་དེ་འདྲ་ཡོད་རེད་པས་རེད་བ། དེ་གཉིས་བྱས། གཅིག་དེ་ཁྱོད་རང་གི་སེམས་དཔའི་མིང་ཅན་གྱི་ཞིང་གི་ཟས་ཟེར་བའི་གི་དེ་འདྲའི་རྣམ་འགྲེལ་དེ་དེ་འདྲ་གཞུང་དངོས་སུ་ཅིག་ཁྱོད་རང་གི་དེ་ནས་མཛུབ་གུ་བཙུགས་ས་ཅིག་ཡོད་རེད་པས། ག་རེ་ཟ། ད་ལྟ་སེམས་དཔའི་རྣམ་འགྲེལ་ལ་ཞལ་འཕངས་ཟེར་རྣམ་འགྲེལ་དེ་དབྱིག་གཉེན་ག་རེ་ཟེར་དགོས་རེད་གོ། སེམས་དཔའི་མིང་ཅན་གྱི་གཞན་གྱི་གཞུང་ལ་ཕར་ཁ་འཕངས་བཞག་པ་རེད་གསུངས་པ་རེད་བ། འོ་དེ་འདྲའི་གི་སེམས་དཔའི་མིང་ཅན་གྱི་དེ་ནས་གཞུང་དེ་ནས་རྣམ་འགྲེལ་ཟེར་བ་ཁྱོད་རང་གི་མཛུབ་གུ་བཙུགས་ས་ཅིག་དེ་འདྲ་བསྟན་ཡ་ཅིག་ཡོད་རེད་པས། འོ་ད་འདི་བ་འདི་གསུམ་ཡིན། དེ་རེད་བ། བཙུན་པའི་རྣམ་འགྲེལ་དེ་ཁ་འཕངས་ཟེར་བ་དེ། བཙུན་པའི་རྣམ་འགྲེལ་ཟེར་བ་དེ་ལེགས་བཤད་གསེར་ཕྲེང་སྐབས་སུ་ཡིན་ན་དོགས་པ་ཞིག་ཡོད་རེད་བ། བཙུན་པའི་རྣམ་འགྲེལ་ཟེར་བ་དེ་ད་ལྟ་ཨ་ནི་བསྟན་འགྱུར་གྱི་ནང་ལོགས་ལ་ཨ་ནི་འགྱུར་ཡོད་པའི་ཨ་ནི་རྣམ་འགྲེལ་དེ་བཙུན་པའི་རྣམ་འགྲེལ་སློབ་དཔོན་ག་རེ་ཟ་གྲོལ་སྡེ་གི་སློབ་མར་གྱི་བཙུན་པའི་རྣམ་འགྲེལ་དེ་མ་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་རྒྱ་ནང་དུ་ལུང་དྲངས་པ་རྣམས་ཨ་ནི་ག་རེ་ཟེར་དེ་ན་མི་སྣང་བའི་ཕྱིར་ཏེ་རྒྱུ་མཚན་བཀོད་ཀྱི་འདུག་བ། ལགས་སོ། དེ་གཅིག་དེ་དྲི་བ་དང་པོ་དེ། དེ་ཡིན་ཙམ་པ་ག་རེ་སོང་བ་རེད་ཟེར་དུས་སྒང་ལ་བཙུན་པ་དང་མིང་མཐུན་པའམ་ཡང་ན་འཕགས་པའི་ཨ་ནི་སློབ་མར་གྱུར་པའི་དེ་ནི་བཙུན་པ་ཞིག་སློབ་མར་གྲགས་པའི་ཟེར་བ། སློབ་མར་གྲགས་པའི་བཙུན་པ་ཞིག་ཡིན་ཟེར་བ། དྲི་བ་དང་པོ་དེ་ལན་གནང་རོགས། ཟེར་བ། དྲི་བ་དང་པོ་དེ། དེ་ཡིན་དུས་ཙང་ནི་ད་ལྟ་ག་ནི་ག་རེ་ཟེར་དུས་སྒང་ལ་ད་ལྟ་བོད་དུ་བསྒྱུར་ཡོད་པའི་དེ་ནི་རྣམ་འགྲེལ་འདི་རེད། ད་ལྟ་གི་ཁ་འཕངས་ས་དེ། ཡིན་ན་བཙུན་པའི་རྣམ་འགྲེལ་དངོས་གནས་དེ་ད་རང་བོད་དུ་འགྱུར་མེད་ལ་ཞུ་ཡ་རེད་བ། དྲི་བ་དང་པོ་དེ་ལན་གནང་རོགས་གྱིས་དང་། ད་ལྟ་ག་རེ་ཟེར་ཤིང་རྟ་སྲོལ་འབྱེད་ལ་བྱང་འཕགས་ཅན་དགོས་པ་ཡིན་ན་ཟེར་བ་རེད། ཤིང་རྟ་སྲོལ་འབྱེད་ལ་བྱང་ཅན་གྱི་དགོས་པ་བྱང་ག་རེ་ཟེར་བྱང་འཕགས་ཅིག་དགོས་པ་ཡིན་ན། ད་ལྟ་མགོན་པོ་ཀླུ་སྒྲུབ་ལུང་བསྟན་པའི་གཞུང་ཚན་ནང་ལ་ང་ཡི་བསྟན་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་རྟོགས་དགའ་བའི་ས་བསྒྲུབས་ཏེ་ཟེར་ན་མ་ལྷག་བཅས་ཀྱི་སྒྲ་བསྟན་འདུག་བ། རེད་བ། རེད་རེད། བླ་མེད་ཐེག་ཆེན་རབ་བཤད་ནས་ཞེས་པའི་ནས་སྒྲ་དེ་ལྷག་བཅས་ཀྱི་སྒྲ་བ་རེད་བ། ས་དང་པོ་ཐོབ་ནས་ནི་བདེ་བ་ཅན་དུ་ག་རེ་ཟེར་དུས་སྒང་ལ་ཕེབས་འགྲོ་གི་རེད་ཟེར་དེ་གས་སངས་རྒྱས་ཡིན་པ་ག་ནས། བླ་མེད་ཐེག་ཆེན་རབ་བཤད་ནས་རབ་རྟོགས་དགའ་བའི་ས་བསྒྲུབས་ཏེ་ཟེར་གྱི་འདུག་བ། རེད་རེད། ལགས་སོ། དེ་འགྲོ་ཐུབ་ཀྱི་མི་འདུག་ངས་དྲི་བ་ཅིག་ཡོད། ང་གི་སྒྲུབ་བྱེད་རེད་འདི་ལྟ་བས་དེ། ད་དུས་ཚོད་ཞེ་དྲག་མི་འདུག་ར། སྐར་མ་10་མ་གཏོགས་ལྷག་མེད། ལགས་སོ། ང་དྲི་བ་ཅིག་ཡོད། ལགས་སོ། དེ་ནི་ག་རེ་ཟེར་ད་ལྟ་དེ་དྲི་བ་ཞིག་འདི་སོང་བ་དེ་ཁུ་ཅི་ངས་དེ་ལན་རྒྱབ་ཆོག་ཅི་རེད་བ། དྲི་བ་ཞིག་ག་རེ་ཟེར་དུས་སྒང་ལ་ཐོགས་མེད་སྐུ་མཆེད་གཉིས་ཀ་ནི་ཤིང་རྟའི་སྲོལ་འབྱེད་བཞག་བཞག་ཡིན་ན་ཨ་ནི་རུག་གི་མ་རེད། གསར་དུ་ཕྱེ་བ་ཟེར་དེ་འགྲིག་གི་མི་འདུག་ཟེར་གི་འདུག་བ། རེད་བ་ཡ། གསར་དུ་ཕྱེ་བ་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་དེ་རང་ལུགས་ལ་འགྲིག་གི་ཡོད་རེད་ཟེར་བ། ལགས་སོ། ཨོ། སློབ་དཔོན་དབྱིག་གཉེན་གྱིས་ཡིན་ན་ཨ་ནི་མདོའི་དགོངས་པ་དེ་ཨ་ནི་གནོད་འཇོམས་ཀྱི་སྐབས་སུ་སྒོ་གསུམ་དང་རྣམ་གྲངས་14་གི་སྒོ་ནས་དེ་ནི་ག་རེ་ཟེར་དུས་སྒང་ལ་ཤིང་རྟའི་སྲོལ་གསར་དུ་ཕྱེ་བ་རེད། ངས་དྲི་བ་ཆུང་ཆུང་ཅིག་ཡོད། དྲི་བ་ཆུང་ཆུང་ཅིག་ངའི་དྲི་བ་ཅིག་རོ། ད་དྲི་བ། རྒན་ཤིང་རྟའི་སྲོལ་འབྱེད་དེ་ཅིག་གསུང་རོགས་གནང་། ཤིང་རྟའི་སྲོལ་འབྱེད་དེ་ག་འདྲ་རེད། ཧ་ལོ། རྒན་ངའི་དྲི་བ་ཅིག་ཡོད། ངའི་དྲི་བ་དེ་གང་ཡིན་ཟེར་ན། དྲི་བ་ཆུང་ཆུང་ཅིག་དཔེ་སྟབས་བདེ་བོ་ཡིན། ལགས་སོ། རྒན་གྱིས་ད་ལྟ་འདི་ཨ་ནི་ཇོ་ནང་གི་ལུགས་དེ་ལ་ཨ་ནི་མདོ་ལུགས་མ་གཅིག་ལུང་གཅིག་དང་། ཨ་ནི་གཅིག་དེ་ད་ལྟ་ཉ་ཊཱིཀ་གི་ལུང་གཉིས་དྲངས་གནང་གི་འདུག་བ། ལགས་སོ་ལགས་སོ། བྱེད་དུས་ཙ་ནས་དེ་ནི་ད་ལྟ་རྒན་གྱིས་གསུངས་ཡོང་དུས་ཙ་ནས་ཨ་ནི་ད་ལྟ་སློབ་དཔོན་དབྱིག་གཉེན་གྱི་སྐོར་དེ་གསུངས་ཡོང་དུས་ཙ་ནས་ཨ་ནི་ཉ་ཊཱིཀ་དེ་སྤྱི་བཏང་གི་ཨ་ནི་གཞུང་དགོངས་པ་འགྲེལ་དུས་ཉ་ཊཱིཀ་དེ་རྒྱ་འགྲེལ་21་དེ་དང་དགོངས་པ་འགྲེལ་གྱི་ཡོད་རེད། ཁུངས་གཏུག་གི་ཡོད་རེད། རེད་རེད། ཨ་ནི་ཤེར་ཕྱིན་མདོ་ལུགས་མ་དེ་ཨ་ནི་ཡུམ་གསུམ་གནོད་འཇོམས་དང་དགོངས་པ་གཏུག་གི་ཡོད་རེད་གསུངས་སོང་། རེད་རེད། བྱས་ཡིན་དུས་ཙ་ནས་ཨ་ནི་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་ང་ཚོ་འགྲེལ་པ་དོན་གསལ་ནང་ནས་གསུངས་བཞག་པ་དེ་རེད་བ། འགྲེལ་པ་དོན་གསལ་ནང་ལ་ཤེས་བྱ་ནང་གི་ཡིན་པ་ལ་སོགས་པ་དང་ཨ་ནི་བདག་ཉིད་ཁོ་རང་གིས་མ་རྙེད་པ་ལ་སོགས་པ་གསུངས་ཡོད་རེད་བ། དེ་ཚོ་དེ་ཨ་ནི་རྒྱ་འགྲེལ་21་གི་ཁོངས་གཏོགས་ཡིན་དུས་ཙ་ནས་ཨ་ནི་རོང་ཊཱིཀ་དེ་དང་ཉ་ཊཱིཀ་གི་དེ་ཁུངས་གཏུག་གི་ཡོད་རེད་བ། གཏུག་ཡོང་དུས་ཙ་ནས་ཉ་ཊཱིཀ་གི་ད་ལྟ་གི་ཨ་ནི་སློབ་དཔོན་དབྱིག་གཉེན་གྱི་འདོད་ཚུལ་རྣམ་གཞག་ཨ་ནི་སེམས་ཙམ་པའི་རྣམ་གཞག་སེམས་ཙམ་པའི་ཁོངས་སུ་འདོད་ཀྱི་ཡོད་རེད། ཡང་ན་དབུ་མའི་ཁོངས་སུ་འདོད་ཀྱི་ཡོད་རེད། གལ་ཏེ་དེ་འདྲ་འདོད་ཀྱི་ཡོད་ན་ཉ་ཊཱིཀ་དེ་དང་ཨ་ནི་མདོ་ལུགས་མ་ཤེར་ཕྱིན་མདོ་ལུགས་མ་གཉིས་ཡོད་རེད་བ། ཁོང་རྣམ་པ་གཉིས་ཀྱི་ཨ་ནི་དགོངས་པ་དེ་ཏག་ཏག་མཐུན་གྱི་རེད་མཐུན་གྱི་མ་རེད། ཨ་ནི་དྲི་བ་དང་པོ་དེ་ཡིན། དེ་ཡང་དེ་ངའི་དྲི་བ་དང་པོ་དེ་ལན་རྒྱབ་ཆོག་དེ་ནི་ང་མགོ་འཁྲུལ་འགྲོ་གི་འདུག་ཕར་ཕྱིན་མདོ་ལུགས་མའི་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་དུས་ཙ་ནི་ད་ལྟ་ནང་ཤེས་བྱ་ནང་གི་ཡིན་པ་ལ་ཟེར་ལ་སོགས་པ་གི་མཆོད་བརྗོད་ཀྱི་ཚིག་མང་པོ་ཞིག་ཡོད་རེད་བ། ལགས་སོ་ལགས་སོ། དེའི་སྐབས་སུ་སློབ་དཔོན་སེང་གེ་བཟང་པོ་ག་རེ་གསུངས་འདུག་ཟེར་དུས་སྒང་ལ། ཨ་ནི་འཕགས་པ་ག་རེ་ཟེར། འཕགས་པ་དེ་ནི་ག་རེ་འཕགས་པ་གྲོལ་སྡེ་དེ་ཉིད་ཨ་ནི་འཕགས་པ་ས་དང་པོར་ཐོབ་པ་འཕགས་པ་རེད་གསུང་གི་འདུག་ཨ་ནི་བཙུན་པ་དེ་ཉིད་ཨ་ནི་སོ་སོ་སྐྱེ་བོ་རེད་གསུང་གི་འདུག་ཨ་ནི་ག་རེ་རེད་དུས་ཙ་ནི་སློབ་དཔོན་དབྱིག་གཉེན་དེ་ཉིད་སེམས་ཙམ་པ་རེད། དབུ་མ་རྙེད་ཡོད་མ་རེད་ཟེར། གང་ཟག་གི་ཚོད་བཟུང་གི་འདུག་ཟེར། གང་ཟག་གི་ཚོད་བཟུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་ཨ་ནི་བཟུང་ཐུབ་ཀྱི་མ་རེད་ཟེར། དེ་ནི་དགག་པ་སྐྱོན་ཡོད་རེད་བ། ལགས་སོ། འདི་དེ་མདོ་ལུགས་མ་གི་དགག་པ་དེ་རེད་བ། མདོ་ལུགས་མའི་སྐབས་སུ་དེ་ཚིག་བཞིན་ཇི་བཞིན་པ་ཁས་ལེན་ཐུབ་ཀྱི་མི་འདུག་ལགས་སོ། ཡིན་ན་ཡང་ཉ་ཊཱིཀ་གི་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་རྒྱ་འགྲེལ་21་ཁོ་རང་ཉ་ཊཱིཀ་གི་མཚན་ག་རེ་ཟེར་དུས་སྒང་ལ་བཤད་རྒྱུར་ཡིད་ཀྱིས་མིན་ཟེར་གསུངས་རེད་བ། བཤད་རྒྱུར་ཡིད་ཀྱིས་མིན་ཟེར་ན་ག་རེ་ཟེར། རྒྱ་འགྲེལ་21་ལ་སོགས་པའི་ཨ་ནི་ག་རེ་ཟེར་བཤད་པ་དེ་ཉིད་སྦྱར་ནས་གསུངས་པ་དེ་རེད་བ། དེ་ཡིན་དུས་ཙ་ནི་དེའི་ནང་ནས་ཡང་གཙོ་བོ་ནི་འགྲེལ་བ་དོན་གསལ་དེ་ཉིད་གསར་དུ་བཏོན་ནས་གསུངས་རེད། གསར་དུ་བཏོན་ནས་གསུངས་དུས་སྒང་ལ་གང་དེ་ནི་འཆད་པར་བྱ་བའི་གཞུང་དེ་ཉིད་ཚད་མར་བཟུང་ནས་གསུང་དགོས་རེད་བ། འཐད་པའི་ཕྱོགས་ཡོད་ན་མེད་ན་དེ་ཁོ་འགྲེལ་གྱི་གཞུང་དེ་རེད་བ། དེ་ཡིན་དུས་ཙ་ནི་དེ་དག་རང་མ་ནི་གསུངས་ཡོད་རེད། ཨོ་ད་དེ་ག་རང་ནི་ཉ་ཊཱིཀ་ནང་ལ་དེ་ག་རང་འཇགས་ནི་ནམ་རྒྱུན་ང་ཚོ་གི་བཤད་སྲོལ་གང་ཡོད་པ་དེ་ག་རང་གསུང་དགོས་རེད་བ། ཨོ་ཚིག་འགྲེལ་རང་བྱས་ན་གནང་ཡོད་རེད་བ། བྱས་ཙང་སློབ་དཔོན་དབྱིག་གཉེན་འདི་ནི་སེམས་ཙམ་པའི་སློབ་དཔོན་ཡིན་པ་གཞིར་བཞག་བྱས་ནས་གསུང་གནང་དགོས་རེད་བ། སེམས་ཙམ་པའི་སློབ་དཔོན་ཡིན་པ་ད་གསུང་ཡོད་མ་རེད་ད། དེ་མ་ད་གང་ལྟར་ཨ་ནི་ཡུམ་གྱི་དགོངས་པ་འདི་ཨ་ནི་སེམས་ཙམ་པ་འགྲེལ་བ་གསུང་གི་ཡོད་རེད་བ། ཡུམ་གྱི་དགོངས་པ་ཁོང་གིས་མ་རྙེད་པ་དང་ཡུམ་གྱི་དགོངས་པ་སེམས་ཙམ་པ་ལ་ཨ་ནི་སྤྲད་པ་དེ་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་འགྲེལ་པ་དོན་གསལ་གྱི་འགྲེལ་པ་དོན་གསལ་དེ་འགྲེལ་པ་དོན་གསལ་ནང་གི་གཞུང་ཚིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་གཞུང་གི་ཨ་ནི་དབུ་མ་གི་ཨ་ནི་སྤྱི་བཏང་གི་ཤེར་ཕྱིན་གྱི་དགོངས་པ་དེ་དབུ་མ་གནས་ཀྱི་ཡོད་རེད་དེ་འདི་ཁོང་གིས་རྙེད་ཡོད་མ་རེད། དགོངས་པ་ཁོང་གིས་མ་རྙེད་པ་དང་། ཨ་ནི་ད་ཁོང་གིས་མར་གསུངས་ཡོང་དུས་ཙ་ནི་ཨ་ནི་སེམས་ཙམ་པའི་དགོངས་པ་ལ་ཕར་སྤྲད་ནས་གསུངས་ཡོད་རེད་ཟེར་མཁན་རྣམ་པ་གཉིས་ཅིག་ཡོད་རེད་བ། ད་འདི་ཡོངས་གྲགས་ཀྱི་ཨ་ནི་སློབ་དཔོན་དབྱིག་གཉེན་གྱི་འདོད་ཚུལ་དེ་རེད་གསུངས་རེད་བ། དེ་གཞུང་དེ་ཉིད་མ་ཨ་ནི་བཀྲལ་ཡོང་དུས་སྒང་ལ་དེ་གཞུང་གི་འདོད་པ་ནང་བཞིན་ཁས་ལེན་དགོས་ཡ་མེད་པ་རེད་བ། རེད་བ། ང་ཚོས་ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་སོང་ན་བྱེ་བྲག་སྨྲ་བའི་འདོད་པ་དེ་ཁོ་རང་ལ་ཡིན་དགོས་ཤིག་མེད་བ། ད་ག་ནང་བཞིན་གྱི་ཨ་ནི་ཉ་དབོན་པའི་ཡང་ཨ་ནི་ག་རེ་ཟེར་དུས་སྒང་ལ་རྒྱ་འགྲེལ་21་དེའི་ནང་གི་ཡང་འགྲེལ་བ་དོན་གསལ་རྩལ་དུ་བཏོན་ནས་ཨ་ནི་མ་ཨ་ནི་ཉ་ཊཱིཀ་ཡིད་ཀྱིས་མིན་ཟེར་ན་དགོངས་པ་བཀྲལ་ཡོད་རེད། ཡིན་ན་ཡང་འགྲེལ་བ་དོན་གསལ་གྱི་འདོད་པ་ཆ་ཚང་རང་ལ་ཁས་ལེན་ག་རེ་ཟེར་ན་དེ་དཀའ་ལས་ཁག་པོ་རེད། རེད་རེད། རྒན་གྱི་ཨོ་དེ་བྱས་ཙང་ད་དེ་ཁོང་གིས་ཞལ་བཞེས་གནང་གི་ཡོད་མ་རེད་རེད་བ། རྒན་གསན་དང་། ལགས་སོ་རེད། རྒན་གསན་དང་། ཤེར་ཕྱིན་གྱི་དགོངས་པ་ཁོང་གིས་མ་རྙེད་པ་དེ་ཞལ་བཞེས་གནང་གི་ཡོད་མ་རེད་བ། དྲི་བ་གཅིག་ཡོད། རྒན་དྲི་བ་གཅིག་ཡོད། ད་འདི་དེ་གང་ལས་རྒན་གྱིས་འདི་གསུངས་དོ། རྒྱལ་བ་བྱམས་པའི་དངོས་སློབ་གསུངས་དོ། ལའོ། རྒྱལ་བ་བྱམས་པའི་དངོས་སློབ། ཁྱེད་རང་གི་དྲི་བ་ཅིག་རྒྱལ་བ་བྱམས་པའི་ དྲི་བ་ཅིག་ཡོད་ལ། ལགས་སོ་ལགས་སོ་ལགས་སོ། བྱམས་པའི་དངོས་སློབ་ཤིང་རྟ་ཆེན་པོ། ཁྱེད་རང་གིས་འདི་ན་ཤེར་ཕྱིན་བཏགས་པ་བ་དང་ཨ་ནི་དངོས་ཀྱི་བཏགས་དངོས་གཉིས་ཀྱི་དེའི་མཚན་ཉིད་ཀྱི་གསུངས་བཞག་འདུག་ར་ལ། ཡིན་ནའི་འདི་ནའང་ཁྱེད་རང་གིས་ག་རེ་གསུངས་འདུག་ཟེར་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཏིང་ངེ་འཛིན་འདི་ཉིད་ཤེར་ཕྱིན་མཚན་ཉིད་པ་ཡིན་གྱི་སློབ་དཔོན་གྱི་གནས་སྐབས་རྒྱུན་མཐའི་ཡེ་ཤེས་འབའ་ཞིག་པ་ནི་ཏིང་ངེ་འཛིན་དེ་མ་ཡིན་ནོ་གསུངས་ར། དེ་ཡིན་ན་ཡང་ད་ལྟ་ཁྱེད་རང་གིས་ཤེར་ཕྱིན་མཚན་ཉིད་པ་འདྲ་བོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་འདི་ལ་གསུངས་བཞག་འདུག་ར་ལ། ལགས་སོ། ད་འདི་ཡིན་ན་དེ་ང་ཚོ་འདི་ནམ་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། ཤེར་ཕྱིན་བདུད་རྩི་སྙིང་པོ་ཨ་ནི་ཁྲི་འགྱུར་མེད་པདྨ་འགྱུར་མེད་རྒྱ་མཚོ་གིས་འདི་གསུངས་བཞག་པ་ནང་རེད། དེ་རེད། དེ་ན་ག་རེ་གསུངས་ཡོད་རེད་ཟེར་ན། ཤེར་ཕྱིན་དེ་མཚན་ཉིད་པ་དེ་འདི་གསུང་གི་ཡོད་ར་ལ། མཚན་ཉིད་དེ་ག་རེ་ཟེར་དགོས་རེད་ཟེར་ན། སྲིད་ཞིའི་ཕ་རོལ་ཏུ་སོན་པའི་ག་རེ་ཟེར་དགོས་རེད། ཆོས་རབ་རྣམས་ཀྱི་སྲིད་ཞིའི་ཕ་རོལ་སོན་པ་མཐར་ཐུག་གི་བློ་ཟེར་འདུག་ར། འདི་གསུངས་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། འཇུག་འགྲེལ་ལས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་པ་སྒྲིབ་པ་དག་ཤེས་སྒྲིབ་སྒྲིབ་པ་མ་ལུས་པ་སྤངས་པའི་ཨ་ནི་རང་བཞིན་མངའ་བ་ནི་སངས་རྒྱས་ཡིན་ཏེ་ཟེར་ར། འདི་གི་ག་རེ་ཟེར། མཐར་སོན་པའོ་ཟེར་གསུངས་ཡོད་རེད། དེ་མ་སོང་ཙང་ད་པོ་ཅིག་ཡིན་ན་ཨ་ནི་འབྲས་བུ་ཤེར་ཕྱིན་ལ་གོ་དགོས་རེད་ཡོད་རེད་འགྲོ། དེ་ནང་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་གིས་མཛད་པའི་གི་བརྒྱད་སྟོང་དོན་བསྡུས་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ཤེས་རབ་ཕ་རོལ་ཕྱིན་ཉིད་མིན། ཡེ་ཤེས་དང་ནི་ལྡན་ཞིང་ཞི། སྒྲུབ་བྱེད་དོན་དང་ལྡན་པ་ན། གཞུང་ལམ་འདི་ལ་དེ་འདྲ་བཏགས་ཟེར་ཏེ་གསུངས་དུས་ཙམ་པ་ལ་ཤེར་ཕྱིན་ལ་ཨ་ནི་ག་རེ་ཟེར་དགོས་རེད། གཞིའི་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན། རེད། གཞུང་ཤེར་ཕྱིན་དེ་གསུངས་ཡོད་ར་ལ། གཞུང་ཤེར་ཕྱིན་གྱི་མཚན་ཉིད་བཞག་ཡོད། ཟེར་གོ་རེད། ཤེར་ཕྱིན་བརྗོད་བྱ་བསྟན་པའི་ལེགས་བཤད་གཞུང་ཤེར་ཕྱིན་ཤེར་ཕྱིན་གྱི་མཚན་ཉིད་སུ་གསུངས་ཡོད་ར་ལ། དེ་ནང་ལ་བཀའ་དང་བསྟན་བཅོས་གཉིས་བཤད་ཀྱི་ཡོད་ར་ལ། དེ་ནང་བཞིན་དུ་ལམ་ཤེར་ཕྱིན་གསུངས་ནས་ཡོང་དུས་ཙམ་པ་ལ་ཨ་ནི་འབྲས་བུ་ཤེར་ཕྱིན་དུ་བགྲོད་པར་བྱེད་པའི་ཨ་ནི་ཐེག་ཆེན་སློབ་པའི་གི་མངོན་རྟོགས་ཟེར་གསུངས་ཀྱི་ཡོད་ར་ལ། དེ་ཡིན་དུས་ཙམ་པ་ལ་དེ་ལ་སློབ་ལམ་དང་ཐེག་ཆེན་སློབ་ལམ། ཐེག་ཆེན་སློབ་པའི་ལམ་ནི་ཨ་ནི་སྒོམ་མཐོང་ལམ་དང་སྒོམ་ལམ་གཉིས་བཞག་ཡོང་གི་ར་ལ། དེ་ནང་བཞིན་དུ་ཨ་ནི་ག་རེ་ཟེར་དགོས། འབྲས་བུ་ཤེར་ཕྱིན་དུ་བགྲོད་པར་བྱེད་པའི་ཨ་ནི་ད་ག་རེ་ཟེར་དགོས། འབྲས་བུ་ཤེར་ཕྱིན་མཚན་ཉིད་བཞག་ཡོད་ན་ད། ལམ་ཤེར་ཕྱིན་སྒོམ་སྟོབས་ཀྱིས་རྟོགས་པའི་མཐར་ཐུག་གི་འབྲས་བུ་ཤེར་ཕྱིན་ཟེར་མཚན་ཉིད་པ་འདི་བཞག་ཡོད་ར་ལ། ཨ་ནི་འབྲས་བུ་ཤེར་ཕྱིན་དེ་ཨ་ནི་ག་རེ་ཟེར་དགོས། ལམ་ཤེར་ཕྱིན་སྒོམ་སྟོབས་ཀྱིས་རྟོགས་པའི་མཐར་ཐུག་གི་ཡེ་ཤེས་དེ་འབྲས་བུ་ཤེར་ཕྱིན་གྱི་མཚན་ཉིད་གསུངས་ཡོད་ར་ལ། འདིའི་ནང་དེ་འདི་ལ་ཨ་ནི་ག་རེ་ཟེར་མ་དང་ཇི་སྙེད་མཁྱེན་པ་གཉིས་བཞག་ཡོད། ཙམ་པ་ལ་ད་ནི་ཕྱིའི་ཤེར་ཕྱིན་འམ་རང་བཞིན་ཤེར་ཕྱིན་ཟེར་དུས་ཙམ་པ་ལ་རང་བཞིན་ཤེར་ཕྱིན་རང་གི་ངོ་བོ་རང་བཞིན་བརྗོད་མེད་ཀྱི་ཆོས་ཉིད་དེ་ཨ་ནི་རང་བཞིན་ཤེར་ཕྱིན་གྱི་མཚན་ཉིད་གསུངས་ཡོད་ར། འདི་བཤད་ན་ནི་ག་རེ་ཟེར་དགོས་རེད། མཐོང་ལམ་གྱི་ཨ་ནི་སོ་སོ་མཐོང་ལམ་སྒོམ་ལམ་མི་སློབ། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་འདིའི་ནང་ནས་ཁྱེད་རང་གིས་འདྲ་བོ་ཅིག་གསུངས་སོང་བ་ཡིན་ན་ཨ་ནི་ཤེར་ཕྱིན་མཚན་ཉིད་པ་དེ་ཨ་ནི་བརྗོད་འདོད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ལ་གསུངས་འདུག་ར་ལ། འདི་ལམ་ཤེར་ཕྱིན་རེད་མ་གཏོགས་ཨ་ནི་འབྲས་བུ་ཤེར་ཕྱིན་མ་རེད་ལ་ཟེར་གསུངས་ཞུ་གི་ཡོད་ལ། འདི་ཡིན་པའི་གི་དྲི་བ་གཅིག་དེ་ཡིན། ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་མཚན་ཉིད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ལམ་ཤེར་ཕྱིན་ལ་བཞག་དགོས་རེད་པས་ཟེར། དྲི་བ་དང་པོ་དེ་ཡིན། དེ་དྲི་བ་གཉིས་པ་དེ་ག་རེ་ཟེར་ན་ཁྱེད་རང་གིས་དེ་ག་རེ་ཟེར་དགོས་རེད། མཆོད་བརྗོད་སྐབས་སུ། དྲི་བ་དང་པོ་དེ་ངས་ལན་རྒྱབ་ཆོག་ར། ཡང་མགོ་འཁྲུལ་འགྲོ་གི་འདུག་ལགས། རྒན་གྱིས་མང་གསུངས་འདུག་ད་ཐ་མ་དེ་རྡོག་རྡོག་ག་རེ་ལབ་ཟེར་དུས་ད་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གསུངས་འདུག་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ལམ་ཤེར་ཕྱིན་ཆགས་ཀྱི་མ་རེད་ཟེར་དེ་རེད་བ། ད་རྡོག་རྡོག་ལབ་ན། ལགས་སོ། དེ་ཡིན་དུས་སྒང་ལ་ད་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་བ་དེ་ལ་ཨ་ནི་ཀུན་ད་ད་གི་ཤོག་གྲངས་5་པ་སྒང་ལ་ངས་འདི་ལབ་འདུག་གསུངས་དང་། ཡུམ་དཔའ་བོའི་ལེའུ་22་པ་ལས་ཟེར། ཨ་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཀྱང་ཟེར། དོན་དེ་ཉིད་དུ་གཟིགས་ཏེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཞེས་གསུངས་སོ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་གསུང་གི་འདུག་དེ་དུས་སྒང་ལ་དེ་ནས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཡོད་པའི་དེ་ནས་ག་རེ་ཟེར་དུས་སྒང་ལ་ལམ་ཟེར་ན་འགྲིག་གི་འདུག་ཡང་ན་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཡོད་པའི་ལམ་ཟེར་ན་ཅིག་ཟེར་འགྲིག་གི་མ་རེད། ད་གང་ཅི་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉམ་པར་བཞག་སའི་ཨ་ནི་ག་རེ་ཟེར་དུས་སྒང་ལ་ཤེས་པ་ཆགས་འདུག་དེ་ཡིན་ཙང་ཨ་ནི་དེས་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་ཡིན་པ་ལ་ཟེར་བ། ཉིད་ཀྱིས་ལམ་གྱི་སྐབས་ དེ་ལམ་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་བཞག་པ་རེད་གསུང་གི་ར་ལ་ཁྱེད་རང་། དེ་བ་དེ་ར། ལམ་ཤེར་ཕྱིན་ཤེར་ཕྱིན་མཚན་ཉིད་པ་དེ་ལམ་ཤེར་ཕྱིན་ར་ལ། ལམ་གྱི་ནི་སྐབས་འབའ་ཞིག་ལ་གོ་བར་མི་བྱ་སྟེ། གཞན་པ་དེ་ཚོ་འབྲས་བུ་ཤེར་ཕྱིན་དེ་གཞན་པ་དེ་ཚང་མ་ནི་ཤེར་ཕྱིན་བཏགས་པ་བཞག་པ་རེད་གསུང་གི་ར་ལ། གསུང་གི་ངས་ལན་རྒྱབ་བཅུག་པ། དེ་ར་བ། དྲི་བ་འདི་ཅི་འདོད་དོ། གོ་བར་མི་བྱ་སྟེ་སེམས་ཅན་དང་སངས་རྒྱས་སློབ་པའི་གནས་སྐབས་ཐམས་ཅད་ལ་ནམ་མཁའ་ལྟར་ཁྱབ་པའི་ཆོས་ཀྱི་དབྱིངས་དེ་བཞིན་ཉིད་གཉིས་མེད་ཡེ་ཤེས་དོན་དམ་པའི་དེ་བཞིན་ཉིད། དེ་བཞིན་ཉིད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་ཤེར་ཕྱིན་དངོས་དང་ཟེར། གཞུང་གི་ཚོགས་དང་ལམ་ནི་ཤེར་ཕྱིན་བཏགས་པ་བ་ཡིན་ཏེ། ཇི་སྐད་དུ་ཤེས་རབ་ཕ་རོལ་ཕྱིན་གཉིས་མེད་ཡེ་ཤེས་དང་ནི་དེ་བཞིན་སྒྲུབ་བྱེད་དོན་དེ་དང་ལྡན་པའི་གཞུང་ལམ་དག་ལ་དེ་སྒྲ་ཡིན་ཞེས་གསུངས་པ་ལྟར་དེ་ཁོ་ན་ལྟར་ཡིན་ནོ། དེ་བཞིན་གཤེགས་པ་བརྗིད་པའི་འབྲས་བུ་ཁོ་ན་ལ་གོ་བར་མི་བྱ་སྟེ་ཆོས་ཀྱི་དབྱིངས་དེ་ཉིད་དེ་བཞིན་གཤེགས་པ་ཡིན་པའི་ཕྱིར་རོ་ཟེར། ད་དེ་སྐབས་ལ་རྡོ་རྗེ་ལྟ་བུ་ལ་ད་དེ་ཡིན་ན་དེ་ངས་དྲི་བ་གཉིས་པ་དེ་ཞུ་ཆོག་ལ། དྲི་བ་གཉིས་པ་དེ་ག་རེ་ཟེར་ན་ངས་དེ་རེད། ཁྱེད་རང་གིས་མཆོད་བརྗོད་སྐབས་སུ་གསུངས་དགོས་ར་ལ། ཉན་ཐོས་ཞི་བ་འཚོ་ནི་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲི་ཟའི་གང་ཨ་ནི་དེ་གསུངས་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྐད་ཅིག་གི་ཡུམ་དང་ག་རེ་ཟེར་སྒྲུབ་བྱེད་ཀྱི་ཡུམ་གཉིས་ལ་གསུངས་ར་ལ། ད་སྐད་ཅིག་གི་ཡུམ་ཡིན་ན། སྐད་ཅིག་གི་ཡུམ་དང་ཞི་བདེ་སྒྲུབ་བྱེད་ཀྱི་ཡུམ་གཉིས་ལ་ཨ་ནི་ཟེར་དགོས་ར་ལ། རྗེ་བཙུན་བྱམས་མགོན་གྱིས། བསྟོད་ཤེས་མཛད་སའི་གི་ཡུམ་དེ་སྐད་ཅིག་གི་ཡུམ་དང་ཞི་བདེ་སྒྲུབ་བྱེད་ཡུམ་གཉིས་ཀ་ཡིན་མཁན་དང་མིན་མཁན་མང་པོ་ཅིག་ཨ་ནི་མཁས་པ་རྣམས་ཀྱི་དགོངས་ཚུལ་མང་པོ་ཡོད་ར་ལ། འདི་རང་གིས་ཨ་ནི་ག་རེ་ཟེར་དགོས་རེད། ཉན་ཐོས་ཞི་བ་ཅན་རྣམས་ཟེར་མཁན་དེ་འདིའི་གསུང་སྐབས་ནས་གསུངས་པའི་སྐད་ཅིག་ཡུམ་དེ་ག་རེ་བསྟན་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཀུན་ཤེས་ཉིད་དང་ཨ་ནི་ལམ་ཤེས་ཉིད་དང་ཨ་ནི་ག་རེ་ཟེར་དགོས་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་གསུང་མཁན་དེ་སྐད་ཅིག་ཡུམ་བསྟན་གྱི་ཡོད་ར་ལ། ཨ་ནི་དེའི་ནང་ནས་ཞི་བདེ་སྒྲུབ་བྱེད་ཡུམ་དེ་ག་རེ་བསྟན་དགོས་ཟེར་ན་ཉེ་བར་ཞི་བ་ཁྲིད་པར་མཛད་པ་དང་ཨ་ནི་ག་རེ་ཟེར་དགོས་རེད། གཞན་དོན་སྒྲུབ་པར་མཛད་པ་དང་ཨ་ནི་གདུལ་བྱ་རིགས་ཅན་གསུམ་ལ་ཆོས་བསྐོར་བ་དེ་ཨ་ནི་ཞི་བདེ་སྒྲུབ་བྱེད་ཀྱི་ཡུམ་དེ་བསྟན་དགོས་རེད་དེ་ར་ལ། དེ་ཁོ་རང་གི་མཆོད་པར་བརྗོད་པའི་ཚིག་གིས་འདི་གསུངས་ཡོང་དུས་ཙམ་པ་ལ་ཨ་ནི་རྗེ་བཙུན་གྱི་བསྟོད་བྱ་བརྗོད་པའི་གི་ཡུལ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སྐད་ཅིག་ཡུམ་དང་ཨ་ནི་ཞི་བདེ་སྒྲུབ་བྱེད་ཡུམ་གཉིས་ཀ་ཡིན་དགོས་ཀྱི་རེད། ཡང་ན་ཡང་མིན་ན་གང་རུང་ཅིག་ཡིན་དགོས་རེད་ཟེར་དྲི་བ་དང་པོ་འདི་ཡིན། ད་དུང་འདི་གཉིས་པ་འདི་ག་རེ་ཟེར་དགོས་ཟེར་ན་དེ་ནི་ཁྱེད་རང་འདི་ག་རེ་ཟེར་དགོས་རེད། གཉིས་པ་ཡིན་ན་ཨ་ནི་ག་ལ། དྲི་བ་གཅིག་འདི་ཅི་འདུག་ར། ངའི་དྲི་བ་ཅིག་འདུག་རྒན། ང་ཡིན་ད་དྲི་བ། རྒན་ད་ང་དྲི་བ་གཅིག་ངའི་དྲི་བ་ཅིག་འདུག་ར། རྒན་འདི་སྐད་ཅིག་ཡུམ་དང་ཞི་བདེ་སྒྲུབ་བྱེད་ཡུམ་གཉིས་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་རྒྱལ་བ་ཤངས་པའི་གཡུལ་ལོ་ནས་གཉིས་ཀ་དེ་ཡིན་དགོས་རེད་གསུངས་ར། ད་ང་ཚོ་ང་རང་ག་རེ་ཟེར་དགོས་རེད། ཁྲི་ཆེན་འགྱུར་མེད་པདྨ་འགྱུར་མེད་རྒྱལ་སྲས་ཀྱི་དགོངས་པ་ལྟར་དུ་ཡིན་ན་ནི་ཨ་ནི་འདི་གསུངས་ཡོད་རེད། ཆེ་སྙིང་པོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རྗེ་བཙུན་བྱམས་མགོན་གྱི་བསྟོད་བྱ་བརྗོད་པའི་ཡུལ་ཡང་ཡིན། ཨ་ནི་དངོས་པོ་གཅིག་གི་ནང་གསེས་ཡང་ཡིན། རང་སེམས་འཕགས་པ་ཟག་མེད་ཕྱི་མ་སྐད་ཅིག་དང་ཞི་བདེ་སྒྲུབ་བྱེད་གང་རུང་དུ་གྱུར་པའི་མཁྱེན་པ་ཟེར་གསུངས་ཡོད་དུས་ཙམ་པ་ལ་སྐད་ཅིག་སྒྲུབ་དང་ཞི་བདེ་སྒྲུབ་ ང་ལ་དྲི་བ་གསར་པ་བྱོས། ད་དྲི་བ་རྙིང་པ་དེ་མང་དྲགས་སོང་རོ། ལགས་སོ་ལགས་སོ། ད་ཕལ་ཆེར་ཨ་ནི་རྣམ་པ་ཚོའི་དྲི་བ་དེ་མང་ཆེ་བཀའ་སློབ་འགྲོ་གི་རེད་འདུག་དྲི་བ་རེད་མི་འདུག་དྲི་བ་ཞུ་ཡས་ཀྱི་དུས་ཚོད་མི་འདུག་ཞུ་གིན། ད་ཡིན་ན་ངས་མཐའ་མ་མཐའ་མ་སློབ་དཔོན་ལ་དྲི་བ་གཅིག་ཞུ་བཞག་གོ་ར། ད་འདི་ངས་ག་རེ་དྲན་གྱི་འདུག་ཟེར་ན། ད་ད་ལྟ་སློབ་དཔོན་གྱིས་ག་རེ་གསུངས་རེད་ཟེར་ན། ད་ཤེར་ཕྱིན་ཟེར་གྱི་འདི་ཆོས་ཐམས་ཅད་ཀྱི་ད་གནས་ལུགས་ལ་བཞག་དགོས་རེད་ཟེར་བ་ལ། ལགས་སོ། ད་ ད་དེ་ཡོང་དུས་ཆོས་ཐམས་ཅད་ཀྱི་གནས་ལུགས་ཟེར་ཡོང་དུས་ད་ཆོས་རེ་རེ་གི་གནས་ལུགས་ཡིན་དགོས་ར་ལ། ད་དེ་ཡོང་དུས་འདི་ལྟ་བུའི་གི་ཤེར་ཕྱིན་འདི་ད་སེམས་ཅན་གྱི་རྒྱུད་ལ་ཡོད། དེ་ནས་སངས་རྒྱས་ཀྱི་རྒྱུད་ལ་ཡོད་ཟེར་ཡོང་དུས་ད་སེམས་ཅན་གྱི་རྒྱུད་ལ་ཡོད་པ་འདི་ད་ཁོ་སྒྲིབ་བྱེད་ཅིག་བཞག་དགོས་ར། དེ་ནས་སངས་རྒྱས་ཀྱི་རྒྱུད་ལ་ཡོད་པ་འདི་སྒྲིབ་བྲལ་དེ་བཞག་དགོས་ར། གློ་བུར་སྒྲིབ་བྲལ། ད་དེ་ཡོང་དུས་ཁྱོད་རང་གི་ཤེར་ཕྱིན་འདི་སྒྲིབ་བྲལ་བཞག་གི་ཡིན། དེ་ནས་དྲི་མ་དང་བཅས་པ་བཞག་གི་ཡིན། ད་སྒྲིབ་བྱེད་ཡིན་པ་ད་སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་རེད་འདུག་ཟེར་བ། སྒྲིབ་བྲལ་ཡིན་པ་ད་དེ་ནི་ག་རེ་ཟ། སངས་རྒྱས་ཀྱི་རྒྱུད་ཀྱི་ཆོས་ཉིད་རེད་འདུག་ཟེར་བ། ད་འདི་གཅིག་འདི་རེད་བ། དེ་ནི་གཅིག་དེ་ག་རེ་ཟེར་ན། ཡང་ང་ཚོ་ད་ལྟ་ཆོས་ཐམས་ཅད་ཀྱི་གནས་ལུགས་ཟེར་ཡོང་དུས་ཡང་ད་ཇོ་ནང་གི་ཕྱོགས་ནས་ག་འདྲས་ཟེར་གྱི་ན་ཁག་མེད་པ་ལ། ད་གང་ལྟར་ང་ཚོ་རྙིང་མའི་གི་ཕྱོགས་ནས་ཡིན་ན་ད་གཞི་གྲུབ་ཚད་ཕལ་ཆེར་སྟོང་པ་ཉིད་ཡིན་ཟེར་བ། གཞི་གྲུབ་ཚད་སྟོང་པ་ཉིད་ཟེར་ཡོང་དུས་ཀ་བ་བུམ་པའི་གི་སྟེང་དུ་ཡང་ད་གནས་ལུགས་དེ་ཡོད། ཆོས་ཉིད་དེ་ཡོད་ཟེར་བ་ལ། ད་གལ་སྲིད་ཁྱོད་ཚོའི་གི་ལུགས་ལ་ཡང་ཀ་བ་བུམ་པའི་གི་སྟེང་དུ་ཡང་གནས་ལུགས་ཆོས་ཉིད་ཡོད་ཟེར་བ་ཡིན་ན། ད་ཀ་བ་བུམ་པའི་གི་སྟེང་དུ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡོད་རེད་པས་ཟེར་བ་ད་དེ། ལགས་སོ། འོ་དེ་ག་རེ་ཟེར་དུས་སྒང་ལ་ནི། ད་ལྟ་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ཟིན། ད་ལྟ་གི་འདི་ངས་མཚན་ཉིད་བཞག་པ་བརྒྱུད་དེ། ཨ་ནི་སེམས་ཅན་དང་སངས་རྒྱས་གཉིས་ཀྱི་རྒྱུད་ལ་ཨ་ནི་ད་ཆོས་ཐམས་ཅད་ལ་ཁྱབ་པ་ཞིག་རེད། ཡིན་ན་ཁོ་སྒྲིབ་བྱེད་དང་བྲལ་བའི་གཉིས་ཆ་ཆགས་ཀྱི་མ་རེད། ག་རེ་བྱས་ན་ང་ཚོ་སོ་སོའི་སྐྱེ་བོའི་རྒྱུད་ན་ཡོད་ཡོད་རེད་དེ། ཡིན་ན་ཡང་ཁོ་རང་དྲི་མ་གིས་བསྒྲིབས་ཡོད་མ་རེད། ང་ཚོ་སོ་སོའི་སྐྱེ་བོ་ཁོ་རང་གི་རྒྱུད་དེ་ཉིད་ཨ་ནི་དྲི་མས་བསྒྲིབས་ཡོད་ཙང་། ཨ་ནི་ཁོ་རང་ཨ་ནི་ག་རེ་ཟེར་དུས་སྒང་ལ། ང་ཚོས་མངོན་སུམ་དུ་རྟོགས་མི་ཐུབ་པ་དང་། ཨ་ནི་མངོན་དུ་གྱུར་མི་ཐུབ་པ་དེ་སོ་སོའི་སྐྱེ་བོ་རྣམས་ཀྱི་ཨ་ནི་རྒྱུད་དེ་ཉིད་ཁོ་རང་ཨ་ནི་དྲི་མ་གིས་བསྒྲིབས་ཡོད་ཙང་། ཨ་ནི་འདི་ཅི་ཡོད་རེད་ཟེར། དེ་དུས་སྒང་ལ་ཆོས་ཉིད་ཁོ་རང་ཨ་ནི་དྲི་མ་དང་བཅས་པ་ཆགས་ཡོད་མ་རེད། ང་ཚོས་གཞི་འབྲས་དབྱེར་མེད་ཟེར་གི་འདུག་གཞིའི་གནས་སྐབས་ཀྱི་དེ་ནི་ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་མཐར་ཐུག་སངས་རྒྱས་པ་ན་ཡང་ད་ག་རང་དེ་ཐོབ་ཡ་རེད་མ་གཏོགས་གཞན་ལོགས་སུ་ཐོབ་ཡ་ཡོད་མ་རེད་ཟེར་གོ་ར། ཨོ་ལགས་སོ། གཞི་འབྲས་དབྱེར་མེད་ཟེར། ང་ལ་དྲི་བ་གསར་པ་ཅིག་དེ་དུས་སྒང་ལ། ད་ཆོས་ཉིད་དེ་ཀ་བ་བུམ་པའི་སྟེང་དུ་ རེད། ཆོས་ཉིད་བདེ་གཤེགས་སྙིང་པོ་དེ་ཀ་བ་བུམ་པའི་ཆོས་ལ་ཆ་ཚང་ཡོད་རེད། ཁོ་རང་སངས་རྒྱས་རེད། ཁོ་རང་རྣམ་མཁྱེན་རེད། ཡིན་ནའང་སེམས་ཅན་གྱི་རྒྱུད་ད་ཡོད་ན་སེམས་ཅན་ཁོ་རང་གི་ཆོས་ཐམས་ཅད་མཁྱེན་དགོས་རེད་དང་མཁྱེན་དགོས་ཀྱི་མ་རེད། ཨོ་ལགས་སོ། ཨོ་ལགས་སོ། ཐུགས་རྗེ་ཆེ། ད་དུས་ཚོད་ཚར་སོང་ར། དུས་ཚོད་ཚར་སོང་ཞུ་གིན། ཤེར་ཕྱིན་གྱི་མཚན་ཉིད་ཅིག་བཞག་གི་འདུག་ད་ཤེར་ཕྱིན་མཚན་ཉིད་དེ་ཨ་ནི་གཞན་སྟོང་ཆེན་མོ་གཞན་སྟོང་ཟབ་མོ་ཡིན་ན་གསུངས་གནང་གི་འདུག་དྲིན་ལན་གཙོ་སྐྱོང་པའི་ངོས་ནས་ཨ་ནི་ཡག་པོ་ཅིག་སྟངས་འཛིན་གནང་རོགས་གནང་རོགས། དེ་ཡིན་དུས་ཙམ་པ་ལ་མི་ཁ་ཤས་ཀྱིས་དྲི་བ་དེ་བཀའ་སློབ་ དེ་ནས་དེ་ག་རང་ཚར་རེད་ལ། ད་དང་པོ་དེ་ཚར་རེད་ར། ད་དང་པོ་ཚར་སོང་། དེ་ནས་ད་སྒྲོག་སྦྱང་གནང་མཁན་གཉིས་པ་དེ་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་ཕེབས་རོགས་བྱེད་ཞུ་ཡིན།